འགྲོ་བ་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མངོན་དུ་བྱ། དེ་ཡི་ཆེད་དུ་བསྟན་པ་དམ་པའི་ཆོས་ཟབ་མོ་འདི་ཉིད་གསན་ནས་དོན་ཐུགས་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་རྣམ་པར་དག་པའི་བྱང་ཆུབ་མཆོག་ཐུགས་རིན་པོ་ཆེ་བསྐྱེད་པ་དང་། དེ་བཞིན་དུ་ཆོས་གསན་པའི་ཀུན་སྤྱོད་ཀྱི་རིམ་པ་རྣམས་ཀྱང་མདོ་རྒྱུད་གཏམ་ཞུས་དག་ལས་ཚུལ་ཇི་ལྟར་དུ་བཀའ་སྩལ་པ་ལྟར་དུ་བླང་དོར་མ་འཆོལ་བར་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འདིར་ཡབ་རྗེ་འགྲོ་བའི་མགོན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་ཉིད་ཀྱི་ཞལ་སྔ་ནས་སྩལ་བའི་བཤེས་པའི་སྤྲིང་ཡིག་ཞེས་ཡོངས་སུ་གྲགས་པའི་གཞུང་འདི་ཉིད་འཆད་པར་བྱེད་པ་ལ་ཡང་ད་ནི། ད་གོང་དུ་ཕལ་ཆེར་སོང་ནས་དེ་རིང་གི་སྐབས་སུ་བབ་པ་ནི། གཉིས་པ་རྒྱན་པོ་འགྱེད་པ་དང་གསུངས་པས་ནི། ད་ཚིག་ཟེར་ཁྲིམས་མགོ་དང་འདི་ཅང་པོ་ཐུབ་ད་རེད། ད་བསམ་གཏན་གྱི་སྐབས་ཟིག་ཚ་བོ་ཡོད་གི། དེའི་ཐུག་གི་དང་པོ་བསམ་གཏན་གྱི་རྒྱུ་ཚོགས་བཤད་པའི་སྐབས་འདི་ཡིན་རེད། ད་དེའི་སྐབས་ཀྱི་ནི་ཐུག་གི་ད་རེས་ཐམ་གི་རྒྱན་པོ་འགྱེད་དོན་འདི་ལ་ལྟ་བ་དང་། ལེ་ལོ་སྡིག་པའི་གྲོགས་ལ་བརྟེན་པ་དང་། ཆང་དང་མཚན་མོ་རྒྱུ་བ་ངན་སོང་བ། གྲགས་པ་ཉམས་པར་འགྱུར་བ་དེ་དྲུག་སྤོང་ཞེས་སྨོས་ཏེ་གསུངས་ནི་རེད། ད་འདི་ཤ་ག་དྲུག་པོ་ཆེན་པོ་འདི་ནི་གང་ཟག་མཆོག་དམན་སུ་དང་སུ་ཟིག་གིས་བསྒྲུབས་ན་ད་ནི། དེ་ལུས་རྟེན་འདིའི་སྟེང་ལ་ཡང་ད་ནི་མཚན་སྙན་གྲགས་དེ་གི་ད་རེས་ཉམས་འགྱུར་གྱི་ཚིག་ད་ནི། ཐམས་ཅད་ཀུན་གི་དེ་གི་ད་རེས་ད་མཚན་སྙན་གྲགས་དེ་གི་ད་རེས་ཉམས་ཟེར་ན། ད་ངར་ཅག་གི་ད་རེས་ཁ་སྐད་ཀྱིས་ནམ་མྱི་ཁ་ཕོག་གི་དེ་རེད་དེ་གི། ཁ་ཚང་ཀུན་གི་ཁ་འབབ་ཀྱི་དེ་མོ་ཡོང་སྐྱིད་པོ་ད་ནི། ཚེ་ཕྱི་མ་ངན་སོང་གི་གནས་འགྱུར་སྐྱིད་ཡོད་ནི་གི་དེ་དེ་གི་ད་རེས་ཐམ་ངན་སོང་བ་གསུངས་རེད་དེ་རེད། གྲགས་པ་ཉམས་པར་འགྱུར་བ་དེ་དྲུག་སྤོང་གསུངས་ནི་རེད། མཚན་སྙན་གྲགས་སྔ་ཕྱི་ཡོད་ཚད་ཟིག་ཡིན་ན་ད་ནི། དེ་དེ་གི་ད་རེས་ཕྱིན་ཆད་གི་དེ་གི་ད་རེས་ཉམས་འགྱོ་ནི་རེད་ནི། དེ་གི་ཐམ་གི་འདིར་རྣམ་པ་དྲུག་པོ་འདི། རྒྱལ་པོ་བདེ་སྤྱོད་ཁྱིམ་པ་ཟིག་རེད། ད་ཁྱིམ་པ་ཡིན་ན་ད་འདི་དྲུག་པོ་འདི་སྤོང་ངོ་ཟེར་ནི་རེད་ནི། ད་ངར་ཆ་རབ་བྱུང་ཟིག་གི་དེ་གི་ད་རེས་ཐམ་གི་འདི་གཏམ་ཆི་པོ་དང་འདི་ལེན་དགོས་རྒྱུ་བཤད་མ་དགོས་པ་རེད་དེ་རེད། སྤྱིར་ན་དཔེ་ཆ་སློབ་གཉེར་ཟེར་རྒྱུ་བོ་འདི་ད་ནི་ངར་ཆ་གི་དཔེ་ཆ་ཨེ་ཤེས་གི་མི་ཤེས་གི་ཟེར་ནི་རེད་ད་ནི། ད་ཤེས་མི་ཤེས་ད་ལེ་ཡིན་རེད་དེ་རེད། དང་པོ་ཞིག་གོ་བརྡ་འཕྲོད་མི་འཕྲོད་ད་ད་ནི། ད་ཡོད་ཚད་ཤེས་པ་ཞིག་ཡོད་རྒྱུ་རེད་དེ་རེད། དཔེར་ན་དེ་གི་ད་རེས་ཐམ་གི་ཟབ་མོ་དབུ་མའི་ལྟ་བུ་ད་རེས་ཐམ་གི་མཐར་ཐུག་གི་ད་རེས་ཐམ་གི་བཀག་ནི་རྫས་སང་འདྲ་འདྲ། དེ་ད་འདྲ་ནི་ཤེར་ཕྱིན་མངོན་རྟོགས་རྒྱན་ལྟ་བུ་ཟིག་ན་ས་ལམ་གི་གནས་ཚུལ་གི་དེ་གི་ཐམ་གི་སྟེང་ཐམས་ཅད་ན་ད་དེ་ད་རེས་འདིར་དོགས་ཟིག་ངི་ཆ་གི་རྣམ་རྟོག་གི་སྤྱོད་ཡུལ་དུ་མི་འགྱུར་རྒྱུའི་སྐར་མ་ཡོད་ནི་རེད་དེ་རེད། རྣམ་རྟོག་གི་དུས་སུ་རྣམ་རྟོག་གི་སྤྱོད་ཡུལ་དུ་གྱུར་རྒྱུ་ཟིག་ཡིན་ན་ད་ནི། དཔེ་བཞག་ན་དམ་པའི་ཆོས་མངོན་པའི་གཞུང་དང་འདྲ་ད་ནི་ཚད་མའི་གཞུང་དང་འདི་བྱ་སྐབས་ན་ཐམ་གི་དཀའ་གནད་ཅིག་རེ་ཡོད་ཡོད་ནི་རེད། མི་ཤེས་རྒྱུ་ཡོད་ཡོད་ནི་རེད། བདེན་ནི་རེད་ད་ནི། ད་གདམས་པའི་ཤེས་མི་ཤེས་ཟེར་རྒྱུ་བོ་ད་ནི་རེད། ཤེས་ནོ་དེ་རང་གི་རྒྱུད་ད་བརྒྱལ་དགོས་རེད་ཟེར་མི་དགོས་ནི་མི་ཤེས་རྒྱུ་ད་ཅིག་ཨ་ཙི་ཡོད་ནི་མ་རེད་དེ་རེད། དཔེ་བཞག་ན་དེ་རིང་གི་འདི་རེད། ད་སྐབས་འདི་ན་བཤད་གོ་ཀྱི་རྣམ་པ་དྲུག་པོ་འདི་ཅང་མི་ཤེས་རྒྱུ་ཅི་ཡོད་ནི་མ་རེད། དེ་རིང་དཔེ་བཞག་ན་མ་ཐིམ་མདོ་མང་མདོ་སོང་ཡོད་ནི་རེད། ཐུར་ཚུར་སྒང་དགོན་ཡ་ཁྱི་དེ་ཁྱེར་ཡོང་དེ་ཉག་ཞིག་བཤད་ན་ད་གོ་བརྡ་འཕྲོད་རྒྱུ་རེད། ཤེས་རྒྱུ་རེད་དེ་རེད། ཐམ་གི་ད་མཚན་ན་མ་འཁྱེར་ཟེར་རྒྱུ་ཟིག་ད་ནི། དེ་རྒྱན་པོ་མ་འགྱེད་ཟེར་རྒྱུ་ཟིག་ད་ནི། ཉི་མ་འདི་ས་བ་འགྱོ་གི་མ་འདུག་ཟེར་རྒྱུ་ཟིག་རེད། ཨ་རི་མི་རེ་དེ་གི་ད་རེས་ཐམ་གི་དགེ་བ་སྒྲུབ་སྡིག་པའི་གྲོགས་པོ་ཆ་གི་ལམ་མོ་ཡེ་གི་མ་འདུག་ཟེར་རྒྱུ་ཟིག་རེད། དེ་ཆ་ཞིག་ཟེར་ན་གོ་བརྡ་འཕྲོད་རྒྱུ་རེད་དེ་རེད། ད་གོ་བརྡ་མི་འཕྲོད་རྒྱུ་ཅི་ཡོད་ནི་མ་རེད་དེ་རེད་ད་ནི། གོ་བརྡ་འཕྲོད་ལ་མ་འཕྲོད་ཡོད་ནི་མ་རེད་དེ་རེད། རང་གི་ཉམས་སུ་མ་བླངས་ཟིག་གི་ཅི་ཅི་བ་ཆེ་ནི་འདོན་ཆ་ཡོག་བཤད་ནི་མ་རེད་དེ་རེད་ནི། དེ་ཡིན་ན་ངོ་མ་ཡིན་ན་ང་ཅིག་ཐམ་གི་ཁྱེད་རྣམ་པ་ཐམ་གི་འདི་དགེ་འདུན་པ་མང་ཚོགས་ཟིག་ག་ཐུག་གི་ད་རེས་ཐམ་གི་འདི་ཟེར་ནི་ཆེན་པོ་མི་མིན་གྱི་ན་གཏན་ནས་མ་རེད་དེ་རེད། ང་ངར་གི་རྒྱུ་མཚན་ངར་གི་གོ་གི་དེ་རེད། ཕྱི་སོ་ཐར་གི་ཐུག་གི་ད་རེས་ཐམ་གི་སྡོམ་པའི་ཐད་ན་ང་ཞང་ད་རེས་ཐམ་གི་ཡོན་ཏན་ཧྲིག་ཚང་ཟིག་ཅི་བ་མ་གི་དེ་རེད། ནང་བྱང་སེམས་གི་བསླབ་བྱའི་ཐད་ན་མ་གི། གསང་བ་རིག་འཛིན་སྔགས་གི་ཐུག་གི་ད་རེས་དམ་ཚིག་གི་ཐད་ན་མ་གི་དེ་རེད། མེད་དུས་དེ་གི་ཐམ་གི་ཁྱེད་རྣམ་པ་དེ་གི་ད་རེས་ཐམ་གི་ཐང་རེ་བལྟས་ན་ད་ཞོག་གེ་ལི་མང་མང་ལ་ཀི་བསྡད་དེ་ནི་ཁྲི་ཐོག་གི་བསྡད་དེ་དེ་གི་ད་རེས་ཤུབ་ཤི་རེ་ཁ་ཡི་ཀྱིན་དུ་མི་དགོས་པ་ད་སྐྱག་གཅིག་གི་མི་དགོས་པ་ཤེས་པོ་ཟིག་རེད་དན། ད་ཚིག་ཡིན་ན་མིན་ན་ཐམ་གི་སྐྱེ་བ་སྔོན་གི་ལས་ཟིག་གི་སྟོབས་འདི་འདྲ་ཟིག་གི་ནི། དེ་གི་ཁ་སང་དེ་རིང་དེ་གི་ད་རེས་ཐམ་གི་དུས་ངན་འདི་མོ་ཟིག་གི་སྟེང་ནི་གི། དུས་སུ་ལ་ཐམ་གི་ཐ་ཚོད་འདི་མོ་ཟིག་གི་ཐམ་གི་སྟེང་གི་མདོ་མང་དགོན་པ་ཅིག་ག་ཞིག་ཐམ་གི་ཁྲི་ཐོག་གོ་ཞིག་འདི་ཁ་ཡེ་བདག་ཟིག་གི་ལུས་རྟེན་པོ་བླངས་བཞག་ནི་རེད་དེ་རེད། དེ་ཡིན་ན་དེ་གི་ད་རེས་ཐམ་གི་དེ་ཅིག་ལ་ཀི་ནི་ཁ་མི་ཡི་དེ་ད་ཆི་ལས་མ་གི། དེ་ཡིན་དུས་དེ་གི་ད་རེས་ཐམ་གི་ཁྲི་ཐོག་གོ་ད་འདི་ཀ་ཡེ་ཅིན་འགྱོ་གི་ཁྱེད་རྣམ་པ་ད་འདྲ་མ་འདྲ་ཆགས་ཤིག་ཤིག་འགྱོ་གི་འབའ་འདར་ས་དོ་ཧོང་དེ་རེད། ད་བསམ་པ་ནི་ཡིན་ནི་མིན་དེ་རེད། ད་བསམ་པ་འདི་ཚོ་ཞིག་མི་ཐུག་བྱུང་རེད་བསམ་གི་དེ་རེད། ཐམས་ཅད་ཀྱི་ན་བསམ་པ་ག་རེ་ཡིན་དེ་རེད་ནི། དེ་ཡིན་ན་ཐམ་གི་ཚིག་ཁན་ད་དཔེ་བཞག་ན་ད་དེ་ད་སྐོར་འདི་ན་ཤོག་གོ་ཅི་འདི་དེ་བས་ཅི་བ་མ་གོ་ན་ད་འདི་ཡི་ཧ་ཟིག་ཉམས་སུ་ལོང་ད་ནི། བས་དེ་འདི་དག་གི་ད་རེས་ཐམ་གི་ངན་སོང་བ་ད་ཤི་བ་སྐྱེས་ད་ནི་ཐར་བ་ཐོབ་ཤིག་གི་རྒྱུ་མ་ནོར་བ་ཟིག་ཡིན་ནི་རེད་དེ་རེད། ཨ་བོ་འདི་ཉམས་སུ་ང་ཆ་གི་ལེན་དགོས་ཀྱི་ཟིག་ཡིན་ནི་རེད། མདོ་དགེ་ཚུལ་སློང་གི་བསླབ་བྱ་ཆ་གི་ནང་ན་ད་འདི་མོ་ཅིག་གི་ཆབ་སྲིད་ཡག་གོ་ཁེ་གི། ངོ་མ་ཡིན་ན་ད་རེས་ཐམ་གི་འདི་མོ་ཟིག་ཡོད་ནི་རེད་བོ་མ་རེད་བོ། འདི་མོ་ཆ་བསམ་ན་དེ་རེད། དེ་ལ་ཡོད་ཚ་ཡག་གི་ནི་རེད། རྒྱལ་པོ་བདེ་སྤྱོད་དུ་གྱུར་བར་དགའ་བོ་ཟིག་རེད། ད་ནི་དེ་ད་ནི་ཐམ་གི་ཡབ་རྗེ་འགྲོ་མགོན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་གི་ཁྱེད་འདི་ཆ་དུ་ཤོ་དུ་སྤང་དགོས་ཟིག་ཡག་གི་ནི། དགའ་བོ་ཟིག་གི་སྤང་དགོས་རྒྱུ་དང་ཆ་ཐམ་གི་བླ་སེར་ཟིག་གི་ལ་སྤང་དགོས་ས་ཡག་གི་དེ་རེད། བཤད་ནི་བས་ནི་ནོར་རོ་སྐྱོ་མ་རེད། ལ་ཡིན་ན་འདི་བས་ལ་ད་ན་སངས་རྒྱས་བཅོམ་ལྡན་འདས་ཡོད་གྲུབ་ཡག་གི་དེ་རེད། སློབ་དཔོན་ཀླུ་སྒྲུབ་པའི་ཡན་འདི་ན། དེ་བས་ད་རེས་ང་ཆ་ནང་པ་སངས་རྒྱས་པའི་བསྟན་འཛིན་གྱི་སྐྱེས་བུ་ཟིག་སློབ་དཔོན་ཀླུ་སྒྲུབ་ཡན་འདི་ཅི་ཡོད་ནི་མ་རེད། མིང་གི་སངས་རྒྱས་གཉིས་པ་རེད། དོན་གྱི་སངས་རྒྱས་གཉིས་པ་རེད་དེ་རེད། སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་དང་པོ་རེད་དེ་རེད། གཉིས་པ་དེ་ད་རེས་ཐམ་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་རེད། དེ་ཚང་གི་གསུང་ནི་བོ་རེད་དེ་རེད་ནམ། དེ་ཡིན་ན་ཐམས་ཅད་ཀུན་གྱི་ཉན་རྒྱག་ཟིག་ཆེ་ཐུགས་ཀྱི་རེ་འཛིན་གྱི་བཀའ་སྐུ་དང་མ་བྱུང་དེ་རེད། མི་ཤེས་ཀྱི་ཅི་བ་བོ་དེ་མ་རེད་དེ་རེད། ཁྱད་པར་དུ་གང་ད་ནི་འོག་སོང་དེ་འདི་རེད། གཞིའི་སྨོས་དེ་འོག་སོང་སྤྱིར་འདི་ན་དེ་གི་ད་རེས་ཐམ་གི་ཚིག་ཟེར་ཁྲིམས་ན་ད་ནི། ཁ་རྩང་འཕགས་པའི་ནོར་བདུན་ཟེར་གྱི་བོ་ཆེན་པོ་དེ་ཚོ་དེ་གི་ད་རེས་ཐམ་གི་ཐུགས་རྩིས་ཤེས་ཤེས་ཡོད་དགོས་ཟེར་རེད་དེ་རེད། དེ་འཕྲོ་དེ་དེ་གི་ད་རེས་འཕགས་པའི་ནོར་བདུན་དང་འགལ་རེ་བསྡད་སྐྱོད་ནི་རེད་ན་དེ་ཆ་ཚོ་སྤང་དགོས་ཟེར་རེད། ད་དེ་ཡང་ཁྱད་པར་དུ་གང་ད་ནི་འདི་ན་ད་རེས་ཁྱོད་རྒྱལ་པོ་ཟིག་རེད་ན་རྒྱལ་པོ་ཡིན་ན་ད་མཚན་སྙན་གྲགས་མ་ཉམས་ནི་དགའ་རྒྱུ་རེད། ཚེ་ཕྱི་མ་ངན་སོང་བ་མ་སྐྱེས་ནི་དགའ་རྒྱུ་རེད་ནི། དེ་ལྟ་ཡིན་ན་འདི་ཆ་ག་བླང་དོར་ཡི་ཧ་ཟིག་ཤེས་ཟེར་རེད། ཁྱད་པར་དུ་གང་། ཤོ་ལོ་སོགས་རྒྱན་པོ་འགྱེད་པ་དང་ཟེར་རེད། དཔེར་ན་ངར་ཆ་གི་དེང་སང་འདི་ན་ཤོ་རྒྱག་རྒྱུ་རེད་དེ་རེད། ད་ཤོ་རྒྱག་རྒྱུ་འདི་ད་འདྲ་མ་འདྲ་མང་མ་ཟིག་གི་དེ་རེད། ད་ནི་མདོ་དོན་དུས་གྲུབ་རིགས་འདྲའི་ཚུལ་ཡིན་ཚུལ་པོ་དང་ཁ་ཚང་འདི་ཐམ་གི་སྤང་དགོས་རེད་དེ་རེད། ཁ་ཚང་གི་མྱིང་ང་རྒྱན་པོ་འགྱེད་པ་ཤོག་ནི་རེད་དེ་རེད། རྣམ་པའི་དེ་གི་ད་རེས་ཐམ་གི་རྒྱུ་རྫས་ལོངས་སྤྱོད་དུ་རྒྱ་ཡབ་ཞིག་ཡིན་ནི། དེ་དེ་གི་ད་རེས་འདི་དག་ཟིག་གི་ནི་རྒྱ་ཡབ་སྐུ་གི་ཡི་ཁྱེར་ཡོང་དུས་དོན་གི་རྒྱུ་ཆེ་པོ་ད་ནི་ཟས་ཆེ་པོ་དེ་མོ་བཞག་ན་དེ་ཅང་པོ་ད་ཐམ་གི་ལེ་ཡིན་ད་ནི། དེ་མིན་ན་ད་ནི་རེད། ངར་ཆ་གི་ཐམ་གི་ཐ་ནི་འཇིག་ཟིག་མ་དེ་ན་རྡོ་ལ་ཆ་ཚར་སར་སི་དེ་ན་ད་དེ་ཁ་རྒྱ་ཧོ་རི་འདི་ཟེར་དེ་ཅིག་གཙོ་ཚ་ཟིག་ཡིན་ནི་རེད། ཡིན་ན་དེ་རེད། ཁ་རྒྱ་ཧོ་རི་ཟེར་གྱི་བོ་དེ་ཉོན་མོངས་པ་ཕྱོགས་གཅིག་གི་འདོད་ཆགས་རེད། ཕྱོགས་གཅིག་གི་ཞེ་སྡང་རེད། ཕྱོགས་གཅིག་གི་ང་རྒྱལ་རེད། ཕྱོགས་གཅིག་གི་དེ་གི་ད་རེས་ཐམ་གི་ཕྲག་དོག་པ་ད་རེས་ཐམ་གི་རེད་དེ་རེད། ཉོན་མོངས་པ་དེ་ང་བོ་ཚང་ས་ཟིག་རེད། ཁ་རྒྱ་ཧོ་རི་ཟེར་གྱི་འདྲ་ཅི་བ་ད་རེས་ཧ་ཟིག་གོ་དེ་མ་རེད་དེ་རེད་ནི། དེ་ཡང་རྒྱན་པོ་འགྱེད་པ་རེད་དེ་རེད། དེ་མོ་ཟིག་གི་མཐའ་བརྟེན་པ་ཡང་ཁྱོད་ད་དེ་ཕྱོགས་མང་མ་ཟིག་བ་གི་དེང་སང་གི་དུས་ན་ངས་ཁ་ཚང་བོ་མྱིང་ང་མི་ཤེས་དེ་རེད། དེ་ལྟ་བུའི་རྒྱན་པོ་འགྱེད་པ་དང་ནི། དེ་བཞིན་དུ་ཁྲོམ་སོགས་འདུས་པ་ལ་ལྟ་ཞིང་གསུངས་ཏེ་དེ་རེད། མྱི་མང་མ་རེད། ད་འདི་ཁྲོམ་ཟེར་རྒྱུ་བོ་འདི་ཚིག་ག་ཟེར་ནི་རེད་ཟེར་ན། སྤྱིར་ན་ཁྲོམ་འདི་མྱི་མང་མ་འདུས་ནི་བ་ད་ཁྲོམ་ཟེར་རེད་དེ་རེད། རྒྱུ་རྫས་ལོངས་སྤྱོད་མང་མ་ཚོང་ཁྲོམ་ས་ར་བཤད་མེད་ནི་རེད། ཡོད་ནི་བ་ད་ཁྲོམ་ཟེར་རེད་དེ་རེད། མདོ་དོན་སྟོབས་མོ་མང་མ་དེ་གི་ཐམ་གི་ལྟ་ས་ཡོད་ས་རེད། ཁ་ཡང་མིག་ཡང་ཨ་ཙི་ཐམ་གི་ཡང་འགྱོ་ས་དེ་མོ་གི་མྱིང་བ་ཁྲོམ་ཟེར་རེད་དེ་རེད་ནི། དེ་ལྟ་བུའི་ཐམ་གི་ཁྲོམ་སོགས་འདུས་པ་ལ་ལྟ་ཞིང་གསུངས་འདིར་མྱི་མང་མ་ས་ར་འདུག་འདུག་ས་བོ་ཅང་པོ་དེ་མོ་ད་ལྟ་རྒྱུ་བོ་དེ་རེད། དཔེ་བཞག་ན་ངར་ཅག་གི་ཞག་ཉི་རུབ་སང་ད་དེ་མོ་ཟིག་གི་ཐག་ཚོད་ད། ཉིན་མོ་ལྟ་འགྱོ་ས་མ་ལོམ་བཞག་ན་ད་མཚན་ན་མཚན་གྱི་ཐམ་གི་རིགས་ཀྱི་འདྲ་འདྲ་རེད། ད་འདི་མོ་ཐམས་ཅད་པོ་ཐུག་ཐམ་གི་སྤང་དགོས་ནི་རེད་ཟེར་རེད་དེ་རེད། ཁྲོམ་སོགས་འདུས་པ་ལ་ལྟ་ཞིང་གཡེང་བ་དང་ནི་ཧ་རེ་སེམས་གཡེང་འགྱུར་གྱི། དེ་བཞིན་དུ་ནི་དམ་པའི་ཆོས་དགེ་བ་ཐོས་བསམ་སྒོམ་གསུམ་གྱི་ཕྱོགས་བརྩོན་པ་ད་རེས་ཐམ་གི་ཧ་ར་དོར་རེ་ནི་རེད་དོར་བུ། དེ་དག་ངར་ཆ་གི་ལེ་ལོ་རྣམ་པ་གསུམ་དབུ་ཁྲིམས་དེ་རེད། ད་ཁྱེད་རྣམ་པ་ཐམ་གི་སྤྱོད་འཇུག་ག་ལྟ་མ་མྱོང་ནི་འདི་ནང་ན་ཆེ་པོ་ཆེ་གོ་ཀྱི་མ་རེད་དེ་རེད། སེམས་འདི་ཡོད་ན་ཐང་ཞག་ཆུང་ཆུང་ཆ་ག་ལུས་ཡོད་དེ་འདི་ན་ཐམ་གི་ཆུང་ཆུང་རེད། ད་དུ་མི་ནུ་ནང་ན་ཆེ་པོ་གི་མི་ཤེས་དེ་རེད་ནི། ཐམ་གི་ལེ་ལོ་ཟེར་ན་ཨ་མི་གོ་དེ་རེད། དེ་ལྟ་བུའི་ལེ་ལོ་རྣམ་པ་གསུམ་པོ་དེ་དང་ནི། དེའི་ཐམ་གི་ངང་གཡེང་འགྱོ་རྒྱུ་ད་ནི། དེ་བོའི་སྡིག་པའི་གྲོགས་པོ་ལ་བརྟེན་པ་ཟེར་རེད། སྡིག་པའི་གྲོགས་པོ་ཟེར་རྒྱུ་དེ་ཚིག་ག་ཟེར་རེད། ལམ་བསླབ་པ་གསུམ་གི་ཡོན་ཏན་ཆེན་པོ་དེ་ཉམས་སུ་མི་ལེན་ནི་ཟིག་རང་ལམ་བསླབ་པ་གསུམ་གི་ཡོན་ཏན་ཉམས་སུ་ལེན་བདག་ཟིག་ཡིན་ན། ཨེ་ཁྱི་བོ་རོགས་པ་དེ་དག་གི་ད་རེས་ཐམ་གི་དེ་ཉམས་སུ་མི་ལེན་བདག་ཟིག་ཡིན་ན། འོ་དེ་ཅང་པོ་སྡིག་པའི་གྲོགས་པོ་བོ་བུད་འགྱོ་ནི་རེད་དེ་རེད། དེ་གི་ད་རེས་དེ་སྡིག་པའི་གྲོགས་པོ་ཟེར་རེད་དེ་རེད། རྣམ་པའི་ལམ་བསླབ་པ་གསུམ་པོ་དང་འགལ་ནི་ཟིག་ཚུལ་ཅང་པོ་བསྒྲུབ་ན་རེད། ལེ་ལོ་ཆེ་པོ་ཅན་ཟིག་ཡིན་ན་ཡང་སྡིག་པའི་གྲོགས་པོ་བོ་སོང་བ་རེད། བརྩོན་འགྲུས་གི་དེ་གི་ད་རེས་ཐམ་གི་དགྲ་རེད། དེར་སྡོམ་པ་ཚུལ་ཁྲིམས་མི་སྲུང་ནི་ཟིག་ཡིན་ན་སྡིག་པའི་གྲོགས་པོ་ལེ་ཡིན་རེད། ཐམ་གི་ཚུལ་ཁྲིམས་གི་དགྲ་རེད། ཏིང་ངེ་འཛིན་མི་སྒོམ་ནི་ཟིག་ཡིན་ན་ཡང་སྡིག་པའི་གྲོགས་པོ་རེད། ཏིང་ངེ་འཛིན་གི་དགྲ་རེད། དཔེ་ཆ་ཀློག་ཉེ་ར་མི་ལྟ་ནི་ཟིག་ཡིན་ན་ད་ནི་འདྲ་གི། སྒོམ་ཉམས་ལེན་མི་ཡིན་ནི་ཟིག་ཡིན་ན་ད་ནི་ སྡིག་པའི་གྲོགས་པོ་རེད་དེ་རེད། ཆི་ཟིག་རེད། ཤེས་རབ་ཀྱི་བསླབ་པ་དགྲ་རེད་དེ་རེད། དེ་ཆ་གི་མྱིང་ང་སྡིག་པའི་གྲོགས་པོ་ཟེར་རེད་དེ་རེད། མདོ་དོན་དེ་གི་ད་རེས་སྐྱ་མིག་གྱེན་ལྟ་མི་ཡེད་ནི། ཁྱི་མིག་ཐུར་ལྟ་ཡེད་ནི་ཟིག་གི་མྱིང་ང་སྡིག་པའི་གྲོགས་པོ་ཟེར་རེད། དེ་མོ་ཐམས་ཅད་པོ་དེ་གི་ད་རེས་ཐམ་གི་ད་རང་གི་གྲྭ་རོགས་གྲོང་ཤག་གི་ནང་ན་ཤེས་པོ་ཡོད་ད་ཡོད་ད། གལ་ཏེ་དྲི་མེད་ཡོད་ཅིག་ན་ཡང་ད་ནི། དེ་ཐམ་གི་ཁ་ཡག་བཤད་གཏོང་དགོས་རྒྱུ་ཟིག་དེ་གི་མེ་ཟིག་གཏོང་དགོས་ཡིད་དུ་ད་རེས་ཐར་གཏོང་དགོས་ནི་མ་རེད་ད་ནི། ནམ་པའི་དུ་ཅང་པོ་རང་གི་དེ་གི་གཟབ་གཟབ་བྱས་ཏེ་དེའི་དབང་འགྱུར་བ་མི་འཇོག་ཡིན་ནི། དེ་རང་གི་ཐམ་གི་གཟབ་གཟབ་བྱེད་དགོས་རེད་དེ་རེད། དེ་ལྟ་བུའི་སྡིག་པའི་གྲོགས་པོ་ལ་དེ་གི་ད་གཟབ་གཟབ་མི་བྱེད་དེ་ནི། དུ་ཅང་པོ་རང་གི་དེ་གི་ད་རེས་ཐམ་གི་ཤ་ཉེ་བུ་སྤུན་ལྟ་བུ་རེད། སྙིང་གྲོགས་ལྟ་བུ་བལྟས་ནས་ཁྱེར་ཡོང་ན། འོ་རང་དེའི་དབང་དུ་གྱུར་འགྱོ་རེད། དེ་གི་མི་ཉན་ནི་རེད་དེ་རེད་ནི། དེ་སྡིག་པའི་གྲོགས་པོ་ལ་བརྟེན་པ་དང་ནི། དེ་བཞིན་དུ་ནི་ད་རེས་ཐམ་གི་ཆང་འཐུང་བ་སོང་། རབ་ཏུ་བྱུང་བ་ཟིག་གི་དེ་གི་ད་རེས་ཐམ་གི་ད་བུད་མེད་འདྲ་དེ་མོ་འགྲོགས་ན་ད་ལུས་ཡིན་འདྲ། དེ་སྡིག་པའི་གྲོགས་པོ་ཡིན་འགྱོ་ད་བཤད་མ་དགོས་པ་རེད་དེ་རེད་ནི། དེ་མོ་ཐམས་ཅད་ད་ཀྱག་ཀྱག་གི་གཟབ་དགོས་ནི་རེད་དེ་རེད། དེ་གི་ད་རེས་ཐམ་གི་འདི་མོ་ཐམས་ཅད་ད་མ་གཟབ་ན། དང་པོ་སྔ་བ་གི་དེ་གི་ད་རེས་ཐམ་གི་སྡོམ་པ་ཉམས་མེད་བསྡད་སྐྱོད་ནི་ཟིག་བདག་གི་ཚུར་སོང་ཤི་བ་ཡོད་ཀྱི་མ་རེད་དེ། སྔ་བ་གི་ད་ནི་སྡོམ་པ་ཉམས་མོ་ནི་ཟིག་དེ་ག་ལེ་ག་ལེ་ཡིན་ནི་དེ་གི་ཐམ་གི་སྡོམ་པ་ཟེར་གྱི་བོ་འདི་ད་སྡིག་པའི་གྲོགས་པོ་འདི་བརྟེན་ནས་ཁྱེར་འོང་ན། འདི་གི་ཉམས་སྐྱིད་གི་འགྱོ་ནི་རེད་ནི། སྡིག་གྲོགས་འདི་ཐམས་ཅད་གང་གི་ཀྱག་ཀྱག་གཟབ་དགོས་དེ་རེད། དེ་དེ་འདྲའི་ཆང་འཐུང་བ་སོང་རེད། ཆང་འཐུང་མི་འགྱོ་ད་བཤད་མི་དགོས་གི་དེ་རེད། ད་དེ་ད་ནི་དེང་སང་གོ་ནི་ང་ཆ་ད་རེས་ཐམ་གི་སྤྱིར་ན་འབྲོག་པ་ཡིན་གྱི་དེ་དེ་གི་ནི། བླ་ཚེར་ནང་ན་ཅིག་ཆང་ཟིག་འཐུང་ཐོག་ཡོད་བསམ་གྱི་ཅང་མེད་དེ་རེད། དེ་གི་ད་རེས་ཐམ་གི་དུ་ཅིག་ཨ་ཙིག་ཡོད་དང་ཅང་རང་གི་མ་གོ་དེ་རེད། ནི་དེ་གི་ཐམ་གི་ཆང་འཐུང་བ་ལ་ད་རེས་ཐམ་གི་གཟབ་དགོས་རེད་དེ་རེད། ཆང་འདི་གི་སྡིག་པའི་བག་དག་མ་རེད་དེ་རེད། འདི་ཁྱིམ་པ་ད་རེས་སྐབས་འདི་ན་འདི་གསུང་གོ་ཅི་ཆ། ཁྱིམ་པ་ད་རེས་བསླབ་བྱ་ཏག་ཏག་གསུང་གོ་ནི་རེད། ཁྱིམ་པ་ཡིན་ན་ད་འདི་ཆ་དེ་གི་ཐམ་གི་གཟབ་དགོས་རེད་དེ་རེད། དེ་ལྟ་བུའི་ཆང་འཐུང་བ་དང་ནི། དེ་གི་མཚན་མོ་གནས་གཞན་དུ་ཟེར། རང་བསྡད་ཡོད་ས་ཅང་པོ་དེ། དེ་རང་བསྡད་ཡོད་ས་བོ་རེད། དེ་ར་སི་རག་ཞིག་འགྱོ་དགོས་ན་ད་མི་འགྱོ་ཤེས་བོ་དེ། མཚན་ཉིན་ནི་མི་དགོས་ཚུལ་ཡིན་ན་ད་ནི་འགྱོ་རེད། གནས་གཞན་ཟེར་གྱི་པོ་རང་བསྡད་ཡོད་ས་བོ་ཁྱིམ་དུ་མིན་ནས། དེ་ལས་གཞན་ཟིག་ཡིན་ཚར་ནས་བཟུང་སྟེ་དེ་ལ་གཞན་ནི་ཟེར་འདི་དེ་རེད། ཁེ་གི་ཐག་རིང་ཟིག་ཁེ་གི་ཡིན་ཀྱང་མི་དགོས་གི། ཐམ་གི་ཐག་ཉེ་ཡིན་ན་ཡང་ཆོག་གི་དེ་རེད། མདོ་དོན་ཐམ་གི་ཐག་ཉེ་རིང་གང་ཡིན་ཀྱང་ད་ནི་རང་བསྡད་ཡོད་ས་དེ་མིན་ནས་ནི། དེ་ལས་གཞན་དུ་དེ་གི་ཐམ་གི་མཚན་མོ་རྒྱུ་བ་རྣམས་ནི་གསུང་ནི་རེད། ད་མཚན་རྒྱུ་ཡི་ཀྱི་འདི་ཅིག་དོན་དག་ཡི་ཧ་གོ་བདག་མ་རེད་དེ་རེད། རབ་བྱུང་ཟིག་ཡིན་ན་ཡང་ད་ནི་ཐམ་གི་མཚན་ན་ཅིག་རྒྱུ་གི་འདུག་རྒྱུ་བོ་ཆེན་པོ་དེ་དོན་དག་ཡི་ཧ་ཟིག་ཆེ་བོ་ཅིག་ཡོད་ནི་མ་རེད། དེ་བཞིན་དུ་ཁྱིམ་པ་ཟིག་ཡིན་ན་ཡང་འདྲ་འདྲ་ཡིན་ནི་རེད་དེ་རེད། ཡང་མིན་ན་སྐུའི་དོན། ཡང་མིན་ན་བུད་མེད་ཀྱི་དོན། ཡང་མིན་ན་ག་ཞིག་ག་ད་རེས་མྱི་འདྲ་ཅིག་བསད་ད་འགྱོ་ནས་དེ་ད་ཅི་དེ་མོ་ཟིག་གི་དོན་དག་ཡིན་འགྱོ་རེད་ཟེར་མིན་གི་ནི་མིན། དེ་བས་དུ་གི་ད་རེས་མཚན་ན་རྒྱུ་གི་འདུག་དགོས་ཀྱི་ཚུལ་ཟིག་བོ་དེ་དེ་རེད། ཕྱི་ཨེ་ཤ་འདྲ་དེ་མོ་ཟིག་ན་ནི་སྐྱེ་བ་སྔོན་གི་ལས་གི་ཉིན་མོ་གནས་སྐབས་ན་ཅིག་ད་ཡོང་གཉིད་གི་ད་ཨ་ཟིག་ཅང་རིག་ཁྲམ་ནི་མ་རེད་དེ་རེད། དེ་དུ་གི་ཁུར་གི་སྔར་གི་སྐྱེ་བ་ལས་ཐམ་གི་འདི་ལས་བསགས་ལུགས་གི་སྟོབས་གི་མཚན་ན་མི་འགྱོ་ཁ་མེད་དྲི་ཟེར་མ་གཏོགས་མིན་གི་ནི་མིན། དེ་བས་ངི་ཆ་མྱི་ཟིག་དུ་གི་ཁྱིམ་པ་ཡིན་རུང་འདྲ། དུ་གི་ད་རེས་རབ་བྱུང་ཡིན་རུང་འདྲ། མཚན་ན་ཨ་ཟིག་རིག་གི་འདུག་དགོས་ཀྱི་ཡོད་ནི་མ་རེད་དེ་རེད། དེ་དུ་གི་མཚན་མོ་རྒྱུ་བ་འདི་ཤག་ཤག་གི་ཐམ་གི་སྡུག་བོ་རེད་དེ་རེད་ནི། དེ་ལྟ་བུའི་ཐམ་གི་གནས་གཞན་དུ་རྒྱུ་བ་རྣམས་ནི། དུ་གི་ད་རེས་ཐམ་གི་འབྲས་བུ་ངན་སོང་དུ་འགྲོ་བའི་རྒྱུ་རུ་ཉེ་བ་གསུངས་ནི་རེད། ཚེ་ཕྱི་མ་ནི་ནད་པའི་ངན་སོང་ང་འགྲོ་གཅིག་གི་རྒྱུར་ཉེ་བ། ད་དེ་མཚན་ནག་ཞིག་བུད་སོང་ནི་ཙང་ཁུར་མ་གི་ད་ནི། མཚན་ཟིག་ཡིན་ནས་མི་ནག་པོ་ཐར་འདུག་ཚར་རྒྱུ་ཟིག་ཕྱི་ཚོ་ཟིག་གོན་པ་ཞིག་གཉིས་ཟིག་ཧྲེབ་ད་ནི་ཙང་ཟིག་གི་ད་ཁྱོད་ངན་སོང་ང་སོང་འགྱོ་གི་ཟེར་ན་ད་ནི་ཅང་ཡིན་མི་ཤེས་ད་ནི། ནད་པའི་དུ་གི་མཚན་ན་འགྱོ་རྒྱུ་བོ་ཆེན་པོ་འདི། དོན་དག་དུ་ཚུལ་ཟིག་ཡོད་ན། འོ་འདི་མི་དགེ་བའི་ལས་ཟིག་སྒྲུབ་ནི་ཟིག་མིན་གི་ནི་མི་དགེ་བའི་ལས་ཟིག་སྒྲུབ་གཅིག་གི་དོན་དག་མཚན་ན་ཨ་ཚིག་ཞིག་འགྱོ་འདུག་དགོས་ཀྱི་ད་རྒྱ་ལས་དཀར་སྟེ་འདྲ་མིན་གི་ཅང་ཆེ་བོ་སྐྱོ་མ་རེད་དེ་རེད། ནི། དེ་ཅིག་ད་རེས་ཐམ་གི་དེ་མོ་འདྲ་བའི་རྒྱུ་མཚན་ཡོད་ན་དེ་ད་རེས་དམིགས་བསལ་དེ་མ་གཏོགས་དེ་མ་ཡིན་ཚར་ནས་བཟུང་སྟེ། འོ་ངན་སོང་དུ་འགྲོ་བའི་རྒྱུ་ཐམ་གི་ཉེ་ནི་རེད་ཟེར་འདི་དེ་རེད། མདོ་དོན་ཐམ་གི་ངན་སོང་དུ་འགྲོ་བའི་རྒྱུ་ཟིག་གི་ཐམ་གི་ཕྱོགས་མི་གཏོགས་ཡི་ཐམ་གི་ཐབས་ཡོད་ནི་མ་རེད། རྐུ་ཡི་ད་སོང་ན་ནི་ངན་སོང་དུ་འགྲོ་བའི་རྒྱུ་ཡིན། མྱི་བསད་ད་སོང་ན་ནི་ངན་སོང་དུ་འགྲོ་བའི་རྒྱུ་ཡིན། འདོད་ལོག་སྤྱོད་ད་སོང་ན་ནི་ངན་སོང་དུ་འགྲོ་བའི་རྒྱུ་ཡིན་ནི་རེད། དེ་དེ་མོ་ཟིག་མིན་གི་ཅིག་ཆེ་བོ་ཟིག་ཅིག་ཐམ་གི་མཚན་གྱི་དགོས་ཀྱི་མེད་ནི་རེད། དེ་ལྟར་དུ་ངན་སོང་དུ་འགྲོ་བའི་རྒྱུ་རུ་ཉེ་བ། ཚེ་འདིར་ནི་ཐམ་གི་གྲགས་པ་ཉམས་པ་སོང་། ཚེ་འདིར་ཁྱོད་ཆི་འདྲ་འདི་མཚན་སྙན་གྲགས་ཅན་ཟིག་ཡིན་ན་ད་ནི། མཚན་གྱི་ཤེས་རིག་གི་རྡོ་ད་ནི། བར་སྲིད་གི་དེ་མཚན་སྙན་གྲགས་འདྲ་བོ་ཉམས་མི་འགྱོ་ཐབས་བོ་མ་རེད། མཚན་གྱི་ནི་འདི་ཅི་བ་ད་རེས་ཐམ་གི་དོན་དག་ཡི་ཧ་ཟིག་བོ་མ་རེད། ཁྱིམ་པ་ཟིག་ཡིན་ན་ད་མཚན་སྙན་གྲགས་ཉམས་འགྱོ་འདི། དེ་ཐམ་གི་གྲགས་པ་ཉམས་པར་འགྱུར་བའི་རྒྱུ་ཡིན་པས་ན་དེ་དྲུག་པོ་དེ་ཉིད་སྤོང་བར་མཛོད་ཅིག་གསུངས་ཏེ། ད་ནི་ད་རེས་ཐམ་གི་གསུམ་པ་གསུངས་ཟིག་གོང་གི་ཐུག་གི་ད་རེས་ཐམ་གི། སྤོང་བྱེད་ཀྱི་གཉེན་པོ་བཤད་པ་ཅང་པོ་ནི་མ་རེད་ན་ཟིག་གསུམ་པ་ནོར་གྱི་གཡེང་བ་ལ་ནི་ནོར་ལ་སྤང་བླང་གི་དབྱེ་བ་སྤྱིར་བཤད་པ། བྱེ་བྲག་ནག་ཆུང་གི་བྱི་བ་སྤོང་བ། ཆེན་པོ་དེ་ཡིན་དུས་ཐམ་གི་རྒྱན་པོ་འགྱེད་པ་འདི་ལ་ལྟ་བ་ཚུགས་ཟེར་བ་གོ་དུས་ལྡོག་དེ་ས་ཚིགས་ཅང་མེད་དར་ཡ། ད་གསུམ་པ་ཡ་དེ་གི་དེ་འདི་སྲུང་བྱེད་ཀྱི་གཉེན་པོ་ཆེན་པོ་ཡིན་ནི་ཡིན་ཡ། དེ་ཐམ་གི་གསུམ་པ་ལ་ནི་འོ་རིན་ཚ་ཡ་གི་གཉེན་པོའི་ཕན་ཡོན་བཤད་པ་ཟེར་དེ་དང་འབྲེལ་བའི་ཉེས་དམིགས་བཤད་པ་དང་གཉིས་ཡོད་པའི་ནང་གི་ནི། དང་པོ་དེ་དང་བྲལ་བའི་ཉེས་དམིགས་བཤད་པ་དང་གཉིས་ཡོད་པའི་ནང་གི་དང་པོ་དེ་གི་ད་རེས་ཐམ་གི་གཉེན་པོའི་ཕན་ཡོན་ནི། ནོར་རྣམས་ཀུན་གྱི་ནང་ན་མཆོག་ཤེས་པ། རབ་མཆོག་ལེགས་པར་བླ་མའི་སྟོན་པས་གསུངས། ཀུན་ཏུ་ཆོག་ཤེས་མཛོད་ཅིག་ཆོག་མཁྱེན་ན། ནོར་མི་བདོག་ཀྱང་ཡང་དག་འབྱོར་ལགས་ཞེས་དགོས་ཏེ་གསུངས། ད་དེ་གི་ཐམ་གོང་དུ་རེད། འཇིག་རྟེན་པའི་ནོར་ཐམས་ཅད་པོ་ད་བཤད་ཐ་དེར་འཕགས་པའི་ནོར་བཤད་ཐ་ད་ནི། ཁྱད་པར་དུ་རབ་བྱུང་ཟིག་ཚ་ནས་བཟུང་སྟེ་ནོར་བསགས་དགོས་རྒྱུ་འཕགས་པའི་ནོར་དེ་མ་གཏོགས་འཇིག་རྟེན་པའི་ནོར་ཐམས་ཅད་ཀྱི་ནང་ན་རབ་བྱུང་ཟིག་ཅིག་ད་རེས་ཐམ་ངོ་མ་ཟིག་ན་ཉག་འཇོག་རྒྱུ་ཟིག་ཅི་ཡོད་མ་རེད་དེ་རེད། རབ་ཏུ་བྱུང་བ་ཟིག་ཚ་ནས་བཟུང་སྟེ་ད་ང་ཅག་མཁོ་བའི་ཡོ་བྱད་ཟེར་ཐང་འདྲ་འདྲ་ད་ནི་དེ་མོ་ཟིག་གི་གྲོང་ཟིག་ཅིག་དེ་གི་ད་དམ་པའི་ཆོས་འདོར་སྐབས་ཚོ་ན་ད་ཅིག་བྱུང་རེ་ཡོད་ཁྲིམས་ཟེར་མི་གི་ནི་མིན། དེ་མོ་ཟིག་མ་གཏོགས་པའི་དེ་གི་ད་རེས་ཐམ་གི་ཆེ་པོ་ཨ་ཙི་བ་ཟིག་ཅིག་ད་རེས་ཐམ་གི་ཡོད་ནི་མ་རེད་དེ་རེད། འཕགས་པའི་ནོར་དུ་དེ་གི་ད་རེས་ཐམ་གི་རབ་ཏུ་བྱུང་བ་ཐམས་ཅད་གི་དེ་གི་འཚག་དགོས་ཀྱི་ངོ་མ་བོ་དེ་རེད། འཕགས་པའི་ནོར་དུ་འབོ་ཁ་སང་ལ་ནི་ཡག་གི་དེ་རེད། རེད་ད་ནི་ད་ཐམ་གོང་དུ་ཁུར་འཇིག་རྟེན་པའི་ནོར་ཡིན་ན། འཇིག་རྟེན་པའི་ནོར་རེད་གྲགས་པོ་འཕགས་པའི་ནོར་ཐམས་ཅད་རེད། ད་འཕགས་པའི་ནོར་ཐམས་ཅད་ཀྱི་ནང་གི་ད་ང་སྐྱེས་གྲགས་པོ་ཆེན་པོ་རབ་ཏུ་བྱུང་བ་ཟིག་དགོས་རྒྱུ་བོ་དེ་གང་རེད་ཟེར་ན། རབ་ཏུ་བྱུང་བ་མི་དགོས་འདིར་རྒྱལ་པོ་དེ་སྐྱེས་མཁྱེན་པ་རེད། ད་འདི་ད་དགོས་རྒྱུ་བོ་ནང་གི་མཆོག་ཏུ་གྱུར་པ་གང་རེད་ཟེར་ན། ནོར་རྣམས་ཀུན་གྱི་ནང་ན་ད་ནང་ན་འདོད་པ་ཆུང་ཞིང་ཆོག་ཤེས་པ་གསུངས། རྒྱུ་རྫས་ལོངས་སྤྱོད་ཚུལ་ག་ཡིན་ན་ད་ཧ་ཅང་གི་འདོད་པ་ཆེ་གི་མི་འདུག་ཅིག་རང་རང་ང་ཐམ་གི་འདི་བདག་ཟིག་བཟང་ཚུལ་གོ་ན་ད་དེ་གི་ཆོག་ཤེས་པ་རེད། འདུག་ས་ཁང་ང་གོན་རྒྱུའི་ཐམ་གི་འདི་བདག་ཟིག་གོན་པ། ཟས་ཟ་རྒྱུ། དེ་དེ་བཞིན་དུ་ཐམ་གི་གདན་བཏིང་རྒྱུ་ཟེར་སང་ལ་སོགས་པ་རེད། ཚུལ་ཟིག་ཆེན་པོ་ཡིན་ན་ད་ནི་རང་ང་ཐམ་གི་ཡོད་ནི་ཙམ་ཟིག་བོ་དེ་དུ་ད་རེས་ཐམ་གི་ཆོག་ཤེས་ཡིན་ནི་རེད། ཆོག་ཤེས་པ་ནི། རབ་དང་མཆོག་ཏུ་གྱུར་པ་ནོར་ཐམས་ཅད་ཀྱི་ནང་གི་འཕགས་པའི་ནོར་བདུན་ཆ་གི་ནང་གི་གྲགས་པ་བོ་ད་དེ་ཡིན་ནི་རེད། ངོ་མ་ཡིན་ན། འདི་ན་ཐམ་གི་འདོད་ཆོག་ཤེས་ཧ་གོ་ཚར་ནས་བཟུང་སྟེ་ཚུལ་ཁྲིམས་ཡང་དེ་གི་ཐམ་གི་ལྡན་ནས་ཁྱེར་མི་ཡོང་ཐབས་བོ་དེ་མ་རེད་དེ་རེད། ཚུལ་ཁྲིམས་ལྡན་ནི་ཆོག་ཤེས་ཡོད་ནི་ཟིག་གི་དེ་ཐམ་གི་ལམ་བསླབ་པ་ཏིང་ངེ་འཛིན་གི་བསླབ་པ་ཡང་དེར་རྒྱུད་ད་སྐྱེས་ཁྱེར་ཡོང་རེད་དེ་རེད། དེ་ལེ་ལོ་དབང་དེ་ཡང་འགྱོ་བདག་མ་རེད། ཏིང་ངེ་འཛིན་གི་བསླབ་པ་རྒྱུད་དེ་ཁྱེར་ཡོང་ན་ཞི་གནས་རབ་དང་ལྡན་པའི་ལྷག་མཐོང་གི་གསུང་ཐང་གི་རེད། ཞི་གནས་གི་ཞིང་ས་ཡི་ཧ་ཟིག་དེ་ཁྱེར་ཡོང་དེ་ལྷག་མཐོང་གི་ད་རེས་འབྲས་བུ་དེ་ད་སྐྱེས་ཁྱེར་མི་ཡོང་ཐབས་བོ་བདག་མ་རེད་དེ་རེད། དེ་ཡིན་ན་ད་རེས་ཐམ་གི་ཤེས་རབ་གི་བསླབ་པ་ཡང་ཐམ་གི་འདི་དག་ཟིག་གི་ནི་དེ་གང་ཟག་དེ་རྒྱུད་ད་ཡོད་དེ་ཁྱེར་ཡོང་ནི་རེད་ནི། དེ་ཐམ་གི་འདོད་པ་ཆུང་ཞིང་ཆོག་ཤེས་པ་དང་མཆོག་ཡིན་སྐྱིད་པོ་དེ་གི་རེད། རབ་དང་མཆོག་ཏུ་གྱུར་པ་ལེགས་པར་དེ་ཡིན་པར་ལྷ་དང་མི་ཡི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པས་གསུངས་སོ་གསུངས་ནི་རེད། དེས་ན་དེ་དང་རྣམ་པ་ཀུན་ཏུ་ཆོག་ཤེས་པར་མཛོད་ཅིག་ཆོག་ཤེས་པ་གམ། འོ་རེད། དེ་གི་ད་རེས་ཆོག་ཤེས་པར་མཛོད་ཅིག་གསུངས། ཆོག་ཤེས་པ་གམ། ཆོག་ཤེས་དེ་མཁྱེན་ན་གསུངས་ནི་རེད། ཆོག་ཤེས་པ་གམ་དེའི་དོན་དེ་མཁྱེན་ན་ཟེར་སྐྱིད་པོ་ཡིན་ནི་མ་རེད། དེ་གི་དང་ཆོག་མཁྱེན་ན་ཟེར་རྩ་བ་ཚིག་གི་ནང་དེ་མོ་འུ་ཁྲིམས་དེ་ཆང་པོ་མ་རམ་འདྲེ་འདྲེ། གསེར་སོགས་ནོར་མི་བདོག་ཀྱང་གསུངས་ནི་རེད། དེའི་གང་ཟག་ཙམ་གི་རྒྱལ་པོ་བདེ་སྐྱིད་ཁྱོད་ལ་རེད། གསེར་ལ་སོགས་པའི་ནོར་དེ་གི་དམ་ད་རྒྱལ་པོ་བདེ་སྐྱིད་དེ་ཁྱོད་ད་རྒྱལ་པོ་ཤེས་པོ་ཟིག་རེད། རྒྱུ་དེ་ལོངས་སྤྱོད་ཐམས་ཅད་པོ་ཡོད་ཀྱོ་རེད། ད་གལ་ཏེ་སྒྲུབ་པའི་མེད་ཅིག་ན་ད་གསུངས་འདྲེ་མ་བདོག་ཀྱང་ད་ནི། དེ་དེ་གི་ད་རེས་ཡང་དག་པའི་འབྱོར་འབྲས་བུ་དེ་གི་ད་རེས་ཐམ་གི་མྱོང་བ་ལེགས་དེ་གསུངས་ནི་རེད། ཡང་དག་པའི་འབྱོར་འབྲས་བུ་དེ་གང་རེད། ཐར་བ་དང་ཐམས་ཅད་མཁྱེན་པ་ཐོབ་ཀྱི་པོ་དང་མཐར་ཐུག་ནི། གནས་སྐབས་ནི་ལྷ་དང་མིའི་གོ་འཕང་ཐོབ་ཀྱི་བོ་འདི་ཐམས་ཅད་པོ་རེད་ནི། དེ་ཡིན་ན་དེའི་འབྲས་བུ་དེ་ཁྱོད་ཐམ་གི་གཏན་ནས་ཁྱེར་མི་ཡོང་ཐབས་བོ་དེ་མ་རེད་གསུངས་ནི་རེད། ད་ད་རེས་ལུས་རྟེན་འདིའི་སྟེང་ཁྱོད་རིགས་སེར་རྒྱལ་པོ་ཤི་བོ་ཅིག་ཨ་ཙི་བ་གསེར་མང་མ་ཡོད་ཚ་ད་དེ་མོ་ཟིག་མ་སོང་བཞག་ན་ད་ནི། ཁྱེད་ཆོག་ཤེས་ཡིན། ཆོག་ཤེས་འདི་མཁྱེན་ནས་ནི། དེ་གི་ད་རེས་འདི་བདག་ཟིག་འདོད་པ་ཆུང་ཞིང་ཆོག་ཤེས་པ་དེ་བསྟེན་གི་བསྡད་ན་ཨ་ཙི་གི་ཕྱི་ཁོ་ཟིག་མ་སོང་ན་ད་ནི། ནམ་པའི་ཁྱོད་དེ་གི་ད་རེས་ཐམ་གི་ཚེ་ཕྱི་མ་ཡ་ལྷ་དང་མིའི་འབྱོར་ར། དེ་བཞིན་དུ་ཐེག་པ་ཆེན་པོའི་ས་ལམ་གི་དེ་གི་ཡོན་ཏན་གི་འབྱོར་ར་ཐམས་ཅད་པོ། མཐར་ཐུག་གི་འབྲས་བུ་སྐུ་དང་ཡེ་ཤེས་འབྱོར་ར་ཐམས་ཅད་ཁྱོད་མྱོང་བའི་ཁྱེར་ཡོང་ང་། ཁྱོད་ཐོབ་པའི་ཁྱེར་ཡོང་ང་གསུངས་ནས་དེར། ལེགས་ཏེ། འབྱོར་བ་དགོས་པ་ནི་ཆོག་ཤེས་པ་ཡིན་པའི་ཕྱིར་རོ་གསུངས། སྤྱིར་རྒྱུ་རྫས་ལོངས་སྤྱོད་བཙལ་གྱི་དུས་དེ་གི་ད་རེས་ཐམ་གི་དགོས་པ་དེ་ཚིག་རེད་ཟེར་ན། འོ་རང་ཡོད་ཅིག་ཟིག་གི་དང་པོ་དེ་ཅང་མོ་མེད་ནི་དེ་ད་རེས་ཐམ་གི་ཨ་འགྲུབ་ལྟ་ནི་རེད། དེ་ཡོད་པའི་ཐལ་བ་འབའ་ནི་རེད། དེ་དེ་ཡོད་ཅིག་ཟིག་གི་དེ་འདྲའི་ཆོག་ཤེས་དགོས་རེད། དེ་གི་ཉན་དགོས་རེད་ཟེར་མ་གཏོགས་མི་འགའ་ནམ་གཅིག་ཡོད་ན་གཉིས་ཡོད་རེད། དེ་གི་ད་རེས་ཐམ་གི་གཉིས་ཡོད་ན་གསུམ་ཡོད་བསམ་མེད་ནི། དེ་དེ་ཅང་མོ་དེ་ཆོག་ཤེས་མེད་ནི་རེད་དེ་རེད། ནི་དེ་ཡིན་ན་དེ་གི་ད་རེས་ཐམ་གི་དེ། ནོར་གི་འབྲས་བུ་ཅང་མོ་འབྱོར་བ་ཡིན་ན་ཅིག་གི་འབྲས་བུ་ཅང་མོ་ནི་ཚུགས་ཟེར་བ་ཁོ་བོ་ད་ནི་དེ་གི་ད་རེས་དགོས་པ་ནི་ཆོག་ཤེས་པ་ཡིན་པའི་ཕྱིར་ན་ནི། དེ་དག་གི་ད་རེས་ཆོག་ཤེས་དེ་ཡོད་ཚུལ་གི་འདི་ནི་དམ་གི་ནོར་ཐམས་ཅད་ཀྱི་ནང་གི་མཆོག་ཏུ་གྱུར་བ་ཡིན་ནོ་གསུངས། མཆོག་ཏུ་གྱུར་བ་ཡིན་པར་རྒྱུ་མཚན་ན་དེ་གི་ད་རེས་དམ་གི་འབྱོར་རོགས་དགོས་པ་ནི་ཆོག་ཤེས་ཡིན་པའི་ཕྱིར་རོ་ཟེར། རྒྱུ་མཚན་དུ་བཀོད་ནས་སོ་བ་གི་དེ་མོ། ད་ནང་གཉིས་པ་ནི། དུས་བབ་བདོག་མང་ཇི་ལྟར་སྡུག་བསྔལ་བ། འདོད་པ་ཆུང་རྣམས་དེ་ལྟར་མ་ལགས་ཏེ། ལྷ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ། དེ་ལས་བྱུང་བའི་སྡུག་བསྔལ་ཀྱང་དེ་སྙེད་དོ། ཞེས་སྨོས་ཏེ། དུས་བབ་ཞེས་རྒྱལ་པོ་བདེ་སྤྱོད་ནི་རྒྱུད་ཞི་ཞིང་དུལ་བ་ཟིག་ཡིན་ནི་གི་ནི། དེ་ལ་དེ་གི་ད་རེས་དེའི་ཡོན་ཏན་གི་སྒོ་གི་བརྗོད་དེ་ནི། ཡར་ཞེ་སར་སྒོ་གི་དེ་གི་དམ་གི་འབོད་པའི་ཚིག་རེ་གསུངས་ནི་རེད། རྒྱུད་ཞི་ཞིང་དུལ་བ་ལ་བོས་ནས་འབོད་པའི་ཚིག་གིས་བཤད་དེ་ནི། བདོག་པ་མང་པོ། བདོག་པ་ཟེར་ན་རྒྱུ་རྫས་ལོངས་སྤྱོད་རེད། རྒྱུ་རྫས་ལོངས་སྤྱོད་མང་པོ་རྣམས་ནི། དམ་གི་འདི་བདོག་ཟིག་གི་སྡུག་བསྔལ་གི་རྒྱུ་རེད་གསུངས། ཆི་རིགས་སྡུག་བསྔལ་ཡོད་ནི་རེད་ཟེར་ན། དང་པོ་དེ་གི་ད་རེས་བསགས་པའི་གནས་སྐབས་ན། དེ་དེ་གི་ད་རེས་དམ་གི་མེད་པ་ད་རེས་དམ་གི་ཡོང་ཚོར་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཟིག་ཡོད་ནི་རེད། དང་པོ་དེ་ད་རེས་མི་འགྲུབ་པས་ནི་བསགས་པའི་སྡུག་བསྔལ། ད་རྒྱུ་ཆེ་ན་ཆེ་ནི་ཚོད་ཟིག་ཆུང་ན་ཆུང་ནི་ཚོད་ཟིག་དཔེར་ན་ངར་ཆེ་གི་ཁང་བ་འདྲ་ཞིག་ལས་ཀྱི་ཟིག་འདང་རྒྱོབ་ད་ནི། ཁང་བ་ཆེ་ན་ཆེ་ནི་ཚོད། འབྲིང་ན་འབྲིང་ནི་ཚོད། ཆུང་ན་ཆུང་ནི་ཚོད་ཟིག་གི་སྡུག་ལ་འུར་གོ་གི། དང་པོ་དེ་མི་འགྲུབ་པས། ཤིང་ཆ་བཏུར་དགོ་གི། རྡོ་ཧུད་དགོ་གི། དེ་གི་ས་བརྐོ་དགོ་གི། རྡོ་སློག་དགོ་གི། མི་དགོ་ནག་ཤི་བ་མ་གི་དེ་རེད། དེའི་སྡུག་བསྔལ་དེ་ཡོད་རེད། དང་པོ་བསགས་པའི་སྡུག་བསྔལ། བར་དུ་དེ་གི་ད་རེས་ཁང་བ་འདྲ་ཅིག་ཐུ་མོ་ཟིག་འཛོམས་བཞག་པ་ཞིག་ད་ནི། ཡ་ཐུ་མོ་ཟིག་ཡོད་ཞིག་ཡོད་གི། དེ་སྲུང་རྒྱུ་ཡང་དེ་བས་དཀའ་འདི། རྒྱ་ཆེ་ན་དེ་བས་སྲུང་དཀའ། དེ་གི་དེ་ཙམ་གི་འདི་བདག་ཟིག་གི་ནི་ཕྱུགས་ཟོག་ཐུ་མོ་ཟིག་ན་དེ་བས་སྲུང་དཀའ་རེད། ཐ་ན་རྡེའུ་ཤག་ཟིག་ཡན་ཆད་པོ་ལྕགས་ཀྱི་དཀའ་ནི་རེད། ཁང་བ་ཡག་ཤོས་ཡག་ཐམ་གི་བཟང་ཤོས་བཟང་གི་དེ་སྲུང་དཀའ་འདི། སྲུང་བར་སྡུག་བསྔལ་ཡོད་འདི། ཐ་མ་དེ་ད་ག་ཞིག་ཁང་བ་དེ་མྱེ་འདྲ་ཞིག་ག་ཚིག་སོང་ནི་ཡིན། དགྲ་འདྲ་ཞིག་གི་བརླག་བཏང་ནི་ཡིན། དེར་ཡིན་ན་ཡང་དེའི་གནས་སྐབས་ན། དེ་ཐམ་གི་རྒྱུ་ཆེ་ན་ཆེ་ནི་ཚོད་གི་དེ་ཐམ་གི་གྱོང་དགོས་ནི་རེད། འབྲིང་ན་འབྲིང་ནི་ཚོད་གི་གྱོང་དགོས་ནི་རེད། སྡུག་བོ་ཟིག་ན་སྡུག་བོ་ཟིག་གི་ཚོད་པས་དེ་གི་ད་རེས་ཐམ་གི་བརླག་བཏང་ན་གྱོང་ཆེ་བོ་ཞིག་ཡོད་དག་མ་རེད། དེ་རེད། བསགས་སྲུང་སྤེལ་གསུམ་པོ་ད་རེས་ཐམ་གི་རྒྱུ་རབ་འབྲིང་ཐ་གསུམ་གི་ཚོད་གི་སྡུག་བསྔལ་ཡང་ད་རེས་ཆེ་འབྲིང་ཆུང་གསུམ་ཟིག་ཏུ་ཡོད་ནི་རེད། ཇི་ལྟར་སྡུག་བསྔལ་བ་དེ་ལྟར་དུ་ནི། འདོད་པ་ཆུང་བ་རྣམས་ལ་ནི་གསུངས། རྒྱུ་ཡོད་ན་དེ་མོ་སྡུག་བསྔལ་ཟིག་ཡོད་འདི། དེ་རྒྱུ་མེད་པས་ནི་འདོད་པ་ཆུང་བས་རེད། ད་རང་ང་ཞིག་ཐོབ་སྡུག་ཟིག་ཚིག་བ་ན་དེ་གི་ཆོག་གི་བསམ་རྒྱུ། དཔེར་ན་ཐམ་གི་ཁང་བ་དེ་གི་མེད་དེ་ནི་ཤིང་རྩ་འདྲ་བྲག་རྩ་འདྲ་ཞིག་གི་འདུག་དག་ཟིག་ཡིན་ན། དེ་གི་ཐམ་གི་ཆོག་ཤེས་ཡིན་ན། དེ་ཅི་བ་དང་པོ་དེ་གི་ད་རེས་ཐམ་གི་བསགས་རྒྱུ་བ་ད་སྡུག་བསྔལ་ཡོད་ནི་མ་རེད། བར་དུ་སྲུང་རྒྱུ་བ་ཐམ་གི་དྲག་ནི་རེད། ཐ་མ་བརླག་བཏང་ན་ད་ནི། ཅི་ག་ཐམ་གི་གྱོང་ཞིག་ཅི་བ་ཡོད་ནི་མ་རེད། དེ་རེད། འདོད་པ་ཆུང་བ་རྣམས་ལ་ནི་དེ་ལྟ་བུའི་སྡུག་བསྔལ་དེ་གི་ད་རེས་ཡོད་པ་མ་ལགས་ཏེ། ཡོད་པ་མ་ཡིན་ཏེ། དེ་གི་ད་རེས་བསགས་སྲུང་སྤེལ་གསུམ་གང་གི་སྐབས་ན་ཡང་སྡུག་བསྔལ་མེད་གསུངས། ཁོང་གི་དཔེ་གི་སྒོ་ཞིག་བཤད་ན། དཔེར་ན་ཀླུ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ་གསུངས་ནི་རེད། ངར་ཅག་ཀླུའི་དང་གི་ཀླུ་ཟེར་རྒྱུ་བོ་གོ་ག་དེ་རེད། ས་འོག་ན་གནས་པའི་དེ་གི་ད་རེས་ཡིན་གྱི་སེམས་ཅན་དུད་འགྲོའི་ཕྱོགས་གཏོགས་རེད། དེ་རེད། ད་ཡིན་ན་ད་ནི་རྒྱུ་རྫས་ལོངས་སྤྱོད་ཕྱུག་པོ་རེད། ཚེ་རིང་བོ། དེ་ལྟ་བུ་ཡིན་ནི་རེད། ད་དེ་བས་བདེ་བ་ཐུན་མོང་བ་ཁབ་ཟེར་ན་ངན་སོང་གི་སེམས་ཅན་ཟེར། ཨ་ཙི་ཨ་ཙི་བདེ་བ་ཚུལ་གོ་ད་ནི་ཕྱུག་པོ་ཕྱུག་པོ་ཡིན་བདག་རེད། དེ་རེད། དེ་དེའི་ཀླུ་མཆོག་རྣམས་ལ་ནི་དམ་འབྱོར་བ་ཆེ་བ་ལྟར་དང་རྒྱུ་རྫས་ལོངས་སྤྱོད་ཡོད་ཤེས་ཡོད་གི། མགོ་ན་སྦྲུལ་མགོ་ཟེར་ནི་མགོ་བའི་ཡན་ན་མགོ་ལྷག་ཟིག་ཐམ་གི་ཀླུ་ཐམས་ཅད་ད་ཡོད་ནི་རེད། སྡུག་བསྔལ་ཚོར་གཅིག་གི་དེ་གི་ཐམ་གི་རྒྱུ་རེད། དེ་རེད། ཁེ་གི་དམ་ཁོ་བཞག་ཅང་མ་རེད། དེ་རེད། ད་ནི། དེའི་དམ་གི་སྦྲུལ་གི་མགོ་བོ་ཅང་པོ་ཁུར་གི་གདན་པའི་མྱིའི་མགོ་བ་རིག་བ་ནི་མགོ་གཅིག་རེད། དེ་ལྟ་ན་སྦྲུལ་གི་མགོ་མགོ་མྱིན་ཟེར་ཡག་ཤི་བོ་ཅི་བོ་དོན། རྒྱུ་རྫས་ལོངས་སྤྱོད་མང་ཤོས་མང་གི་རེད། མང་བོ་ཐམས་ཅད་ད། སྦྲུལ་མགོ་གདན་ག་10་རེ་ཙམ་རེད། དགུ་རེད། བདུན་རེད། ལྔ་རེད། དེ་གི་ད་རེས་དམ་གི་གསུམ་རེད། གཅིག་གི་བར་གི་རེད། དེ་ལྟ་བུའི་དེ་གི་དམ་གི་རྒྱུ་རྫས་ལོངས་སྤྱོད་ཆེ་ཆུང་ད་ནི་ཐོབ་མངའ་ཐང་ཆེ་ཆུང་གི་སྟོབས་གི་དེ་སྦྲུལ་མགོ་གདན་ག་ཡང་དམ་གི་མང་ཡོང་ནི་རེད། ད་རེས་རྒྱུ་རྫས་ལོངས་སྤྱོད་ཡོད་ཤེས་ཡོད་ད་ནི། དེ་གི་ཐོབ་མངའ་ཐང་ཆེ་ཤོས་ཆེ་གི་སྦྲུལ་མགོ་གདན་ག་ད་མང་ནི་རེད། དེ་རེད། དེ་མང་ཤོས་མང་གི་སྡུག་བསྔལ་ཡང་དེ་ཡ་བ་ཡོད་ནི་རེད། ཀླུ་མཆོག་དེ་རྣམས་ལ་ནི་མགོ་བོ་ཇི་སྙེད་པ། དེ་སྙེད་ལས་ནི་བྱུང་བའི་དེ་གི་དམ་གི་སྡུག་བསྔལ་ཡང་ཡོད་སོང་། ཆི་རེད་ཟེར་ན་ཀླུ་ཐམས་ཅད་ད་ནི། བྱེ་ཚན་གི་ཆར་བ་འབབ་ཀྱི་ཡོད་ནི་རེད། བྱེ་མ་ཚན་དེ་གི་ཁོང་རི་ཤ་ག་སྔོན་གི་ལས་གི་སྟོབས་གི་རེད། ཡི་དྭགས་ད་ནི་དེ་གི་དམ་གི་དུད་འགྲོ་གཉིས་གི་སྒེར་གི་དེ་གི་ད་རེས་དམ་གི་སྡུག་བསྔལ་མྱོང་ལུགས་ཟིག་རེད། དེ་རེད། བྱེ་ཚན་གི་ཆར་བ་འབབ་ཀྱི་དུ། དམ་གི་དུད་འགྲོའི་ནང་གི་དུད་འགྲོ་དེ་གི་ད་རེས་བྱང་ན་གནས་པ། ཀླུའི་དམ་གི་རིགས་བྱེད་ཐམས་ཅད་གི་སྟེང་ཡིན་རྒྱུ་རྒྱ་མཚོའི་ནང་ན་ཡོད་ན་ད་ནི། ཁུར་གི་སྔོན་གི་ལས་བསགས་ལུགས་གི་ལས་དབང་གི་སྟོབས་གི་རེད་ནི་རེད། རྒྱ་མཚོའི་ཆུ་དང་མི་ཁོག་གི་བྱེ་ཚན་གི་ཆར་བ་འབབ་ཀྱི་ཡོད་ནི་རེད། དེ་རེད། དེ་ལྟར་དུ་བྱེ་ཚན་སོགས་ཀྱི་དམ་གི་ཆར་བ་བབས་ན། དེའི་གནོད་པའི་ན་ཚ་སྡུག་བསྔལ་ཡང་ད་ནི། དམ་གི་སྦྲུལ་གི་མགོ་མང་ཤོས་མང་གི་དེ་ཡ་བ་དམ་གི་སྡུག་བསྔལ་ཟིག་འོན་ཏེ་དེ་སྙེད་ཡོད་དོ་གསུངས་ནི། དཔེར་ན་དེ་ཡ་བ་རེད་གསུངས་ཏེ། དེ་རེད། རྒྱུ་རྫས་ལོངས་སྤྱོད་ཡོད་ཤེས་ཡོད་གི་དམ་གི་སྡུག་བསྔལ་དེ་ཡ་བ་ཟིག་ཆེ་ནི་རེད་གསུངས། བཞི་པ་ལོངས་སྤྱོད་ལ། སོང་ལོངས་སྤྱོད་གཏམ་གི་སྤང་དགོས་ཚུལ་བཤད་དེ་བ་འདྲི། དོན་ཆེན་པོ་ནི་གང་བཤད་ག་རེད་ཟེར་ན། ལོངས་སྤྱོད་ཚ་བོའི་ཡུལ་ར་ནི། ཁྱིམ་ཐབ་དང་ཞིག་ཟས་དང་གཉིད། དེ་དང་གཉིད་ལ་ཆགས་པ་སྤང་བ་དང་རྣམ་པ་གསུམ་ཡོད་པ། ཁྱིམ་ཐབ་ལ་ཆགས་པ་སྤང་བ། ཟས་ལ་ཆགས་པ་སྤང་བ། གཉིད་ལ་ཆགས་པ་སྤང་བ་དང་ས་བཅད་རྣམ་པ་གསུམ་ལས། དང་པོ་ཁྱིམ་ཐབ་ལ་ཆགས་པ་སྤང་བ་ལ་ནི་སྤང་བྱ་ངོས་བཟུང་བ་ཟིག་དང་ནི། དེ་གི་ད་རེས་དམ་གི་ཚུལ་ལོ། འོ་རེད། དེ་ལ་དམ་གི་འདིར་ཁྱིམ་པ་ཡིན་གྱི་དེ་གི་ནི་སྤང་བྱ་ཟིག་དང་བླང་བྱ་གཉིས་ཡོད་ནི་སོང་ནི་ཁྱིམ་ཐབ་ལ། ཁྱིམ་ཐབ་ཟེར་ན་བཟའ་རོགས་བཟའ་ཟླ་ཆེན་པོ་དེ་ལ་གཉིས། དེ་ནང་གི་དང་པོ་ནི་རང་བཞིན་དགྲར་འབྲེལ་གཤེད་མ་ལྟ་བུ་དང་། ཁྱིམ་ཐབ་ཉེས་བརྒྱུད་རྗེ་མོ་ལྟ་བུ་དང་། ཆུང་ངུ་བའང་སྐུ་བ་ཆུང་སྐུ་ལྟ་བུའི་ཆུང་མ་གསུམ་པོ་དེ་དག་སྤང་བ། དེ་དག་རྣམ་པར་སྤོང་གསུངས་ཏེ་ཞེས་སྨོས་ཏེ་གསུངས། དེ་གི་ད་རེས་ད་རྒྱལ་པོ་བདེ་སྤྱོད་ཁྱོད་ཀྱིས་གསུངས་ནི་རེད། རྒྱལ་པོ་བདེ་སྤྱོད་ཁྱོད་ལ་སོགས་པའི་ཁྱིམ་པ་རྣམས་ཀྱིས་ནི། རང་བཞིན་གྱིས་ད་རང་གི་ད་རེས་ཐམ་གི་བཟའ་ཟླ། དེ་གི་ད་རེས་བཟའ་རོགས་ལྟ་བུ་ཆེན་པོ་དེ་ནི་རང་བཞིན་གྱིས་དགྲ་དང་འབྲེལ་རེད། དང་པོ་ལྔ་བ་གི་ནི་དགྲ་དང་ཐུན་མོང་གི་སོང་བ་ཚར་རེད། ད་དེ་མོ་ཐུག་ཐམ་གི་བུད་མེད་གི་དོན་ན་གྱོད་ད་ཐུག་འགྱོ་རྒྱུ་ད་ནི་དགྲ་བོ་འགྱོ་རྒྱུ་ལྕགས་ཀྱི་མང་བོའི་གྲངས་ན་ད་གཉིས་གི་བར་ར། དེ་ལྟ་ཆེན་པོ་རེད་དེ་རེད། དང་པོ་གི་ནི་རང་བཞིན་གི་དགྲ་དང་འབྲེལ་རེ་བདག་གི་ཐུག་བཟའ་རོགས། ཐ་མ་སྔ་མ་ཐུག་ད་རེས་ཐམ་གི་རང་དེའི་དོན་ན་ཐམ་གི་རང་གི་སྲོག་བཞག་ཡིན་ནོ་གསོད་པོ་གཤེད་མ་ལྟ་བུའི་ཁྱིམ་པ་ཁྱིམ་ཐབ་ཟིག་བ་དེ་དེར་སྤང་བྱ་ཞིག་རེད་སོང་འདྲེ་དང་པོ་ལྔ་བ་གི། དེ་ལྟ་ནི། དེ་བཞིན་དུ་ནི། དེ་གི་ད་རེས་ཐམ་གི་དེ་ལྟ་བུའི་རང་གི་གཤེད་མ་ཚོ་མ་སོང་ན་ད་ནི། ཁྱིམ་ཐབ་དེ་གི་ད་རེས་ཐམ་གི་ཁྱོ་ཕོ་ཆེན་པོ་དེ་ཉིད་ལ་བརྙས་བཅོས་བྱེད་གི་འདུག་བདག་གི་རེད། བརྙས་པར་བགྱིད་པ་རྗེ་མོ་ལྟ་བུ་རང་གི་དཔོན་ལྟ་བུ་ཟིག་བ་ཡོད། འོ་དེ་ཆེན་པོ་ད་ཐམ་གི་སྤང་ན་དགའ་ནི་རེད་གསུངས་འདྲེ། དེ་བཞིན་དུ་དངོས་པོ་ཆུང་ངུ་ཡང་ཆེད་དུ་མི་སློང་བར་གསུངས་འདྲེ། དེ་གི་དངོས་པོ་ཆེ་པོ་ཆ་ད་ནི་སྐུ་ཅི་ཆ་ནོ་ཆུང་ནོ་ནི་ཡོད་ད་ནི། ཐ་ན་དངོས་པོ་ཆུང་ཆུང་ཟིག་ཡིན་ན་ད་ནི་ཆུང་མ་ཁུར་གི་ཐུག་གི་དམ་གི་མྱི་ཤེས་གི་ཁྱད་པར་གི་ནི་རེད། ད་གལ་ཏེ་གྲུབ་པའི་རྒྱུ་ཆུང་ཆུང་ཟིག་ན་གཙང་བཞག་ན་དག་གཟར་ལ་རེད་ནི་གཟར་ལ་དེ་ལྟ་བཞིན་སྟོན་རྒྱུ་རེད་ད་ནི། དེ་ད་གཙང་མི་གཙང་ངེ་ནི་དེ་རག་ལྐོག་གི་རྐུ་གི་འདུག་བདག་གི་རེད། ཁུར་གི་ཁ་ལག་སྐྱོག་སི་མ་དེ་མོ་རྐུ་ལོ་གི་བསྡད་སྐྱོ་བདག་གི་དེ་གི་ད་རེས་ཆུང་མ་མ་རེད་པ་རེད། དེ་ལྟ་བུ་ནི་ཆུང་ངུ་གང་ཆེད་དུ་མི་སློང་བ་ཕག་དུ་རྐུ་བ་རེད། ཆོམ་རྐུན་ལྟ་བུ་རེད། སྔོན་གྱི་འཕྲོག་རྒྱུ་ལོ་ན་འཕྲོག་བདག་ལྐོག་གི་རྐུ་རྒྱུ་དམ་གྱི་ཆ་ལོན་ཆུང་ནོ་རྐུ་བདག་རེད། ད་དེ་ལྟ་བུའི་ཆུང་མ་དེ་ཉིད་ཀྱང་སྤང་བྱ་རེད་གསུངས་རེད། དེ་ལྟ་བུ་ཡང་ཐུག་གི་དམ་གྱི་སྤང་བྱ་ཡིན། ཆུང་མ་གསུམ་པོ་དེ་དག་རྣམས་ཐམས་ཅད་ནི་སྤང་བར་བྱའོ་གསུངས། གཉིས་པ་ཐུག་གི་དམ་གྱི་བསྟེན་བྱ་ཆེན་པོ་དེ་ནི་གསུངས་རེད་དེ། སྤྲང་མོ་ལྟ་བུར་རྗེས་མཐུན་གང་ཡིན་དང་། མཛའ་མོ་བཞིན་དུ་སྙིང་ལ་འབབ་པ་དང་། མ་བཞིན་ཕན་པར་འདོད་དང་བྲན་མོ་བཞིན། དབང་གྱུར་གང་ཡིན་རིགས་ཀྱི་ལྷ་བཞིན་བཀུར་གསུངས་ཡོད་ནི། ད་རྒྱལ་པོ་ཁྱོད་ཀྱིས་རེད། ཆུང་མ་ད་རེས་དམ་གྱི་འཚག་ན་ད་ནི། འཚག་དགོས་རྒྱུ་དེ་གི་ད་རེས་དམ་གྱི་རེད། ཚུལ་ཟེར་ཐུབ་ན་དང་དུ་བླང་བྱ་ཆེན་པོ་དེ་ནི། དེ་གི་ད་རེས་སྤྲང་མོ་ལྟ་བུ་རང་དང་རྗེས་སུ་མཐུན་པ་དེ་དཔེར་ན། རང་གི་དེ་གི་ད་རེས་རང་མྱོང་བོ་ཡིན། རང་གི་སྲང་མོ་ཡིན་ནི་སྲང་མོ་ཟིག་ཡིན་ན། སྲང་མོ་དེ་མྱོང་བོ་དེ་ལྕགས་ཀྱི་ཚིག་དེ་གི་དམ་གྱི་རྩི་ནི་རེད་དེ་རེད། དེ་བས་དེ་གི་ད་རེས་མྱོང་བོ་མང་ན་མེད་ཙམ་མྱོང་བོ་གཅིག་འདྲ་ཡིན་ན་ལྕགས་ཀྱི་ཚིག་དེ་གི་དམ་གྱི་རྩི་ཁྲིམས་ནི་རེད་དེ་རེད། མྱོང་བོ་དེ་དེ་གི་ད་རེས་དམ་གྱི་སྲང་མོ་དེ་དེ་ཙམ་ཟིག་ཤེས་ནི་མ་རེད་དེ་རེད། ད་སྤྱིར་ན་ད་ནི་ད་རེས་དམ་གྱི་ཁྱད་པར་ལས་ཡོད་དེ་རེད། མྱོང་བོ་སྲང་མོ་ཨ་ཟིག་ཤེས་བདག་སྲང་མོ་མྱོང་བོ་མི་ཤེས་བདག་ཡོད་ཚོད་ད་ལས་སྲིད་ད་ནི་སྤྱི་ཁྱོན་གྱི་དམ་གྱི་འདི་ལྟ་བུ་ཟིག་ཡིན་ཁྲིམས་ནི་རེད་དེ་རེད། དེ་གི་སྲང་མོ་ལྟ་བུ་ཟིག་སྐྱིད་པོ་དེ་རེད། དམ་གྱི་རང་གི་ཆུང་མ་ཡིན་ན་ད་རང་དང་རྗེས་སུ་མཐུན་པའི་ལས་ཏག་ཏག་བསྒྲུབ་ན་མིན་གི་ནི་མི། རང་དང་མི་མཐུན་པ་ཟིག་ཁུར་གི་སྲོག་ལ་བབ་ཀྱང་ད་མི་བསྒྲུབ་བདག་གི་ནི། དེ་ལྟ་བུའི་ཆུང་མ་དེ་དང་ནི། དེ་བཞིན་དུ་མཛའ་མོ་བཞིན་དུ་ཟེར་རྒྱུ་བོ་ཆེན་པོ་འདི་རང་གི་ཆུང་མ་ངོ་མ་བོ་མིན་ན་ད་མཛའ་མོ་ཟེར་རྒྱུ་བོ་ད་འདི་རུ་ནང་ཟིན་ན་མང་མ་ཡོད་ཁྲིམས། ད་དེ་མཛའ་མོ་ཟེར་རྒྱུ་བོ་གོ་གི་དེ་རེད། ཆུང་མ་ངོ་མ་མིན་ཀྱང་ད་ནི་རང་དང་ཐུག་དམ་གི་གཅིག་གཅིག་གི་ད་རེས་དམ་གི་མཐུན་ནི། ད་དེ་ལྟ་བུ་བཞིན་དུ་ནི་རང་གི་སྙིང་ལ་འབབ་པའི་དམ་གི་ལས་སྒྲུབ་གི་འདུག་བདག་གི་ཆུང་མ་དེ་ཡང་ཐུག་དམ་གི་བསྟེན་བྱ་རེད་གསུངས། དེ་བཞིན་དུ་རང་གི་མ་རྒན་བཞིན་དུ་རེད། མ་བཞིན་དུ་ནི་རང་ལ་ཕན་པར་འདོད་པ་ཟིག་མ་དེས་བུ་དེ་ལ་ཕན་པ་འབའ་ཞིག་འདོད་ན་མིན་གི་ནོ། གནོད་འཚེ་ཟིག་གཏན་ནས་འདོད་ནི་མ་རེད་དེ་རེད། དཔེ་དེ་ཡ་བ་ནི་རང་གི་ཆུང་མ་ཡིན་ན་ད་ནི་ཁྱོ་ཕོ་རང་ལ་དམ་གི་ཕན་པར་འདོད་པ་མ་ལྟ་བུའི་ཐུག་གི་ད་རེས་དམ་གི་ཆུང་མ་དེ་ཉིད་ཀྱང་བསྟེན་བྱ་ཡིན་དེ་རེད། དེ་བཞིན་དུ་དཔེར་ན་རང་གི་བྲན་མོ་སྟེ་གཡོག་མོ་བཞིན་དུ་ནི་རང་གི་དབང་དུ་གྱུར་བ་དག་རང་གི་ཚིག་ཟེར་བ་ད་ནི་དབང་ཆ་བོ་རང་ཡིན་དག་རེད། དེ་གང་ཡིན་པ་དེ་དེ་དག་ཐམས་ཅད་པོ་ནི་སོ་སོའི་རིགས་མི་ཉན་པ་ཟེར། ད་ཁྱོད་དམ་གི་རྒྱལ་པོ་ཟིག་རེད་དེ་རེད། འདི་ད་རེས་དམ་གི་གསུང་གི་བ་ཚོ་རྒྱལ་པོ་རེད། དེ་ཡིན་ན་རྒྱལ་པོའི་རིགས་དེ་ཉིད་དམ་གི་ཉམས་མྱོང་རྒྱུ་མ་རེད་དེ་རེད། ཁྱད་པར་དུ་འདི་ཚང་དུ་དམ་གི་ཆོས་ཀྱི་རྒྱལ་པོ་ཆོས་རྒྱལ་ཆེན་པོ་རེད། ཆོས་རྒྱལ་དེའི་རིགས་དེ་མ་ཉམས་ན་ཡུལ་ཁམས་ལ་ཡང་ད་ནི་ཕྱག་གཅིག་གི་ཕན་ཐོགས་ནི་རེད་དེ་རེད། ཐམ་གི་ཡུལ་ཁམས་ཟེར་གྱི་བོ་དེ་བདེ་མོ་ད་སྐྱིད་པོ་ཟིག་ཡིན་མི་ཡིན་དེ། རྒྱལ་པོ་འདི་ཐུག་གི་འདུག་ནི་རེད། དེ་རེད། རྒྱལ་པོ་འདི་ཆོས་ལྡན་གྱི་རྒྱལ་པོ་རེད། མཐའ་གཅིག་ཏུ་སྡེ་མི་སེར་ར་ཐུག་བྱམས་སེམས་ཅན་སྙིང་རྗེ་ཅན་རེད། ཆོས་ལྡན་གྱི་རྒྱལ་པོ་ཟེར་ན། ཐུགས་རྒྱུད་ན་དམ་པའི་ཆོས་དང་མཐུན་པའི་བསམ་པ་ཡོད་ཚ་ཟིག་མྱིང་ང་ཟེར་ནི་རེད། དམ་པའི་ཆོས་དང་མཐུན་པའི་བསམ་པ་དེ་ཆི་ཟིག་རེད། བྱམས་སྙིང་རྗེ་རེད། བྱང་ཆུབ་ཀྱི་སེམས་རེད། བདག་བས་གཞན་གཅེས་རེད། དེ་ཐམ་གི་ད་བདག་དང་པོ་བདག་གཞན་མཉམ་པ་དེ་འཕྲལ་དུ་གི་ད་རེས་ཐམ་གི་བདག་བས་གཞན་གཅེས་རེད། དེ་ལྟ་བུའི་ཐམ་གི་བསམ་པ་ཡོད་ཚ། དེ་དེ་མོ་ཟིག་ཡུལ་ཁམས་གི་རྒྱལ་པོ་དེ་མཚན་ནས་བཟུང་སྟེ་དེའི་ཡུལ་ཁམས་དེ་དུ་གི་ཐམ་གི་བདེ་མོ་སྐྱིད་པོ་ཟིག་མིན་གི་ནི་མི་སྡུག་ངུར་ཟིག་ཡོང་ནི་མ་རེད་ནི། དེ་ཡིན་ན་ཐམ་གི་རྒྱལ་པོའི་རིགས་རྒྱུད་རྒྱལ་པོ་དུ་གི་ཐམ་གི་ཆོས་ལྡན་གི་རྒྱལ་པོ་ཆེན་པོ་དེའི་རིགས་རྒྱུད་དེ་མི་ཉམས་རྒྱུ་དེ་གལ་ཆེ་ནི་རེད་ནི། དེ་ཡིན་ན་ཐམ་གི་སོ་སོའི་རིགས་མི་ཉམས་པའི་ཐམ་གི་རྒྱུ་ཡིན་པས་ན་རིགས་རྒྱུད་བསླབ་བྱ་འདི་བཀུར་བྱའོ་གསུངས་ཏེ་དེ་རེད། འདི་ཡིན་གྱི་འདི་དག་གི་ངར་ཆ་བོད་གངས་རིའི་གཞུང་འདི་ཚོ་ན་ད་ནི། ངར་ཆ་གི་ཐམ་གི་ས་སྐྱ་གོང་མ་གདུང་རྒྱུད་ཟེར་རྒྱུ་བ་འདི་ཚོ་ད་རིགས་མི་ཉམས་རྒྱུ་ཉམས་མི་ཉན་ནི་རེད་དེ་རེད། ས་སྐྱ་གདུང་རྒྱུད་དེ་ཆད་སོང་ན་བོད་གངས་རིའི་གཞུང་གི་སངས་རྒྱས་ཀྱི་བསྟན་པ་འདི་ཡང་ཉམས་འགྱོ་བ་དག་རེད་དེ་རེད། དེ་འདྲ་འདྲ་ད་ནི། དེའི་ཡ་བ་ནི་འབྲི་གུང་གི་དུ་གི་ད་རེས་ཐམ་གི་གདུང་རྒྱུད་དེ་ཡང་རྒྱ་ད་འདྲ་འདྲ་ཟིག་ཐམ་གི་གསུང་དབུ་ཁྲིམས་འབྲི་གུང་ཚང་ཟིག་ཡིན་ནི། ཡིན་གྱི་དུ་གི་ཐམ་གི་ད་བླ་བྲང་ཟེར་གོ་ནི་རེད། དེ་མོ་ཚང་ཟིག་རེད། ད་དུར་རྣམ་པ་ཆ་གི་དུ་གི་ད་རེས་ཐམ་གི་གདུང་རྒྱུད་འདི་ཚོ། བོད་གངས་རིའི་ལྗོངས་ཀྱི་དུ་གི་ཐམ་གི་ཉམས་མེད་ནི་གདུང་རྒྱུད་དེ་ཆད་སོང་ན་སངས་རྒྱས་ཀྱི་བསྟན་པ་འདི་ཉིད་ཀྱང་དུ་གི་ཐམ་གི་འདུག་ནི་མ་རེད་དེ་རེད་ནི། དེ་ཡིན་ན་དེང་སང་གི་དུས་ན་གོ་ནས་གདུང་རྒྱུད་རྣམ་པ་གཉིས་པོ་དེ་བོད་ན་ད་ཡོད་གི་མི་ཡོད་ཆི་མོ་ཟིག་མ་གོ། ད་རྒྱ་གི་དེར་ཐོན་ན་ཡག་གི་དེ་རེད། འདི་ཐམས་ཅད་པོ་ཐམ་གི་ཉམས་མི་ཉན་རྒྱུ་བོ་རེད་དེ་རེད། དེའི་བ་བ་ད་རེས་ཐམ་གི་འདི་ཐམས་ཅད་ཀྱང་ད་ནི་སེམས་ཅན་བདེ་སྐྱིད་ཡོད་ཀྱི་དེ་རེད། དེའི་ཐབས་ཡིན་ནི་གི་དུ་གསུངས་དེ་དེ་རེད། ཉམས། ཚིག་རོ་རིགས་མི་ཉམས་པའི་རྒྱུ་ཡིན་པས་ན་རིགས་རྒྱུད་བསླབ་བྱ་འདི་བཀུར་བར་བྱའོ་གསུངས། གཉིས་པ་དུ་གི་ཐམ་གི་ཟས་ལ་དུ་གི་ད་རེས་འདོད་ཅིང་ཆོག་ཤེས་ཡེད་དགོས་འདྲི། དེ་ནི་ཆི་སྟེ་ཟེར་ན་ནི། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་གྱུར་ཏེ། རྒྱགས་ཕྱིར་མ་ལགས། སྙེམས་པའི་ཕྱིར་མ་ལགས། ཚངས་ཕྱིར་མ་ལགས། ལུས་གནས་འབའ་ཞིག་ཕྱིར་ཞེས་སྨོས་ཏེ། ཁ་ཟས་ནི་དཔེར་ན་སྨན་དང་འདྲ་བར་རིག་པ་གི། ཤེས་པ་ཡིས་དགོས་གི་ནི། སྨན་ཟེར་རྒྱུ་དེ་ཆི་མོ་ཟིག་དང་སྨན་དང་འདྲ་བ་ཟེར་ན་ཚིག་ཟེར་གྱི་པོ་རེད་ཟེར་ན། སྨན་འདི་ཁིར་ཀ་འཐུང་ཚོད་ཙིག་བོ་ནི་རེད་མིན་གི་ནི། དེ་ཚོད་པོ་མ་འཐུང་བས་དེ་བས་ཉུང་སོང་ན་ཡང་ནད་ད་ཕན་ནི་མ་རེད། དེ་བས་མང་སོང་ན་ཡང་ད་ནི་ནད་ད་ཕན་ནི་མི་རེད། གནོད་གི་འགྱོ་ནི་རེད་དེ། དེ་སྨན་དེ་དག་ཐམ་གི་འཐུང་ཚོད་ཙིག་གོ་ཅོ་རེད། དཔེ་དེ་ཡ་བ་གི་ནི་རེད། སྨན་ནི་ནད་གཞི་ལ་ཐམ་གི་ཚོད་ཙམ་ལས་ཆེ་ཆུང་དུ་སོང་ན་མི་ལེགས་པ་ལྟར་དུ་ནི། ཟ་མ་ཟ་རྒྱུ་བོ་འདི་ཉིད་ཀྱང་ད་རང་གི་རང་ལ་ཚོད་བཞག་ཡིན། ཚོད་དུ་རིག་པ་ལས་མ་གཏོགས། དེ་བས་དུ་གི་ཐམ་གི་ཧ་ཅང་ཟ་ཆེ་སོང་ན་ད་ནི་དམ་པའི་ཆོས་སྒྲུབ་པ་ལ་བར་ཆད་གི་འགྱོ་རེད་དེ་རེད། གཅིག་གི་གཉའ་ནད་གི་སོང་ན་ད་ལས་ཡིན་ད། ནད་ངོ་མ་གི་མ་སོང་ན་ད་ནི་གཉིད་ཡོང་བའི་རྒྱུ་བྱང་རྨུགས་འཐོམ་གསུམ་གི་དགོ་གི་རེད། གཉིད་ངོ་མ་ཟིག་མ་སོང་བཞག་ན་ད་ནི། རང་གི་ལུས་འདི་དུ་གི་ཐམ་གི་ཧ་ཅང་གི་དུ་གི་ད་རེས་ཐམ་གི་རེད། དང་གི་ཚོན་པོ་བོ་འགྱོ་རྒྱུ་འདྲ་འདྲ་ད་གཟུགས་ཐུང་བོ་ད་རེས་ཡ་རབས་བཟང་བའི་ཆུང་བའི་ཅི་དེ་མོ་ཡིན་ན། དམ་པའི་ཆོས་བར་ཆད་གི་ད་རེས་ཐམ་གི་འགྱོ་ལུགས་མང་མ་དགོས་གི་འདུག་འདི་དེ་རེད་ནི། དེ་ཡིན་དུས་དུ་གི་ད་རེས་ཐམ་གི་ཟ་མ་འདི་ཡང་ད་ཚོད་རིག་པ་ཟིག་དགོས་འདྲེ་དེ་རེད། ད་ད་ཕལ་ཆེ་བ་གཉིད་དུ་ཚོ་རེད་དེ་རེད། ཟ་མ་འདི་ཟ་ཆེ་སོང་ན་ལྕགས་གཅིག་གི་དུ་གི་ད་རེས་ཐམ་གི་གཉིད་དུ་ད་རེས་ཡོང་རྒྱུ་ཟིག་ཡིན་འདྲེ། གཉིད་དུ་ཡོང་ན་དེ་ཐོས་བསམ་སྒོམ་གསུམ་གང་ལ་ཡང་བར་དག་གཅོད་ནི་རེད་དེ་རེད་ནི། དེ་ལྟ་བུའི་དུ་གི་ཐམ་གི་གཉིད་དག་ཅིག་དུ་གི་ནད་གི་སོང་ན་བར་དག་གཅོད་ནི་རེད། དེ་ཆ་གི་དོན་དག་གི་རེད་དེ་རེད། དེ་གི་ཚོད་དུ་རིག་པས་སོང་ནི་རེད། ད་འདི་ཐམས་ཅད་པོ་རྒྱས་པར་སྐྱོན་གྱི་དགོས་ཐམ་གི་སྐབས་ད་དེ་ཆ་ན་དབུས་བ་གི་དེ་རེད། ཚོད་དུ་རིག་པར་དགོས་གི་ཟ་དགོས་ནི་རེད་སོང་། དེ་ཡང་ཟས་ཟ་བའི་གནས་སྐབས་ན་ཀུན་སློང་ཡང་ཐམ་གི་འདི་དག་བཟང་དགོས་ནི། ཀུན་སློང་འདོད་ཆགས་དང་ཞེ་སྡང་མེད་པར་བསྟེན་པར་བགྱི་ཞེས་གསུངས། དེ་གི་སྤྱིར་བསྟན་ནས། ད་བྱེ་བྲག་ཏུ་ཆི་རིགས་རེད་ཟེར་ན། འདོད་ཆགས་དང་ཞེ་སྡང་གི་རྒྱུ་ཟིག་ཐམ་གི་ཟ་མ་ཟ་རྒྱུ་བ་ཞིག་ཡོད་ནི་རེད་ཟེར་ན། ད་བྱེ་བྲག་ན་ར་བཤད་ན་འདི་རིགས་རེད་གསུངས་ནི་རེད་ཟེར། རྒྱགས་ཕྱིར་མ་ལགས། སྙེམས་པའི་ཕྱིར་མ་ལགས་གསུངས། རྒྱགས་ཕྱིར་མ་ལགས། སྙེམས་པའི་ཕྱིར་མ་ལགས་ཞེས། ཟས་རྒྱུ་ཐམ་གི་ཟས་ཟ་རྒྱུ་དུ་གི་ནི་རང་གི་ལུས་ཀྱི་ཤ་དང་ཁྲག་ཧ་ཅང་རྒྱས་ཡི་ཁྱེར་ཡོང་རྒྱས་ནས། དེ་ཐམ་གི་རྒྱས་ཡི་ཁྱེར་ཡོང་དུས་རང་གི་ལུས་ལ་ཡང་ཤེད་ཆེ་པོ་མི་དེ་ཁྱེར་ཡོང་རད། རད་ཟེར་ན་ཤེད་ཟེར་ན་ང་ཆ་ཤེད་ཟེར་བུ་ཁྲིམས། དེའི་སྐབས་ན་སྔོན་གྱི་དུས་ན་ངར་ཆ་གི་ཅིག་ལྟར་མདའ་གཞུ་གི་རེད། མཚོན་བྱེད་དེ་ནི་དམག་འཁྲུག་བྱེད་པའི་སྐབས་འདྲ་ཡིན་ན། དེ་དུ་གི་ད་རེས་ཐམ་གི་གཞུ་ཧ་ཅང་དུ་གི་ད་རེས་ཐམ་གི་ཚུགས་ཟེར་ཁྲིམས་ན་ད་གཞུ་ཆེ་པོ་དང་། དེ་བཞིན་དུ་དུ་གི་ད་རེས་ཐམ་གི་གཞུ་བཀུག་མི་འདུག་རྒྱུ་རེད། སར་འཐེན་གཞུ་རྒྱུན་འཐེན་མི་འདུག་རྒྱུ། དེ་མོ་ཐམས་ཅད་པོ་གཞུ་ཤེད་ཆེ་པོ་དེ་མོ་ཡིན་ན། དེ་དག་རང་གི་ལུས་ལ་ཤེད་ལྕག་ཅིག་ཆེ་ན་དེ་དག་ད་རེས་གཞུ་འགེངས་ནུས་ནི་རེད། དེ་རེད། འགེངས་ཟེར་ན་སར་ད་རེས་བཀུག་གཏོང་ནོ། དམ་གཞུ་འགེངས་པ་སོགས་སྟོབས་བསྐྱེད་པའི་ཆེད་དུ་གསུངས་ནི་རེད། དེ་གི་དམ་གི་ཆེད་དུ་ཟས་ཟ་བ་དང་ནི། སྟོབས་ཀྱིས་རྒྱགས་པའི་ཕྱིར་ན་ཟས་ཟ་བ་གསུངས། ད་ད་རེས་གི་ཐམ་གི་གཞི་གང་གི་བོ་སྔ་ཕྱི་ཐམ་གི་བདག་ཅག་གི་སྟོན་པ་དང་ནི། སྟོན་པ་སྒྱུ་རྩལ་འགྲན་པའི་གནས་སྐབས་ན་བདུད་ལྷས་སྦྱིན་དང་ནི། དེ་གི་ད་རེས་ཐམ་གི་སྐྱོང་དགའ་བོ་དང་ཁོང་རྣམ་པ་ཐམས་ཅད་ཀྱི་ཐམ་གི་གཞི་གང་གི་བོ་ལྟ་ན་སྟོབས་འགྲན་འདི་བྱེད་ཐུབ་ཡོད་ཐུབ་ད་དེ་ཡོད་བ་རེད་དེ། དེ་ལྟ་བུའི་ཆུ་དང་དེ་བཞིན་དུ་ཡང་དག་མིན་ན་དང་སྤྱིར་ན་ངར་ཆ་གི་ལུས་སྟོབས་ཀྱི་ལྕགས་ཤེད་ཆེ་ཆུང་དེ་དང་ད་འདི་མོ་བྱ་གི་སྟོབས་ཀྱིས་ཐམ་གི་རྒྱགས་པའི་ཕྱིར་ན་ནི། དེ་ཡར་རྒྱགས་པ་ཟེར་ན་དེ་ང་རྒྱལ་སྐྱེ་གི་ང་ནི་ཐམ་གི་སྟོབས་ཆེ་ཡ་ང་བས་ཡན་ནི་སུ་མེད་ཀྱ་བསམ་འདུག་རྒྱུ་རེད། དེ་མྱིང་ང་རྒྱགས་པ་ཟེར་འདི་དེ་རེད། དེ་གི་ད་རེས་ད་ང་རྒྱལ་ཟེར་ན་ཡང་ཆོག་གི་ད་ང་རྒྱལ་རྒྱགས་པ་གཉིས་ཀ་ད་ཁྱོང་ཁྱད་དུ་ཁྲིམས་དེ་རེད། ང་རྒྱལ་ཟེར་རྒྱུ་དེ་གཞན་རྒྱུ་མཚན་དུ་བྱེད་ནི། རྒྱགས་པ་ཟེར་རྒྱུ་དེ་རང་རྒྱུ་མཚན་དུ་བྱེད་ནི་ཁྱད་པར་འཛིན་འཇོག་ཁྲིམས་གོ། དེ་ལྟ་བུའི་རྒྱགས་པ་བདུན་ཚང་བ་གསུངས་ནི་ཡོད་དེ་རེད། དེ་ལྟ་བུའི་ཐུགས་ཐམ་གི་རྒྱགས་པའི་ཕྱིར་ན་ཐམ་གི་ཟས་ཟ་བ་དང་། དེ་བཞིན་དུ་ལང་ཚོ་ཡུན་རིང་དུ་ད་རེས་གནས་པར་བྱ་བའི་ཕྱིར་དུ་ད་རུང་མགྱོགས་མགྱོགས་རྒས་མི་འགྱུར་སྐྱ་ད་རེད། ཧ་ར་ཐམ་གི་ལོ་ཉུང་ཡིན་འདུག་སྐྱིད། དེ་ཡུན་རིང་དུ་ཐུགས་ཐམ་གི་གནས་པར་བྱ་བའི་ཕྱིར་དུ་ཟས་ཟ་བ། དེ་བཞིན་དུ་ནི་ལང་ཚོའི་རྒྱགས་པའི་ཕྱིར་དུ་ཟས་ཟ་བ་ཟེར། འོ། དེ་གཟུགས་བཟང་གི་དེ་གི་ད་རེས་ཐམ་གི་གཟུགས་ཡག་གི་ཟེར་རྒྱུ་རེད། དེ་མོའི་ཆེད་དུ་དེ་གི་ད་རེས་ད་གཟུགས་ཡག་སྐྱེད་ད་ནི། དེ་བཞིན་དུ་ནི་ཐམ་གི་ཚོན་པོ་གི་འགྱུར་གྱི་འདི་མོའི་ཕྱིར་དུ་ཟས་ཟ་བ་གསུངས་ཏེ། ཟས་ཟ་རྒྱུ་བོ་ཡང་དེ་ཐམས་ཅད་དག་མི་གི་ཟས་ན་དེ་གི་ད་རེས་ཐམ་གི་ཀུན་སློང་ནི་ཉོན་མོངས་པ་འདོད་ཆགས་ཀྱི་ཀུན་སློང་རེད་དེ་རེད། དེ་ཡིན་གྱི་དེ་གི་མི་དགེ་བ་གི་འགྱོ་འདྲེ་དེ་རེད། དེ་མ་ཡིན་ནི་ད་ནི་དེང་སང་གི་དུས་ན་ད་དེ་མ་ཡིན་ནི་ངི་ཅག་ཅིག་སྨན་གི་རིགས་བྱིན་ད་ན་འདྲ་མ་འདྲ་ཤ་དགོ་མི་དགོ་ཤ་ལས་འུ་ཡག་གི་དེ་རེད། ད་དེ་མོ་ཐམས་ཅད་པོ་ད་ནི་ཀུན་སློང་ཡག་གི་ཚུལ་དགོ་ད་ནི། དེ་ཐམས་ཅད་པོ་མི་དགེ་བ་རེད་དེ་རེད། མདོ་དོན་དགེ་མི་དགེ་དགེ་སྡིག་གི་ལས་ནི་ངོས་ཟིན་རྒྱབ་བསམ་ཁ་ཡེད་ནི་རེད། ད་ནི་ངོ་མ་ཡིན་ན་ང་ཅག་གི་གཏམ་གི་རབ་བྱུང་ཆ་དགེ་ད་ནི། དགེ་སྡིག་གཉིས་ཀ་ད་ཨ་ཙི་ངོས་ཟིན་གི་མེད་ནི་རྟགས་རེད། འོ་འདི་མོ་ཐམས་ཅད་དང་འབག་གི་འདུག་རྒྱུ་འདི། བཟེད་མི་འགའ་ནི་དོན་སྟག་གི་ད་སྡིག་པ་སྒྲུབ་ནི་ད་ཅུང་ཡིན། འདི་སྡིག་པ་ཟིག་རེད་བསམ་མེད་ད་ཅུང་ཡིན། ད་ནི་སྡིག་པ་བས་འགྱོ་ནི་རེད་དེ་རེད། ཡང་སློབ་དཔོན་ཀླུ་སྒྲུབ་ཀྱི་དེ་གི་ད་བྱང་ཆུབ་སེམས་འགྲེལ་ཡང་ཁྲིམས་ཀྱི་གཅིག་གི་ནང་ན་དེ་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྐྱེད་ལས་ནི་མི་དགེ་བ་བོ་གསུངས་ཡོད་དེ་རེད། དགེ་མི་དགེ་བའི་ད་རེས་ཐམ་གི་ཚོད་འཛིན་སྐྱེད་པོ། ཀུན་སློང་ད་རེས་ཉོན་མོངས་པ་དུག་གསུམ་ཡོད་མེད་ད་དེ་གི་ད་རེས་ཐམ་གི་ལྟ་ནི་རེད་དེ་རེད། དེ་གི་མ་ཆགས་མ་སྡང་གཏི་མུག་ཡོད་མེད་དེ་སྐྱེད་ལས་ནི་དགེ་བ་བོ་གསུངས་འདྲེ་ནི། དེ་ཡིན་ན་དེ་གི་ད་རེས་ཐམ་གི་འདོད་ཆགས་ཞེ་སྡང་གཏི་མུག་ཆ་གི་ད་རེས་ཀུན་སློང་ཡོད་ཚ་ནས་བཟུང་སྟེ་དེའི་བྱེད་ལུགས་ལས་དེ་མྱིང་མི་དགེ་བ་ཟེར་ནི་རེད་ནི། མི་དགེ་བ་གི་འགྱོ་འདྲེ་ལང་ཚོ་རྒྱགས་པའི་ཕྱིར་ཟས་ཟ་བ། དེ་བཞིན་དུ་ནི། ཐམ་གི་བཞིན་ལ་སེམས་པ་ཟེར་ན་ད་ཁ་ངོ་ཡག་སྐྱེད་དང་གཏི་མུག་ཕྱིར་ནད་མེད་པ་དང་ཡུན་རིང་དུ་གནས་པ་སོགས་ཀྱི་ཕྱིར་དུ་ཟས་ཟ་བ་དང་། དེ་ཡི་རྒྱགས་པའི་ཕྱིར་དུ་ཟས་ཟ་བའོ་གསུངས་ཏེ། ཡང་ཟས་བཅུད་ཅན་གྱི་ཐམ་གི་ལུས་ཀྱི་ཤེད་ཐམ་གི་སྐྱེད་དེ་ཁྱེར་འོང་ན་སྟོབས་རྙེད་པ་ན་ནི། གཞན་གྱི་བུད་མེད་ལ་སྤྱོད་པ་དང་གསུངས་ནི་རེད། དེ་གི་ཐམ་གི་མདོ་དོན་རང་གི་ལུས་གི་དེ་གི་ཁམས་དཀར་བོ་འདིར་རྒྱས་ཁྱེར་ཡོང་ན། རང་གི་རྒྱུད་ད་ཐམ་གི་ཆགས་པ་ཡང་ཐམ་གི་ཆེ་ཆེ་འོང་རེད། ཆགས་པ་ཆེ་ན་དེ་གི་གཞན་གི་ཐམ་གི་བུད་མེད་སོགས་ལ་འདོད་པ་ཡང་ཐམ་གི་ད་ཡུན་རིང་བ་སྤྱད་དགོས་རྒྱུ་ད་ནི་ལན་གྲངས་མང་མང་སྤྱད་དགོས་ན་ཡང་ཐམ་གི་སྤྱོད་ནུས་རྒྱུ་རེད། དེ་མོ་ཆེད་དུ་དེ་གི་ཐམ་གི་དམིགས་ཁྱེར་ཡོང་ཡོད་ནི། དེ་ཀུན་སློང་དེ་མོ་ཕྱིར་དུ་ཡང་ད་ཟས་ཟ་རྒྱུ་ད་སྨན་གི་རིགས་ཤིག་འདྲ་མ་འདྲ་འཐུང་རྒྱུ་ཡོད་ནི་རེད། དེ་ཐམས་ཅད་པོ་ཡང་ད་ནི་དེ་དེ་གི་ད་རེས་ཐམ་གི་འདི་རབ་བྱུང་དུ་མི་དགོས་ཁྱིམ་པ་ཡིན་ན་ཡང་མི་ཉན་ནི་རེད་དེ་རེད། དེ་སྤྱོད་པ་གམ། ཡང་མིན་ན་དགྲ་ལ་གནོད་པར་བྱ་རྒྱུ་དེ་རེད། རང་གི་དགྲ་ལ། དགྲ་ལ་ཆུང་མ་ལ་རང་གི་འདོད་ལོག་སྤྱོད་དེ་དགྲ་ལ་གནོད་པ་གཏོང་ནི་རེད་ནི། དེ་གི་ཐམ་གི་གནོད་པར་བྱ་བ་སོགས་ཀྱི་ཕྱིར་ཕྱིན་ཅི་ལོག་གི་ཐམ་གི་དོན། འདི་ལ་དེ་གི་ཐམ་གི་འཇུག་པར་བྱའོ་སྙམ་པ། སྙམ་པའི་ཕྱིར་ད་ཐམ་གི་རང་གི་སེམས་དེ་ལྟ་བུ་ཟིག་ད་རེས་ཐམ་གི་འདི་དག་ཟིག་དམིགས་ཡུལ་དུ་དེ་མོ་ཟིག་འཆང་ངེ་ནི་ཟས་ཟ་བ་དང་། ཡང་དེ་གི་ད་རེས་ཐམ་གི་འཚག་པ་སྟེ་ཟས་བཅུད་ཅན་སོགས་ཀྱིས་ཐམ་གི་ལུས་ཀྱི་ཤ་རྒྱས་པའི་འཚག་ཟེར་ན་ཤ་རྒྱས་སྐྱེད་གི་ཕྱིར་དེ་དེ་རེད། ད་འདི་ཤ་ཕྱོགས་མགོ་ཚིག་རོ་གསར་བུ་ཚིག་གི་ནང་ན་ད་ཨ་ཟེ་ཡང་ཟེ་ཨེ་ན་ད་ནི། ངར་ཆ་ག་ཅིག་དེ་གི་ཐམ་གི་ཁི་ཆུང་ང་གི་ད་ལྟ་མི་ཤེས་ནི་རེད་བ། མི་ཁི་ཆུང་ཨ་ཟེ་ཡང་ཟེ་ད་ཆེ་རེ་ཨེ་རེ་བ་སང་ཕྱི་རེ་བ་ཁོ་བ་ད་ནི། ད་ཡིན་རྒྱུ་མ་རེད་དེ་རེད། ད་འབྲེལ་བ་འདི་ད་ནི་ཞིག་གི་སྤྱིར་ན་འབྲེལ་བ་ཡག་ཨ་ཙི་ཟིག་ཐམ་གི་རེད་དེ་རེད། ལྟོས་ཤིག་ལྟོས་གི་ཟེར་རྒྱུ་མ་གི་ད་ནི་འཚག་པ་སྟེ་ཟས་བཅུད་ཅན་སོགས་ཀྱིས་ཐམ་གི་ལུས་ཀྱི་ཤ་རྒྱས་པའི་ཕྱིར་དུ་ནི། དེ་གི་ཕྱིར་ཡང་མ་ལགས་ཏེ། དེ་ལྟ་བུའི་ཆེད་དུ་ཡང་ད་ནི་ཟ་མ་ཟོས་ན། ཀུན་སློང་དེ་མོ་ཡིན་ན་ད་ཀུན་སློང་ཡག་མ་རེད། དེ་ལྟ་བུ་ཐོག་གི་ཐམ་གི་ཟས་ཟ་རྒྱུ་གི་ཀུན་སློང་མ་རེད་ཟེར་ནས་མ་ལགས་ཏེ་དེ་མོར་དགོས་གི་ཟས་མ་ཟ་ཟེར། རྒྱགས་འཚག་གཉིས་ནི་སོང་གོང་དུ་རྒྱགས་པའི་ཕྱིར་དང་འཚག་པའི་ཕྱིར་ཆེན་པོ་གསར་བུ་ཚིག་གི་ནང་དེ་གཉིས་ཀ་བ་ནི་མེད། དེ་གཉིས་པོ་ནི་དག་ལ་ཀི་ཆ་འབྲེལ་བ་གི་ཐམ་གི་ཕྱག་བདག་དེང་ས། དེའི་ཐམ་གི་དེ་གཉིས་པོ་ནི་ཉོན་མོངས་པ་འདོད་ཆགས་ཀྱི་ཀུན་ནས་བསླངས་ནི་རེད་གསུངས། སྙེམས་པ་ཟེར་རྒྱུ་བོ་ཆེན་པོ་དེ་སྙེམས་པའི་ཕྱིར་དུ་ཟ་མ་ཟོས་ན་ནི་གཞན་ལ་གནོད་པ་ཡིན་པས་ན་ཞེ་སྡང་གི་ཟས་ཟ་བ་སྟེ་གསུངས། རྒྱུ་མཚན་དེས་ན་དེ་ལྟ་བུའི་ཆེད་མ་ཡིན་པར། དམ་ཆོས་སྤྱོད་པར་བརྟེན། ལུས་གནས་པ་འབའ་ཞིག་གི་ཕྱིར་དུ་གསུངས། ངར་ཆ་དམ་པའི་ཆོས་དགེ་བ་སྒྲུབ་དགོས་གི་ནི། དེ་ཡིན་ན་མྱུར་བ་མྱུར་དུ་ཤི་འགྱོ་མི་ར་གི། ད་རེས་དལ་འབྱོར་གི་མི་ལུས་ཐོབ། མཚན་ལྡན་གི་བླ་མ་ཟིག་མཇལ། དམ་པའི་ཆོས་དང་འཕྲད་པའི་གནས་སྐབས་འདི། མགྱོགས་པ་མ་ཤི་ནི་དགའ་གི། ངས་ཆོས་བཟང་བོ་ཟིག་ཞིག་སྒྲུབ་ཨེ་ཁོམ་མ། ད་དེ་ཙམ་གི་ཆེད་དུ་ནི་ཅུང་ཚེ་རིང་ནི་དགའ་གི་བསམ་མེད་ནི། དེ་འབའ་ཞིག་གི་ཕྱིར་དུ་ཟས་ཟ་བར་བྱའོ་གསུངས་ཏེ་ཟེར། ད་ནི་གསུམ་པ་དེ་གི་ད་རེས་ཐམ་གི་གཉིད་ནི་ཟེར། རིག་པའི་བདག་ཉིད་ཉིན་པར་མཐའ་དག་དང་། མཚན་མོའི་ཐུན་གྱི་སྟོད་འདི་ནས་ནི། ནར་ཚེ་གང་འབྲལ་མེད་པར་མི་འགྱུར་བར། དྲན་དང་ལྡན་པར་དེ་དག་བར་དུ་ནོར་ཞེས་སྨོས་ཏེ། དེ་ཡང་རིག་པའི་བདག་ཉིད་ཟེར་རྒྱུ་བ་ཡང་རྒྱལ་པོ་བདེ་སྤྱོད་ལ་ད་རེས་ཞེ་ས་རྒྱལ་པོའི་ཚིག་གི་སྒོ་གི་ཐུག་ཐམ་གི་བས་ནོ་བོ་རེད། དེར་འབོད་པའི་ཚིག་རེད། རིག་ཞིང་འཐད་པ་ཏག་ཏག་ཟིག་གི་འདུག་ནོ་ཟེར་སྐྱིད་པོ་ཡིན་ན་རེད་བོ། ད་འདི་རིག་ས་མཐའ་ནི་མ་གི་མིན་ན་ནི། དམ་གི་ད་འདི་རིག་པ་ཟེར་སྐྱིད་པོ་མཁས་པ་ཟེར་སྐྱིད་དེ་ཚོ་བ་གི་ཡང་མིན་ན། ད་མཁས་པའི་བདག་ཉིད་དམ་གི་ཚུལ་ཟེར་ཐུབ་ན་བླང་དོར་གི་གནས་ཐམས་ཅད་པོ་ཡི་ཧ་ཤེས་བདག་སྟེ་རིག་བདག་གི་རེད། རིག་པའི་བདག་ཉིད་ཅན། རྒྱལ་པོ་བདེ་སྤྱོད་དུ་ཟེར་རེད་ནི་ཐུག་དམ་གི་བས་ཡིན་ནི། ཁྱོད་ཀྱིས་ནི་དེ་གི་ད་རེས་དམ་གི་ཉིན་པར་མཐའ་དག་སྟེ་ཐམས་ཅད་དུ་མི་གཉིད་པ་དང་གསུངས། ཉིན་དཀར་གཏན་ནས་མ་གཉིད་ཟེར་སྐྱིད་པོར་མི་གཉིད་པ་དང་ནི། མཚན་མོའི་གནས་སྐབས་ན་དེ་གི་གཉིད་དགོས་ནི་རེད་དམ། མཚན་མོ་ཡང་ད་ནི་ཆ་གསུམ་དུ་ཕྱེ་བའི་ཐུན་རིང་ཐུང་དུ་ཆ་གསུམ་མ་བགོས་བཏང་ནས་ནི། ཆ་གསུམ་དུ་ཕྱེ་བའི་ཐུན་གྱི་སྟོད་སྨད་གཉིས། སྟོད་སྨད་གཉིད་མེད་པའི་དུས་རྒྱུན་དེ་གི་དམ་གི་འདའ་བ་གམ། འདས་པར་དམ་གི་བྱས་ནས་ནི་གསུངས་ནི་རེད། དེ་གི་ད་རེས་དམ་གི་ཐུན་དེ་གི་འདའ་བ་བཞག་ནས་ཡ་དེ་རྩ་བའི་ཚིག་གི་ནང་ན་ཚིག་གི་ཐུན་གྱི་སྟོད་སྨད་འདས་ནས་ནི་ཟེར་བ་འདི་དེ་རེད། བ་དེ་གི་དམ་གི་འདའ་བར་བྱས་ནས་ནི་ཟེར་སྐྱིད་པོ་རེད་ཟེར། མཚན་ཐུན་བར་བ་ཆེན་པོ། མཚན་གི་གཅིག་གི་ཆེན་པོ་དེ་དེ་ལ་ནར་བུ་ཚེ་ན་ཡང་གསུངས། དེའི་ཐུན་གསུམ་པོ་ཡང་རིང་ཐུང་འདྲ་འདྲ་ཡོད་དགོས་འདི། མཚན་གཅིག་ཏུ་སྐར་མ་གསུམ་མ་འཕངས་བཏང་ནས་ནི། མཚན་སྟོད་ཙམ་གྱི་ཆ་ཆེན་པོ་མི་གཉིད། དེ་གི་མཚན་གི་གཅིག་གི་ཆ་ཆེན་པོ་དེ་ལ་གཉིད། དེ་འཕྲོས་མཚན་གི་སྨད་ཚ་གི་ནམ་ས་ཁ་ཚ་བ་ཆེན་པོ་དེ་ར་ཐོ་ཐུན་ཟེར་འདི་ཐོ་རངས་གི་ཐུན་འདི། དེའི་ཆ་ཆེན་པོ་ལ་ཡང་སྐྱེ་ན་ལྡང་ཡང་དགེ་སྦྱོར་ར་འབད་དགོས་འདི་དེ་རེད། དེ་ལྟར་དུ་ཐམ་གི་ཐུན་བར། མཚན་ཐུན་བར་བར་ནར་བུ་ཚེ་ན་གང་ལ་གཉིད་དེ་དག་ལ། འབྲས་བུ་མེད་པར་སོང་ནས་ནར་བུ་ཚེ་ན་གང་ཚེ། དེ་ཐམ་ཐུན་སྟོད་སྨད་གཉིས་དག་ཅིག་ཐམ་གཉིད་ནི་རེད། ད་དེའི་གནས་སྐབས་ན་ད་གཉིད་ཀྱི་བ་ད་ནི། ཡང་འབྲས་བུ་མེད་པར་བཏང་སྙོམས་སུ་ལོང་མ་བཏང་གི་སྒོ་བོ་ཁྱོད་མ་གཉིད་ཟེར་ཟེར། དེ་གི་ད་རེས་ལོང་མ་བཏང་གི་སྒོ་བོ་གཉིད་སོང་ན། དགེ་བ་ཡང་སྣ་ཁ་ཞིག་ཡོད་ནི་མ་རེད། མི་དགེ་བ་གི་ཚོགས་དང་འགྱོ་རྒྱུ་མ་རེད། ད་ནི་རྣམ་པའི་དགེ་བ་མི་འགྲུབ་ནི་རེད་ནི། དེ་རི་ག་དུས་ཙམ་གི་ཞིག་གི་གཉིད་ཁུར་གི་ངོ་བོ་དབང་དུ་བཏང་ན་གཉིད་ཙི་གྱི་དུ་དུ་གི་ད་རེས་ཐམ་གི་ལོང་མ་བཏང་གི་ཀ་སྣང་ཟིག་རེད། ཁེ་གི་གཉིད་དུ་ཐམ་གི་དགེ་བ་ཡང་མ་རེད། མི་དགེ་བ་ཡང་མ་རེད། དེ་རེད་ལོང་མ་བཏང་ཟིག་རེད། དེ་རེད། དེ་འདི་ལོང་མ་བཏང་དུ་དགེ་བའི་ཕྱོགས་བསྒྱུར་གྱི་ཡོད་ནི་རེད་ནི། དེ་ཡིན་ན་ཐམ་གི་ཐབས་ལ་མཁས་པར་དགོས་གི་ནི། མཚན་གི་གཅིག་གི་ག་ཅུང་ཟིག་གཉིད་ཀྱི་འོ་ཆེན་པོ་དེ་ད་ལོང་མ་བཏང་གི་དགོས་གི་ཁྱོད་གཉིད་མ་འགྱོ་འབྲས་བུ་མེད་པར་བཏང་སྙོམས་སུ་ད་རེས་ཐམ་གི་ལོང་མ་བཏང་དུ་མི་འགྱུར་བར། ཆོས་སྤྱོད་ཀྱི་རྟེན་ལུས་གནས་པར་བྱ་བའི་ཕྱིར་དུ་གཉིད་པར་བྱའོ་སྙམ་དུ་དང་པོ་ཀུན་སློང་གི་དགོས་གི་རེད། ཀུན་སློང་ཡི་ཧ་གི་ཐམ་གི་རྩིག་ཟིན་ན་དང་པོ་མར་གཉིད་འགྱོ་དུས། དེ་ལྟར་དུ་རང་གི་ལུས་གཉིད་ཙི་གྱི་དུ་ཡང་ཟས་ཟིག་བསྟན་ཏེ་རང་གི་ལུས་དེ་ཡར་འཚོ་གཅིག་གི་ཟ་མ་ཟོས་ནས་ཡར་བ་འདི་ཟིག་ཡང་དག་རེད། དེ་རེད། གཉིད་དུ་གཏན་ནས་མ་གཉིད་ན་རང་གི་ལུས་ལ་ནད་ཀྱང་ལྡང་བ་འདྲ། ད་གལ་ཏེ་དེ་བས་ནད་ངན་པ་ཟིག་མ་ལྡང་ན་ད་ནི་ཚེ་ཐུང་སྐྱིད་ད་དེ་མོ་བ་འགྱོ་ནི་རེད་ནི། དེ་ཡིན་དུས་དེ་གི་ད་རེས་ཐམ་གི་དེ་ལུས་འདི་ལ་ནི་ད་རེས་དམ་པའི་ཆོས་སྒྲུབ་གཅིག་གི་གྲི་ཡི་བློ་བཞག་ཡི་ཁྱེར་རུང་ནི་ལུས་ལ་གྲི་ཡི་བློ་འཇོག་དགོས་གསུངས་འུ་ཁྲང་གཞུང་བཞག་ན། དེ་ཡིན་དུས་དམ་པའི་ཆོས་ལུས་འདི་མེད་ན་ནི། དེ་སྔ་ཐམ་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་འདི་ཧ་རེ་ཧ་ར་འབུད་མི་ཐུབ་གི། ཕ་རོལ་ར་བརྒལ་མི་ཐུབ་གི། དེ་ཡིན་དུས་ལུས་འདི་གནས་གཅིག་གི་ཆེད་དུ་མཚན་གི་གཅིག་ཤུགས་ད་ཅུང་གཉིད་ཙིག་དགོས་གི་བསམ་མེད། དེ་འཕྲོས་དམ་པའི་ཆོས་དེ་ཆི་འགྲུབ་གང་འགྲུབ་ཟིག་མེད་དགོས་དགོས་ཀྱི་ལུས་འདི་གནས་ན་སྒྲུབ་དགོས་གི་བསམ་མེད། དེ་ཀུན་སློང་གི་དགོས་གི་གཉིད་ད། དེ་གཉིད་ཀྱང་དགེ་བ་རེ་འགྱོ་འདི་དག་སོང་འདྲེ་དེ་རེད། ཤེས་བཞིན་དུ་ཐམ་གི་དྲན་པ་དང་ལྡན་པར། མཚན་ཐུན་ཐམ་གི་སྟོད་སྨད་བཙོང་ནི་རེད། རང་མར་གཉིད་འགྱོ་བསྡད་ད་ནི། ཤི་སོང་འདི་སོང་མི་གོ་ནག་ཐིབ་བིབ་འགྱོ་བ་མི་འཇོག་ཡིན། དང་པོ་ཐམ་གི་གཉིད་ཆེ་པོ་དུ་མ་ཡོང་གོང་གི་ནི་ཤེས་བཞིན་དུ་སོང་གོ་བཞིན་རང་གི་ད་རེས་ཧ་གོ་བཞིན་དུ་སེམས་ཐོག་གོ་བསྡད་དེ་ནི། དེ་གི་ཐམ་གི་བསམ་པ་ཡི་ཧ་དེ་གི་དམ་པའི་ཆོས་སྒྲུབ་དགོས་བསམ་རྒྱུ་བསམ་པ་དེ་དྲན་ནི་བཞིན་དུ། རབ་གི་ཡིན་ན་རང་གི་མགོ་གཉིས་ཚོ་ན་ཐམ་གི་རྩ་བའི་བླ་མ་མགོན་པོ་འོད་དཔག་མེད་ད་དེ་མོ་ཡི་ད་དྲན། དེ་དྲན་རྒྱུ་ད་ནི། དེ་བཞིན་དུ་བླ་མ་འདྲ་ཡང་གསོལ་ར་བཏབ་པས། ཐ་ན་ང་ད་སྐབས་ཀྱི་གཉིད་མི་ཉན་ཀྱང་ད་ནི། རང་བཞིན་གྱི་གཏི་མུག་ལུང་མ་བསྟན་བཏང་སྙོམས་ཀྱི་བུད་མི་འགྱོ་ནི། གཉིད་ཀྱི་གནས་སྐབས་འདི་ན་ད་ནི། ངའི་མཚན་ལྡན་གྱི་བླ་མ་མཇལ། དེ་གི་ད་རེས་མགོན་པོ་འོད་དཔག་མེད་ཀྱི་ཞལ་མཇལ། དེའི་མདུན་གྱི་ཆོས་ཐོབ། དེ་གི་མཚན་གྱི་གཉིད་པའི་སྐབས་ན་ཡང་ད་རྨི་ལམ་ན་ཡང་ད་ནི་ངས་ཆོས་ལྡན་གྱི་བྱ་བ་འབའ་ཞིག་སྒྲུབ་རྒྱུ་ཟིག་གི་དགོས། རབ་ཀྱི་ཡིན་ན་ནི་རྨི་ལམ་འོག་ཟེར་ཟེར་རྒྱུ་དེ་མོ་ད་ནི་གསར་འགག་ཚོའི་སྐབས་ན་ཟིན་གྱི་ཡོད་ནི་རེད། དེ་མོ་ཆེད་དུ་ད་དེ་མིན་ན་ད་ནི་རྨི་ལམ་གྱི་སྐབས་ན་མགོན་པོ་འོད་དཔག་མེད་འདྲ་ད་རྩ་བའི་བླ་མ་འདྲ་གི་ཞལ་འདྲ་མཇལ་ཡིན་ནི། ད་མི་ཆོས་འབའ་ཞིག་གི་ཐུག་གི་ད་རེས་ཐམ་གི་དེའི་མདའ་ཡི་ནང་སྔ་སད་མ་འོང་ཁ་མཚན་ཉིད་གི་བར། དེ་ལྟ་བུའི་ཆོས་ལྡན་གྱི་བྱ་བ་ཟིག་གི་ངས་སྒྲུབ་དགོས་བསམ་གྱི་ད་ནི། དེའི་བར་གཉིད་འགྱོ་སྐྱིད་པོ་ད་ནི། གལ་ཏེ་དྲིས་པའི་དེ་མོ་རྨི་ལམ་ཡག་མ་རྨིས་ཀྱང་ཐུག་གི་ད་རེས་ཐམ་གི་དེ་མོ་བ་མ་སོང་བཞག་ན་ད་ནི། ངའི་ལུས་འདི་ཧ་ར་ཡིན་རུང་ཞིག་གནས་ན་དམ་པའི་ཆོས་བཟང་བོ་ཟིག་འགྲུབ་ཀྱི་འགྱོ་གི་ནི། དེའི་ཆེད་དུ་ང་གཉིད་ནི་ཡིན་བསམ་མེད་ནི། དེ་ཤེས་བཞིན་དུ་དྲན་པ་དང་ལྡན་པར་མཚན་མཚན་སྟོད་སྨད་དེ་དག་གི་བར་དུ་གསུངས་ཏེ། སྟོད་སྨད་གཉིས་པ་མི་གཉིད་ནི་རེད། དེ་དག་གི་བར་དུ་ནོར་ཅིག་གསུངས། དེའི་ཚེ་ནི་གཉིད་ལུང་མ་བསྟན་དེ་ཉིད་ཀྱང་ད་ལུང་མ་བསྟན་གི་མི་འགྱོ་ནི། དེ་དགེ་བ་ལ་ད་རེས་ཐམ་གི་བསྒྱུར་བའི་ཐབས་སུ། དེ་གི་ད་རེས་ཐམ་གི་ཉིན་པར་ཡང་ད་ནི་བསྒྱུར་བའི་ཐབས་སུ་ནི་གསུངས་ཏེ། ཉིན་དཀར་ཡིན་ན་ཡང་ད་ཡིད་ཀྱིས་དགེ་བའི་ཆོས་རྣམས་དྲན་བཞིན་པ་དང་། སྣང་བའི་འདུ་ཤེས་གསུངས་ནི་རེད། དེ་གི་ད་རེས་ཐབས་སུ་ནི། ཉིན་དཀར་ཡིན་ན་ད་ནི། ཚུལ་དུ་ཉིན་པར་ཡང་ཚུལ་དུ་ནི། ཡིད་ཀྱིས་དེ་གི་ད་རེས་ཐམ་གི་དགེ་ཆོས་རྣམས་དྲན་བཞིན་པ་དང་། ད་ཉིན་པར་ཟེར་ན་མ་རག་གཉིད་འགྱོ་ཁ་ཆེན་པོ་ཟེར་ནི་ཡིན་ན་མི་ཤེས། དེ་གི་ཐམ་གི་ཉིན་པར་ད་མ་རེད། ད་མཚང་ཤེས་ཟིག་བཟོ་ཉོ་གོ་འདི་བཟོ་ཟིག་གཉིད་གི་འདི་ད་ནི། དེ་གི་ད་རེས་མིན་ན་དེ་རིང་ཉིན་དཀར་ར་ད་འདི་མོ་འདི་ཤེས་བཞག་གི་དོ་དགོང་ས་ན་ང་ཉོ་དུས་ངས་འདི་རིགས་འདི་ཤེས་འདི་མོ་འཇོག་དགོས་བསམ་མེད་ནི། ཉིན་དཀར་ར་ད་འདི་དྲན་དགོས་ནི་རེད་ཟེར་སྐྱིད་པོ་འདྲ་ཡིན་ནི་ཡིན་ན་མི་གོ་གི་ཡོད། ད་འདི་ཉིན་པར་འོ་ཚུགས་ཟེར་ནི་མི་ཤེས། ཉིན་པར་ཡང་ཡིད་ཀྱིས་དེ་གི་ད་རེས་ཐམ་གི་ད་ཉིན་པར་མེད་ད་བདེ་གི་འོ་དེ་ད་བསྒྱུར་བའི་ཐབས་སུ་ནི། དང་པོ་མ་རག་གཉིད་འགྱོ་ཁ་ཆེན་པོ་དེ་ཡང་ད་ནི་རེད། ཡིད་ཀྱིས་དགེ་ཆོས་རྣམས་དྲན་བཞིན་པ་དང་སྣང་བའི་འདུ་ཤེས། དེ་གི་ད་རེས་མུན་ནག་པོ་ད་རེས་ཐ་རེ་འགྲོ་བདག་གོ་ཡིན་ང་མ་རབ་ཙམ་བཞག་དུས་ནག་དོང་དོང་ཡེ་ཁྱོད་རེད། དེ་མོ་ཟིག་གི་འདུ་ཤེས་ཆེན་པོ་དེ་མི་ཡེ་དེ་མིན། ཐམ་གི་ཧ་ར་ཡུལ་དུ་འོད་གི་ས་ཅིག་ཅིག་གློག་གི་ཡུལ་དུ་ས་ཡོད་ནི་ཡ་བ། ཡང་མིན་ན་ཉིན་མོའི་ཐམ་གི་ཡ་བ་གི་ནི་འདུ་ཤེས། ཡ་དེ་དེ་ཉིན་པར་ཆེན་པོ་དེ་ཤིག་གི་ཡ་ར་ཡི་གེ་ཅིག་རེ་སོང་ནི་རེད་གོ། ཉིན་པར་བཞིན་དུ་ཉིན་མོའི་སྣང་བ་ཡ་བ་གི་ནི་རེད། ཐམ་གི་འདུ་ཤེས་མུན་པ་སེལ་བའི་ཐམ་གི་འོད་ཀྱིས་མཚན་མོ་ལ། དེ་ལྟ་བུ་ལ་ཐམ་གི་སེམས་གཏད་དེ་ཡིན་གྱི་མཚན་མོ་ཡིན་ན་ད་ནི་དེ་མོ་འདུ་ཤེས་སྒོ་ནས་སེམས་གཏད་དེ་མ་རག་གཉིད་འགྱོ་ཁ་ཆེན་པོ་ཉིན་མོ་ཡ་བ་གི་ནི་ད་རེས་ཡུལ་དུ་ཧ་ར་འོད་ཅིག་ཅིག་ས་ཅིག་ཅིག་དེ་མོ་ཡིན་ནོ་བསམ་རྒྱུ་དབུགས་བ་གཏད་དེ། དེ་གི་ད་རེས་ཐམ་གི་གཉིད་ན་གཉིད་མི་ཚིག་སྐྱ་ད་རྨི་ལམ་འོག་སར་ཟེར་རྒྱུ་འོ་སོ་ཐམ་གི་ཟུར་གཅིག་གི་གདམས་པ་ད་རེད་ད། ད་འདི་སྐབས་ན་འོག་སར་རབ་རྒྱ་རིག་བཤད་དེ་ཅང་ཤི་ལེ་མ་ཁི་ད་རེད། དེ་གི་རིག་མ་ཁི་ད་ནི་ནམ་པའི་དེ་གི་ད་རེས་ཐམ་གི་གཉིད་མཐུག་པོ་མི་འགྱོ་སྐྱ་ད་ནི། ནང་སྔ་ཡང་སྔ་མའི་ཡར་སད་དོ་སྐྱེ་དུས་མ་འགྱོ་ནི་རེད། དེ་རེད། དེ་ལྟ་དུ་སེམས་གཏད་ནས་མྱུར་དུ་ནང་དེ་ཀྱ་ན་ང་ལངས་དགོས་བསམ་མེད་མ་རག་གཉིད་དེ་ད་ཀུན་སློང་དུ་ཡོད་ན་ནང་དེ་ད་ཀྱ་ན་ད་རེས་ཐམ་གི་སད་ཡོང་སྐྱེ་ད་ནི། ནང་དེ་སད་མ་ཐག་ཏུ་ཀྱ་ན་ལངས་དོ་སྐྱེ་དེ་རེད། དེ་མོ་ཕན་ཐོགས་ཡོད་ནི་རེད་ནི། དེ་ལྟ་བུ་འདི་ཤ་མི་ཤེས་ཀྱི་ཅི་བ་དང་བ་རེད། དེ་རེད། དཔེ་ཆ་ཤེས་མི་ཤེས་ཟེར་འདི་ད་ཚོད་ཟིག་མི་ཤེས། འདི་ཤ་ད་ཤེས་གི་དེ་རེད། གོ་བརྡ་ནམ་འཕྲོད་གི་དེ་སྐད་གི་གོ་བརྡ་མི་འཕྲོད་ད་ཟིག་ན་ཅང་མི་ཤེས་གི་མི་གོ་གི་ད་ནི། འདི་ད་ནི་སྐད་གི་གོ་བརྡ་འཕྲོད་གི་ད་མིན་ན་ད་ཡི་གེ་གོ་བ་དེ་ཡི་གེ་བལྟས་ན་ད་དེ་མྱུར་དུ་ལྡང་བ་ཐུག་ཐུག་འདུན་པ་དང་བྱས་ཏེ་གཉིད་པར་བྱས་ན། ཀུན་སློང་གི་ད་རིག་གོ་གི་ནི། དེ་ཐམ་གཉིད་ལུང་མ་བསྟན་གྱི་དགེ་བར་འགྱུར་རྒྱུ། གཉིད་ཀྱི་དུས་རང་ལ་འདུན་པ་མེད་ཀྱང་རུང་ངོ་། འོ་རེད། ཉིན་དཀར་འདི་ལྟ་བུའི་འདུ་ཤེས་བཞག་གོ་ད་ན་ད་དུ་གི་ད་ཅིག་ཕན་ཐོགས་ཡོད་ཚུལ་བ་གི་དུ་ཡིན་ཟིག་ལ་ཁི་ཡ་ན་ཡུ་ཤི་ན་ཉིན་པར་ཟེར་རྒྱུ་ཡོད་ཀྱོ། ཉིན་དཀར་དེ་རེད། ད་ང་མཚན་ནག་གཉིད་དུས་ད་ངས་དེ་ལྟ་བུ་བྱེད་དགོས་བསམ་རྒྱུ་ཡིན་ན་ད་ནི་གཉིད་དུས་ངོ་མ་ཐམ་གི་དུས་འདུན་པ་མེད་ཀྱང་ད་ནི་རུང་ཟེར་ཟིག་ད་ནི་ད་ངོ་མ་ཡིན་ན་གཉིད་དུས་དུས་འདུན་པ་ཡོད་དགོས་ནི་རེད། དེ་རེད། ད་དེ་བས་ཉིན་དཀར་དུ་གི་ད་རེས་ཐམ་གི་ཚིག་ཚོགས་ཧ་ཡེ་མི་ཤེས་དེ་རེད། ད་ཉིན་མོ་ཡང་འདི་ལྟར་དུ་རང་གི་གོ་བ་བཞག་དེ་གི་གཉིད་རང་འདི་ད་ཅང་པོ་ལག་ལེན་ན་འདེབས་དགོས་འདྲེ་མི་འགན་ནི་མི། ཅང་ཐུག་གི་གཏམ་གི་ཕན་ཐོགས་ཡོད་མི་ཤེས་ཨ་ཙི་ཨ་ཙི་ཟིག་ད་ནི་ད་ནམ་པའི་གསུང་རྒྱུ་ཐུ་མོ་གསུང་བ་ད་ནི་འདི་ལྟ་ཟེར་ནི་མིན། ད་གཉིད་རང་འདི་ད་སུ་ད་སུ་ཡིན་ན་གཏམ་གི་གཉིད་ནོ་བ་ད་ཨ་ཙི་ཟིག་གཉིད་འགྱོ་དུས་ད་གོ་དོན་ནི་མ་རེད་ཟེར། སྐྱ་སྐྱིད་གི་རང་གི་ཉམས་ལེན་ཡིན་ནི་རེད། དེ་གི་ད་རེས་ཐམ་གི་ད་མྱི་ཚེ་འདི་ཨ་ར་རོང་བོ་བདག་ངུར་ཚུགས་ཡ་བ་དགེ་བཤེས་ཁ་རི་ཐམ་གི་ཡིན་འདྲ་འདྲ་ཡིན་གི་བདག་འདྲ་ཡིན་ནི་ནག་ན་ལོ་ཉུང་བའི་དུས་ཡིན་དུས་གི་དཔའ་འདྲ་ཡོད་ཡིན་ནི། ཨ་ར་མི་རུ་གོམ་གི་བསྡད་ན་བར་ཚིག་ཟིག་ག་དེ་གི་ད་རེས་ཐམ་གི་ཅིག་བྱུང་ཐུག་ཐམ་གི་མྱང་རྒྱུ་ཡོང་རྒྱུ་ཡོད་ཅོ་རེད་ཟེར་མི་འགན་ནི་མིན་ན་ད་རེས་ཐམ་གི་ཡོང་རྒྱུ་ཡོད་ནི་མ་རེད། གཉིད་ནག་ཏེ་བེ་བེ་འགྱོ་དུས། ཤི་སོང་འདི་སོང་བྱ་མི་གོ་དེ་མོ་གང་གི་མ་རག་གཉིད་འགྱོ་ན་མི་འགི་དེ་དུས་སེམས་ཐོག་གི་བསྡད་དེ་གྲང་ཤི་གི་སྟེང་གི་དེ་གི་ཐམ་གི་བསྡད་དེ་གཉིད་ཀྱི་དེ་སྐད་ནི་རེད། དེ་རེད་ནི་དེ་གི་སོང་ནི་མི་གཉིད་དེ་རང་ན་འདུན་པ་མེད་ཀྱང་རུང་ངོ་སོང་། གཉིས་པ་མཐུན་ཕྱོགས་ཚད་མེད་བཞི་སྒྲུབ་པ་ནི། བྱམས་དང་སྙིང་རྗེ་དག་དང་དགའ་བ་དང་། བཏང་སྙོམས་རྟག་ཏུ་ཡང་དག་འཇོག་སྒོམ་མཛོད་ཅིག་གོང་མ་གཉིས་པར་མ་གྱུར་དེ་ལྟ་ནའང་། ཚངས་པའི་འཇིག་རྟེན་བདེ་བ་ཐོབ་པར་འགྱུར་རོ་གསུངས་ཡོད། ད་འདི་གསང་སྟོན་གྱི་ཕ་རོལ་ཏུ་ཕྱིན་པ་བཤད་གོ་འདི་སྐབས་འདི་ན། ད་སྔ་ཡན་ཆོད་དུ་དག་ཐམས་ཅད་པོ་ནི་དེ་གི་ཚིག་རེད་ཟེར་ན་གསང་སྟོན་གྱི་རྒྱུ་ཚོགས་རེད། དང་པོ་གསང་སྟོན་སྒོམ་རྒྱུ་བོ་དེ་ད་ལྟ་དེ་ན་དེ་གི་ད་རེས་འདི་ན་གཉིད་དང་ཟས་དང་དེ་གི་ཟ་རོགས་ལ་སོགས་པ་འདི་དག་ཐམས་ཅད་ད་ཐམས་གི་འདོད་ཅིང་འདོད་པ་ཐམས་གི་ཆེ་ཉག་ནི་མ་རེད། དེ་ཆ་གི་འདོད་པ་འདི་ཞེ་སྡང་འདྲ་འདི་མོ་ཐམས་ཅད་ཀུན་སློང་ཡོད་གི་ཚར་ནས་བཟུང་སྟེ། དེ་ཏིང་ངེ་འཛིན་གྱི་ད་སྐྱེ་ནི་མ་རེད། དེ་གི་དེ་ཡན་ཆོད་པོ་ནི་སྦྱོར་བ་རེད། ད་འདི་ཐམས་ཅད་པོ་ནི་ཐམས་གི་གསང་སྟོན་གི་ཕྱོགས་འགོ་དངོས་གཞི་རེད་དེ་རེད། དེ་ཡིན་ན་གསང་སྟོན་ཚིག་སྒོམ་དགོས་ནི་རེད་ཟེར་ན། དང་པོ་ཚངས་པའི་གནས་པ་བཞི་ཟེར་ན་ཚད་མེད་བཞི་ཟེར་ན་འདི་ཚོ་སྒོམ་དགོས་ནི་རེད་ཟེར་རེད་དེ་རེད། ཞེས་སྨོས་ཏེ། དེ་ཡང་སེམས་ཅན་ཐམས་ཅད་བདེ་འདོད་ཀྱིས། ནམ་མཁའ་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་བདེ་འདོད་ཀྱིས་བྱམས་པ་གསུངས། བདེ་བ་རྒྱུ་འབྲས་གཉིས་དང་ལྡན་འདོད་ཀྱི་བྱམས་པ་དང་། བདེ་བར་རྒྱུ་དགེ་བ་རེད། དགེ་བ་10། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དགེ་བ་སྒྲུབ་དག་ཏག་ཏག་གི་བུད་སོང་ན་ཅི་མ་རུང་བསམ་དགོས་ཀྱི་རེད། དོན་དམ་གྱི་བདེ་བར་རྒྱུ་རེད། ཐམས་ཅད་ཀུན་ན་དག་བདེ་བའི་འབྲས་བུ་ད་སྐབས་ཡིན་ན་ཐམས་གི་ཚིག་ཟེར་ཐུབ་ན་ད་ནི་ཁམས་གསུམ་འཁོར་བ་ནས་དེ་ན་འཁོར་བའི་སྡུག་བསྔལ་ཤི་བ་མེད་དེ། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཐམས་ཅད་པོ་མིང་ཙམ་ཟིག་ཡང་མེད་དེ་ནི། དེ་ཁ་སང་ཀུན་པོ་དག་ད་རེས་ཐམས་གི་ལྷ་དང་མིའི་བདེ་བ། དེ་མ་ཚད་ཀྱི་ས་དང་ལམ་ངི་ད་རེས་ཐམས་གི་ཡོན་ཏན་གྱི་བདེ་བ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་གི་བདེ་བ། ད་འདི་ཐམས་གི་བདེ་བ་ཡོད་དོ་ཅོག་ཐམས་ཅད་བཏང་ཞིང་ལྡན་བཞག་ན་ཅི་མ་རུང་བསམ་འདུག་རྒྱུ་ནི། དེ་ལྟ་བུའི་བདེ་འདོད་ཀྱི་བདེ་བ་རྒྱུ་འབྲས་གཉིས་དང་ལྡན་འདོད་ཀྱི་བྱམས་པ་དང་། སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་འདོད་ཀྱི་སྙིང་རྗེ་ཟེར་འདི་སྡུག་བསྔལ་གྱི་རྒྱུ་མི་དགེ་བ་རེད། ཁམས་གསུམ་འཁོར་བ་ན་གནས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་རྒྱུ་མི་དགེ་བ་10་སྒྲུབ་དག་ཏག་ཤི་བ་མེད་དེ་གི་སོང་བ་རེད། ཁ་སང་ཀུན་པོ་དགེ་བ་ཏག་ཏག་བསྒྲུབ་ནི་མིན་གི། སྡུག་བསྔལ་མི་དགེ་བ་བསྒྲུབ་དག་ཤི་བ་མེད་གི་སོང་། དེའི་འཕྲོ་དེ་དེའི་དག་མི་དགེ་བའི་འབྲས་བུ་སྡུག་བསྔལ་ཟེར་རྒྱུ་བོ་ད་ནི། དམྱལ་བ་ཚ་གྲང་ཡི་དྭགས་བཀྲེས་སྐོམ་དུད་འགྲོ་བླུན་རྨོངས་ལ་སོགས་པ་ཁམས་གསུམ་འཁོར་བའི་སྡུག་བསྔལ་དག་ཤི་བ་མེད་ནི་གི་སོང་ཡིན་ནི་རེད། སྡུག་བསྔལ་དང་དེ་ལྟར་དུ་གྱུར་སོང་ན་སྐྱིད་ད་ཡིན་ན་བསམ་གྱི་བསམ་པ་དེ་རང་གི་ཐུགས་ཐམ་བསམ་པ་ཡི་ཧ་དེ་མ་གོམ་འགབ་ཞིག་ཡིན་ནི། སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་དག་དང་། དེ་གལ་ཏེ་གྲུབ་པའི་ཐུགས་ད་རེས་ཐམ་གི་ཁམས་གསུམ་འཁོར་བ་ནས་ན་ཡང་བདེ་བ་དང་ལྡན་པ་རེ་ཡོད་ན། ལྷ་དང་མིའི་གོ་འཕང་རེ་ཐོབ་ཚེ་རང་གི་ནད་མེད་ཀྱི་ལོངས་སྤྱོད་དང་ལྡན་རྒྱུ་རེད། དེ་མོ་བདེ་བ་དང་ལྡན་པ་འགའ་རེ་ཡོད་ན། དེ་དག་ཐམས་ཅད་ད་རང་གི་དགའ་དགའ་ཡིན་ན་སྐྱིད་ད་ཡིན་ན། འདི་ནག་ཞིག་ཁུར་དགའ་ཁུར་ཞིག་སྐྱིད་གི་ཡག་གི་ཁུར་ཞིག་བདེ་བའི་བ་གི་སྐྱིད་ད་ཡིན་ན་བསམ་ཡིན་ནི། དེ་ལྟ་བུའི་བདེ་བ་དང་ལྡན་པ་ལ་དགའ་བ་ཐམས་གི་ཕུན་སུམ་ཚོགས་པ་སྒོམ་རྒྱུ་དང་། དེ་ལྟ་བུ་གང་ཡུན་རིང་མེད་པར་ད་རེས་ཀྱི་ཡ་ཟུར་གྱི་སྡུག་བསྔལ་དང་བྲལ་རྒྱུ་བདེ་བ་དང་ལྡན་རྒྱུ། དུ་ཆེན་པོ་དེ་ལྟ་བུ་དེ་གང་ད་ནི་རེད། དེ་དག་འདི་ནི་ངི་དག་ཅིག་ཏམ་ངི་ང་དགའ་ས་ཟིག་མཐུན་ས་ཟིག་ངི་ཧ་མ་ཟིག་རེད་བསམ་མེད་ནི། ཁེ་གི་དག་ད་རེས་ཐམ་གི་ཤི་མོ་དམར་མོ་བདེ་བ་དང་ལྡན་ན་དགའ་སྡུག་བསྔལ་དང་བྲལ་ན་དགའ་ས་ཟིག་འདི་ནི་དགྲ་ཟིག་ཡིན་བསམ་མེད་ནི། བསམ་པ་ནག་པོ་ཞིག་ཡིན་ནི། སྡུག་བསྔལ་ཡོད་ན་དགའ་བདེ་བ་མེད་ན་དགའ་ཟིག་གི་དེ་མོ་ཆེན་པོ་མེད་དེ་ནི་ཉེ་རིང་མེད་པར་ཉེ་རིང་ཆགས་སྡང་མེད་པར། ཆ་ག་ཧ་ར་ཐམ་བཏང་སྙོམས་གི་སྒོ་གི་བརྡར་བུ་ཟེར་ན་བརྡར་ཟེར་ན་ཁ་སང་ར་ཁུད་ཉོན་མོ་གི་སོང་ཡིན་ནི་ཆ་ག་འདྲ་འདི་འདྲ་འདྲ་གི་ནི། ཁ་སང་ཀུན་པ་ཤིན་དེ་ནང་ན་ཤི་དགོས་རྒྱུ་ཟིག་ད་ནི་དམར་དགོས་རྒྱུ་ཟིག་ད་ནི་མི་ཤི་རྒྱུ་ཟིག་ཅི་བ་མེད་དེ་ཆ་ག་འདྲ་འདྲ་གི་སོང་ཐམས་ཅད་ཀུན་པོ་བརྡར་བུ་བཏང་སྙོམས་དེ། འདི་བཞི་བོ་དེ་རྟག་ཏུ་ཡང་དག་པར་ཐམ་གི་བསྒོམ་པར་མཛོད་ཅིག་ད་ནི། དེ་གོམ་གི་བསྡད་ན་ནི། རབ་ཀྱི་ཡིན་ན་ནི། ཁམས་གསུམ་འཁོར་བའི་གནས་ཆེན་པོ་འདི་བདེ་བ་ཟིག་དང་མི་འདྲ་ཡིན། འདི་བས་གོང་མར་གྱུར་པ་དེ་གང་རེད་ཟེར་ན་ཐར་པ་བྱང་ཕྱོགས་གསུམ་གྱི་གོ་འཕང་རེད་དེ་རེད། ཐར་པའི་ནང་གི་ཡང་སྔར་གྱི་གོང་མ་གྲགས་པ་རྫོགས་པའི་སངས་རྒྱས་ཀྱི་ས་རེད། དམ་པའི་ཆོས་སྐུའི་ཡོན་ཏན། སྨིན་པའི་གཟུགས་སྐུའི་ཡོན་ཏན་ཐམས་ཅད་དང་ལྡན་སོང་ན་དེ་རེད་དེ་རེད་ད་ནི། དེ་ལྟ་བུའི་གོང་མ་སངས་རྒྱས་ཀྱི་དམ་སངས་རྒྱས་ཀྱི་ས་བརྙེས་པར་མ་གྱུར་པ་དེ་ལྟ་ན་ཡང་ད་ནི། གལ་ཏེ་གྲུབ་པའི་སངས་རྒྱས་ཀྱི་གོ་འཕང་སོགས་ཐོབ་མ་སོང་ན་ད་ནི། དེ་བས་མིན་ན་ད་ནི་འཇིག་རྟེན་འཁོར་བའི་གནས་འདིའི། ལྷ་ཡི་དབང་པོ་ཚངས་པ་ཟེར་གྱི་དགོས་ནི་རེད་དེ་རེད་ནི། ཚངས་པའི་འཇིག་རྟེན་གྱི་བདེ་བ་སོང་། ཚངས་པ་ད་ཚངས་པ་ལ་དམ་གི་ཚངས་ཆེན་ད་ནི། ཚངས་པ་མདུན་ན་འདོད་ཚངས་པ་ཉེ་འཁོར་ཟེར་གྱི་ད་དེ་མོ་དམ་གི་ཚངས་རིས་ཟེར་གྱི་དེ་མོ་གནས་གསུམ་ཙམ་ཟིག་དབུ་ཁྲིམས་ད་ནི། དེའི་ཚངས་པའི་འཇིག་རྟེན་གྱི་ཐུགས་དམ་གི་བདེ་བ་ཚད་མེད་པ་ཆེན་པོ་དེ་ཐོབ་པར་འགྱུར་ནི་རེད་གསུངས་ཏེ་དེ་རེད། འདི་ཚངས་པའི་གནས་པ་གི་མི་འགྱུར་བ་ཐབས་བོ་ནི་མ་རེད་དེ་རེད། ཚད་མེད་པ་ངོ་མ་གི་སོང་ན་ད་ནི། ཕྱོགས་མགོ་བྱང་ཆུབ་ཀྱི་སེམས་ཀྱི་ཡང་འཇོག་བྱ་ནི་རེད་ནི། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་གི་རྒྱུ་མ་ནོར་བ་རེད་ད་ནི། དེ་ཅང་པོ་མིན་བཞག་ན་ད་ཚངས་པའི་གནས་པ་གི་མི་ཐུབ་མི་འགྱུར་བ་ཐབས་བོ་ནི་མ་རེད་ནི། དེ་ཡིན་དུས་དེ་གི་དམ་གི་ཚངས་པའི་གོ་འཕང་ཐོབ་ན། དེ་འཁོར་བའི་གནས་འདི་ན་དེའི་ཡང་གི་དམ་གི་བདེ་བ་ཟིག་མེད་དོ་ཅང་པོ་བདེ་བ་དྲག་པ་ཟིག་རེད་དེ་རེད་འཁོར་བའི་གནས་གི། ན་དེ་དེ་ལྟ་བུའི་བདེ་བ་དང་ལྡན་པར་འགྱུར་ནི་རེད་གསུངས། གཉིས་པ་ད་དེ་ཡང་དག་ད་རེས་ཐམ་གི་ཡིན་རྒྱུ་གསང་སྟོན་གི་དངོས་གཞི་ཡིན་ན་ཡང་ཆོག་གི། ད་སྐབས་འདི་ན་དངོས་གཞི་ངོ་མ་ཡིན་མ་གི་དེ་རེད། སྦྱོར་བ་ད་བཞག་པ་གི། ད་གཉིས་པ་དངོས་གཞི་ངོ་མ་བོ་ཆེན་པོ་ནི་གསང་སྟོན་བཞི་བསྒོམ་པར་གདམས་པ་ནི་གསུངས་རེད། དེ་གི་ད་རེས་ད་འདི་ནི་དེ་གི་ད་རེས་ཐམ་གི་ང་ཅག་འཇིག་རྟེན་པའི་གསང་སྟོན་ཟིག་རེད། ཡིན་རྒྱུ་རེད། ད་ཀུན་སློང་གི་སྒོ་གི་འཇིག་རྟེན་ལས་འདས་པའི་གསང་སྟོན་ལ་བསྒྱུར་ན་ཡང་ཆོག་ནི་རེད། དེ་རེད། དེ་ནི་འདོད་སྐྱིད་དགའ་དང་བདེ་དང་སྡུག་བསྔལ་དག། རྣམ་པར་སྤངས་པའི་གསང་སྟོན་བཞི་པོ་ཡིས། ཚངས་དང་འོད་ཟེར་དག་དང་དགེ་རྒྱས་དང་། འབྲས་བུ་ཆེ་ལྷ་རྣམས་དང་སྐལ་མཉམ་ཐོབ་ཞེས་སྨོས་ཏེ་གསུངས། འདི་ཡང་ཞི་གནས་ཁྱད་པར་ཅན་གྱི་གསང་སྟོན་ཟེར། སྤྱིར་ན་ནི་ཞི་གནས་ཟིག་ཡིན་ན་ད་ནི། ད་ད་རུང་མདོ་སེམས་རྩེ་གཅིག་པ་ཟིག་བས་ད་ཡང་ཡར་ཁྱད་པར་དུ་འཕགས་ཁྱད་པར་ཅན་གྱི་གསང་སྟོན་སྒོམ་ཚུལ་ངོ་མ་བོ་ནི། གཉེན་པོའི་ཡན་ལག་དེ་གི་ད་རེས་ཐམ་གི་ད་དང་པོ་གསང་སྟོན་དེ་གི་ད་རེས། འོ་རེད། དེ་གི་ད་རེས་ཐམ་གི་འདི་དག་གསང་སྟོན་དང་པོ་ལྟ་བུ་ཟིག་ཡིན་ན་ནི་གཉེན་པོའི་ཡན་ལག་ནི་རྟོག་དཔྱོད་གཉིས་ཀྱིས་དེ་གི་ཐམ་གི་སྒོ་གི་ནི། ཐམ་གི་འདོད་པ་ན་སྐྱོད་པ་འདོད་འདུན་དང་ནི་རྣམ་འཚེ་སོགས་བཏང་ཞིང་གསུངས་ནི་རེད། དེ་རེད། ཁམས་གོང་མ་འདི་ནི་དེ་གི་ཐམ་གི་ཞི་ཞིང་དུལ་བ། དེ་གི་ད་རེས་ཐམ་གི་བདེ་ཞིང་སྐྱིད་པ་དེ་མོ་ཡིན། ཁམས་འོག་མ་འདོད་ཁམས་ཀྱི་སེམས་འདི་ནི་མ་ཞི་བ་མ་དུལ་བ་སྡུག་བསྔལ་གྱི་རང་བཞིན་ཅན་དེ་ལྟ་བུ་རེད་བསམ་མེད་ནི། དེའི་ད་རེས་ཐམ་གི་གནས་དེ་ཉིད་ལ་ནི་རེད། དང་པོ་དེ་གི་ཐམ་གི་རྟོག་པ་ཚིག་ཟེར་ཐུབ་ན་ངོ་བོ་ལ་རྟོག་ཟེར་ཐང་དེ་དེའི་ཁྱད་པར་ལ་དཔྱོད་དེ་རེད། དེའི་རྟོག་དཔྱོད་ཀྱིས་དེ་གི་ད་རེས་ཐམ་གི་བསམ་པ་ཡོད་གི་འདུག་རྒྱུ་བོ་ཆེན་པོ་འདི་ནི། ཐམ་གི་ཁམས་འོག་མ་དེ་གི་ཐམ་གི་བསམ་པ་ཟིག་རེད་བསམ། འོ་མ་རེད། ཡིན་ན་འདི་ཐམ་གི་རྟོག་དཔྱོད་ཡོད་དགོས་ནོ་རེད། གསང་སྟོན་དང་པོའི་སྐབས་ན་འོ་རེད། གཉེན་པོའི་ཡན་ལག་དེ་གི་ཐམ་གི་རྟོག་དཔྱོད་གཉིས་ཀ་གི་ནི་བཟོས་འདི་དེ་རེད། རྟོག་དཔྱོད་རེད་རྩ་བོ་ད་རེས་ཟེར་རྒྱུ་ཁམས་གོང་མ་ནི་ཐམ་གི་འདི་དག་ཟིག་གི་ནི། ཚུལ་ཟིག་ཟེར་ཐུབ་ན་ད་ནི་ད་གྱ་ནོམ་པ་དང་ནི་དེ་གི་ཐམ་གི་ཡིད་འོང་གི་དངོས་པོ་དེ་མོ་རེད་བསམ། ཁམས་འོག་མ་ནི་དེ་ལྟ་བུ་མ་རེད། འདི་ནི་ཐམ་གི་སྤང་བྱ་སྡུག་པོ་རེད། འདོད་ཁམས་གི་སེམས་ཐམས་ཅད་ནི་རྟོག་གོ་བསམ་མེད། དེའི་རྟོག་དཔྱོད་ཀྱིས་འདོད་པ་ན་སྤྱོད་པའི་འདོད་པའི་ད་རེས་ཐམ་གི་ཡོན་ཏན་ཐམས་ཅད་ལ་དགའ་འདུག་རྒྱུ་རེད། འདོད་པའི་འདོད་ཆགས་པ་དང་འདོད་པ་ལ་འདུན་པའི་ཐམ་གི་སེམས་དེ་དང་། དེ་བཞིན་དུ་གཞན་ལ་རྣམ་འཚེ་སྟེ་གཞན་ལ་གནོད་འཚེ་བྱེད་འདོད་ཀྱི་བསམ་པ། དེ་གཉིས་ཀ་ཐམ་གི་རྣམ་འཚེ་སོགས་སྤང་ངོ་དང་ཞིང་གསུངས་ནས་དེའི་ཐམ་གི་འདོད་ཁམས་ཀྱི་དེ་གི་ཐམ་གི་བསམ་པ་ཐམས་ཅད་པོ་ཧར་སྤང་ཞིང་། ཕན་ཡོན་གྱི་ཡན་ལག་ནི་དེ་གི་ད་རེས་ཐམ་གི་དབེན་པ་ལས་སྐྱེས་བུ། དེ་གི་ཚུལ་ཟེར་ཐུབ་ན་ད་ནི་སེམས་ལ་དགའ་བ་དང་ནི་ལུས་ལ་ད་རེས་ཐམ་གི་བདེ་བ་ད་བྱུང་རྒྱུན་གྱི་དེ་གི་ཐམ་གི་དགའ་བདེ་ཐོབ་པ། དེ་ནི་ད་རེས་གསང་སྟོན་དང་པོ་དང་། གསང་སྟོན་གཉིས་པའི་གནས་སྐབས་ན་ནི་འོ་ད་རུང་མ་རེད། གནས་ཀྱི་ཡན་ལག་ཐམ་གི་སེམས་རྩེ་གཅིག་པ་གསང་སྟོན་དང་པོའི་སྐབས་སེམས་རྩེ་གཅིག་པ་སྟེ་གསང་སྟོན་དང་པོ་དང་། དེ་བཞིན་དུ་གསང་སྟོན་གཉིས་པའི་གནས་སྐབས་ན་ནི་གཉེན་པོའི་ཡན་ལག་ནི་རབ་ཏུ་འགག་གསུངས་ནི་རེད། དེ་རེད། ཐམ་གི་རྟོག་དཔྱོད་དུ་གསང་རབ་ཏུ་བཏང་བ་དེ་ཏིང་ངེ་འཛིན་ཐམ་གི་རབ་ཏུ་ཐམ་གི་འོག་གི་གསང་སྟོན་དང་པོའི་སེམས་འདྲ་འདྲ་ཟིག་མ་ཡིན་དག་དེ་བས་ཡང་ཧ་ར་སེམས་ཞི་ཞིང་དུལ་བ་དེ་གི་ཐམ་གི་ཚུལ་ཟེར་ཐུབ་ན་ད་ནི་དེ་གི་སེམས་རབ་ཏུ་བཏང་བའི་བདག་ཉིད་ཅན། ཐམ་རྣམ་རྟོག་རོག་པོ་ཐམས་ཅད་པོ་ཧ་ར་ཐམ་གི་མེད་གི་སོང་བས་ནི་རྣམ་རྟོག་དེ་བས་ཇེ་ཞི་སོང་བས་ནི་རབ་ཏུ་གི་ཐམ་གི་སྟོད་གི་ནི། དེ་གི་ཐམ་གི་སྤང་བྱ་གང་སྤང་ནི་རེད་ཟེར་ན་ཐམ་གསང་སྟོན་དང་པོའི་གནས་སྐབས་ན་རྟོག་དཔྱོད་གཉིས་ཀ་ཡོད་འདི་དེའི་རྟོག་དཔྱོད་གཉིས་ཀ་ཐམ་གི་སྤང་ཞིང་། དེ་གི་ད་རེས་ཐམ་གི་ཕན་ཡོན་གི་ཡན་ལག་ནི་དགའ་བདེ་དང་ལྡན་པ་གསུངས་ལྡན་པའི། དེ་གི་ཐམ་གི་དེ་འཕྲོ་དེ་ཡང་ཚུགས་ཟེར་ཐུབ་ན་གནས་ཀྱི་ཡན་ལག་ཡང་སེམས་རྩེ་གཅིག་པ་ཟིག་འགྱོ་རེད། དེར་ལྡན་པའི་དེ་གི་ཐམ་གི་སེམས་དེ་ཉིད་ནི་གསང་སྟོན་གཉིས་པ་རེད་གསུངས་འདི་དེ་རེད། དེ་གི་ད་རེས་ཐམ་གི་འདུ་བྱེད། འོ་རེད། ད་རེས་འདི་ལ་དེ་གི་ཐམ་གི་ཡན་ལག་ཁམས་གོང་འོག་ལ་སྐྱེ་བ་ཡན་ལག་བཞི་བོ་ཐམ་གི་དགོས་ནི་མ་རེད། དེ་རེད། དེ་རེད། དེ་ད་ཁྱེད་རྣམ་པས་གོ་གི་དེ་རེད། ད་འདི་ཁྱེད་རྣམ་པ་ལྟ་བ་དཔེ་ཆ་བ་མཁས་པ་ཏག་ཏག་རེད། དེ་རེད། གོ་འདི་དེ་ལྟ་གཉིས་པ་དང་ནི། དེ་བཞིན་དུ་དེ་གི་ད་རེས་ཐམ་གི་ད་ནི་གསང་སྟོན་གསུམ་པའི་གནས་སྐབས་ན་ནི་གཉེན་པོ་ནི་འདུ་བྱེད་བཏང་སྙོམས་དང་ནི། དེ་གི་ནི་འདུ་བྱེད་བཏང་སྙོམས་ཟིག་མིན་གི་ནི་མི། དེ་གི་ད་རེས་ཐམ་གི་ཅིག་རྟོག་དཔྱོད་མཛད་དང་དེ་མོ་ཆ་མེད་ནི་རེད། དེ་འདུ་བྱེད་བཏང་སྙོམས་དང་ནི། དེ་གི་དྲན་ཤེས་གི་སྒོ་འོ་སོང་ནི་རེད། དེ་གི་ནི་བཏང་སྙོམས་དང་ནི་དྲན་ཤེས་ཀྱིས་དགའ་བ་སྤང་ཞིང་སོང་ཐམ་ད་རེས་ཡ་ཟུར་གི་ཐམ་ཡ་ཟུར་ན་དགའ་བདེ་གཉིས་ཀ་ཡོད་ཀ་དེ་གི་གསང་སྟོན་གཉིས་པའི་གནས་སྐབས་ན་ད་རེས་འདིའི་གནས་སྐབས་ན་དགའ་བ་ཆེན་པོ་དེ་སྤང་ཞིང་། བདེ་བ་དང་ལྡན་པའི་ཡང་དེ་གི་ཐམ་གི་སེམས་རྩེ་གཅིག་པ་དེ་ནི་གསང་སྟོན་གསུམ་པའི་དེ་གི་ད་རེས་ཐམ་གི་སེམས་རེད་གསུངས་ནི་རེད། གསང་སྟོན་བཞི་པའི་གནས་སྐབས་ན་ནི་གཉེན་པོ་དེ་གི་ད་རེས་ཐམ་གི་ཏིང་ངེ་འཛིན་གྱི་གནས་མི་བྱེད་པའི་ཐམ་གི་དྲན་པ་ཚང་ཟིག་དང་ནི། དེ་གི་ད་རེས་ཐམ་གི་དེ་ཕན་ཡོན་གི་ཡན་ལག་ནི་ཐམ་གི་ཚོར་བ་བཏང་སྙོམས་དང་ནི། དེ་གི་ད་རེས་འདི་དག་ཟིག་གི་ནི། ཡང་དག་གིས་གསུངས་བཏང་སྙོམས་ཡང་དག་གིས། བདེ་བ་སྤངས་ཤིང་གསུངས། ད་མི་བསམ་གཏན་གསུམ་པའི་གནས་སྐབས་ན་བདེ་བ་ཙམ་ཟིག་ཡོད་རྒྱུ་དེ་ཡང་སྤངས་ཤིང་། འདིའི་གནས་སྐབས་ན་ཚོར་བ་བཏང་སྙོམས་དང་ལྡན་པའི་སེམས་རྩེ་གཅིག་པ་དེ་ནི་བསམ་གཏན་བཞི་པ་ཐོབ་ཅིང་གསུངས། གཞན་ཡང་དེ་གི་ཐམ་གི་སྡུག་བསྔལ་དང་ཡིད་མི་བདེ་བ་དག་ནི་ཐམས་ཅད་ཀྱིས་དེ་གི་ཐམ་གི་སྤང་དགོས་འདི་སྤང་བའོ། དེ་ལྟར་སྤང་བྱ་དེ་དག་རྣམ་པར་སྤང་བའོ་གསུངས་པ་འདི་རེད། མདོ་དོན་ཁམས་འོག་མའི་སེམས་དང་གཅིག་ད་ཁམས་འོག་མ་འོག་མ་ཆ་གི་སེམས་ཀྱི་རྣམ་རྟོག་རོགས་ཆ་རེད། དེ་ཐམས་ཅད་སྤང་བའི་རྒྱུ་ནི་དེ་སྙོམས་འཇུག་གི་བསམ་གཏན་བཞི་པོ་དེ་ཡིན་ནི། རིམ་པར་འབྲས་བུ་ནི་གང་རེད་ཟེར་ན་ནི། བསམ་གཏན་དང་པོ་བསྒོམ་པའི་འབྲས་བུ་ནི་དེ་གི་ད་རེས་ཐམ་གི་ཚངས་རིས་དང་ནི། དེ། འོ་དེ་གི་ད་རེས་ཐམ་གི་རིམ་པ་བཞིན་དུ་རེད། དེ་གི་འོག་སར་དག་དང་ནི་དགེ་རྒྱས་དང་འབྲས་བུ་ཆེ་བའི་ལྷ་རྣམས་དང་སྐལ་བ་མཉམ་པ་ཐམ་གི་འདིར་དག་ཟིག་གི་ནི། དེ་འབྲས་བུ་དེ་ཐམ་གི་འདིར་དག་ཟིག་ཐོབ་འོང་ནི་རེད། ཐོབ་སྟེ། དོན་དུ་ཐམ་གི་དེར་སྐྱེ་བ་ཡིན་ནོ་གསུངས་ནས་དེ་ཐོབ་པ་སྟེ། ད་རྩ་བའི་ནང་ན་ཐོབ་འདྲ་ཅིག་དོ་ནས་ནི་ཐོབ་པ་སྟེ། དོན་དུ་དེ་གི་ད་རེས་ཐམ་གི་འབྲས་བུ་སྐྱེ་བའི་བསམ་གཏན་ནི་ཁམས་གོང་མའི་གནས་དེ་དེ་བཞི་བོ་ལ་ཐམ་གི་སྐྱེ་བ་ལེན་ནི་རེད་གསུངས་ཏེ་ཐ་ན་ཡང་དེ་གི་འགྱོ་ནི་རེད། རབ་ཀྱི་ཡིན་ན་ནི་འདི་གི་ནི་ཐམ་གི་འདི་བྱ་དགའ་གི་ནི་དེ་ཐར་པ་བྱང་ཆུབ་གསུམ་པོའི་གོ་འཕང་ལ་སྦྱོར་གཅིག་གི་འགྱོ་ནི་རེད་གསུངས། ད་ནི་གསུམ་པ་རྗེས་ཀྱི་བྱ་བ་དང་བསམ་གཏན་གྱི་རྗེས་ཀྱི་བྱ་བ་ཡིན་ན་མེད། བྱ་བ་ལ་གཉིས་ཏེ་དགེ་སྡིག་བླང་དོར་སྤྱིར་བཤད་པ་དང་ནི་ཁྱད་པར་དུ་ཏིང་ངེ་འཛིན་གྱི་སྒྲིབ་པ་སྤང་ཚུལ་ལོ། དང་པོ་དགེ་སྡིག་གི་ཐམ་གི་སྤྱི་ཡང་བཤད་པ་དང་ནི། དགེ་སྡིག་གི་གཉེན་པོ་དགེ་བ་སྟོབས་ཆེན་བསྐྱེད་པར་གདམས་པ་དང་གཉིས་ལས། དང་པོ་ནི་རྟག་ཏུ་མངོན་པར་ཞེན་དང་གཉེན་པོ་མེད། ཡོན་ཏན་གཙོར་ལྡན་གཞི་ལས་བྱུང་བའི་ལས། དགེ་དང་མི་དགེ་རྣམ་ལྔ་ཆེན་པོ་སྟེ། དེ་བས་དགེ་བ་སྤྱོད་ལ་བརྩོན་པར་བགྱི་ཞེས་སྨོས་ཏེ། དགེ་སྡིག་གང་ཡིན་ཀྱང་ད་ནི། དེས་རྟག་པར་བྱེད་པ་དང་། དགེ་སྡིག་གང་ཡིན་ཀྱང་ད་ཆེ་བོ་བའི་འབྱོར་སྐྱེད་ད་འདི་བྱ་ཆ་ག་གསུངས་ནི་རེད། དེ་རེད། མདོ་དོན་ཐམ་གི་དེས་རྟག་པར་བྱེད་པ་དང་ནི། དགེ་བ་ཡིན་ན་སྡིག་པ་ཡིན་ན་གང་ཡིན་ན་དོན། དེ་གི་ཐམ་གི་དེའི་དགེ་སྡིག་ཁུར་གི་སྒྲུབ་ཀྱི་བོ་དེ་ལ་དེ་གི་ཐམ་གི་མངོན་པར་ཞེན་པ་དྲག་པོ་བྱེད་པ་དང་ནི། དེ་བཞིན་དུ་ནི་ལས་དེ་ལ་དེ་གི་ད་རེས་འདི་བདག་ཟིག་གི་ནི། ལས་དེ་ལ་རང་འཇོམས་པའི་གཉེན་པོ་མེད་པ་གསུངས་ཏེ་དེ་རེད། དགེ་བ་ཡིན་ན་དགེ་བ་དེ་འཇོམས་བྱེད་ཀྱི་གཉེན་པོ་ཞེ་སྡང་དེ་དང་འདྲ་ད་ནི་གཞན་ལ་ངོམས་ཤིག་ཟེར་དང་དེ་མོ་མེད་དེ། དེ་མི་དགེ་བ་ཡིན་ན་མི་དགེ་བའི་གཉེན་པོ་དང་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་དེ་དང་། དེ་གི་ད་རེས་ཐམ་གི་ཚིག་ཡིན་གོ་ད་ནི་དེ་གི་རྣམ་རྟོག་གི་གཉེན་པོ་རྟེན་འབྲེལ་སྒོམ་གྱི་འདྲ་འདྲ། ད་ཐམས་ཅད་ཀྱི་གཉེན་པོ་ད་གཏི་མུག་གི་གཉེན་པོ་ད་རྟེན་འབྲེལ་ཟེར་ཁྲིམས་གོ་ད་རྣམ་རྟོག་གི་གཉེན་པོ་དབུགས་འབྱིན་རྔུབ་རེད་བོ། ད་དེ་མོ་ཆ་གི་ཐམ་གི་འདི་བདག་གི་གཉེན་པོ་མེད་པ། ཁ་སང་གི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་གཙོ་རེད་དེ་རེད། ད་དེ་ལྟ་བུའི་གཉེན་པོ་མེད་པ་དང་ནི། དགེ་བ་ཡིན་ན་དགེ་བའི་གཉེན་པོ། མི་དགེ་བ་ཡིན་ན་མི་དགེ་བའི་གཉེན་པོ་མེད་པ། ཡོན་ཏན་གྱི་གཞི་གམ། གཞན་དག་ད་རེས་དཀོན་མཆོག་ད་སངས་རྒྱས་ཆོས་དང་དགེ་འདུན་ལྟ་བུའི་དཀོན་མཆོག་གསུམ་དང་ནི། ད་སོགས་ཀྱི་ཁོངས་ན་དེ་གི་ཐམ་གི་དེ་དང་ཉེ་བ་དེ་གི་ཐམ་གི་ད་སྐུ་གསུང་ཐུགས་རྟེན་ཟེར་སང་རེད། དེ་སོགས་དང་ནི། དེ་བཞིན་དུ་ནི་གཙོར་ལྡན་དེ་ཞིང་སྐྱེ་ལས་གཙོ་བོར་དེ་གི་ད་རེས་ཕན་འདོགས་པ་དང་སྡུག་བསྔལ་གྱི་ཞིང་སང་ད་གཙོར་ལྡན་དེ་རྒྱུ་བོ་དེ་རེད། ཕན་འདོགས་པའི་ཞིང་ཟེར་རྒྱུ་བོ་རང་ལ་ད་རེས་ཐམ་གི་དྲིན་ཆེ་བ་ཕ་དང་མ་ལྟ་བུ་དང་ནི། སྡུག་བསྔལ་གྱི་ཞིང་ནི་ཐམ་གི་ཤུགས་རིང་ག་ཨར་ཅོ། དེ་བཞིན་དུ་ནི་དེ་གི་ཐམ་གི་ཚིག་ཟེར་ཁྲིམས་གོ་ད་ནི་ཐག་རིང་ག་ཨར་ཅོ་ཟེར་ནི་རོ། ཤུགས་རིང་གི་ནད་པ་ཟེར་ནོ་རེད། ཟེར་ཐང་ད་འདྲ་དེ་མོ་སྡུག་བསྔལ་གི་ད་རེས་ཐམ་གི་མནར་གི་ཡོད་ན་དེ་མོ་ཐམས་ཅད་པོ་ནི་སྡུག་བསྔལ་གྱི་ཞིང་གི་གཞི་དེ་བྱུང་བའི་ལས། དེ་ཐམས་ཅད་ལ་བརྟེན་པའི་ལས་དུ་དགེ་སྡིག་གང་ཡིན་ན་ད་ནི་ད་བརྒྱ་འགྱུར་སྟོང་འགྱུར་གི་དེ་གི་ཐམ་གི་ཚིག་ཟེར་ཁྲིམས་ན་ད་ནི་སྐྱེ་བོ་ལས་གི་འགྱོ་ནི་རེད་དེ་རེད། དེ་ལྟ་བུ་ལ་བརྟེན་པའི་དགེ་སྡིག་གང་ཡིན་ཀྱང་ད་དགེ་དང་མི་དགེ་རྣམ་པ་ལྔ་ནི་གསུངས་ནི་རེད། ད་ལྔ་བོ་ཡ་དར་ན་གོ་བ་དེ་རྟག་པར་བྱེད་ཀྱི་ད་ནི་དེ་ལ་ཞེན་པ་དྲག་པོ་བྱེད་ཀྱི་གཉིས། གཉེན་པོ་མེད་པ་གི་གསུམ། དེ་གི་དཀོན་མཆོག་གི་ཞིང་ལ་བརྟེན་པ་གི་བཞི། དེ་གཙོར་ལྡན་གྱི་ཞིང་ཆེན་པོ་ད་འདི་ན་ད་རེས་ཐམ་གི་ཕན་འདོགས་པའི་ཞིང་དང་སྡུག་བསྔལ་རོ་ཞིང་དེ་མ་བརྟེན་ནོ། འོ་དེ་གི་རྣམ་པ་ལྔ་བོ་འདི་ནི་སྡིག་ཡིན་ན་ད་ནི་དེ་གི་ད་རེས་ཐམ་གི་དེར་རྣམ་པ་ལྔ་བོ་ཚང་ས་ཟིན་འདི་གཅིག་གཅིག་གི་ལྔ་བོ་མ་ཚང་ན་ད་འདི་གཅིག་གཉིས་སུ་ཚང་ན་ད་ནི། དེར་སྡིག་པ་དེ་སྟོབས་ཆེ་འགྱོ་འདྲེ། དགེ་བ་ཡིན་ན་ད་དེ་དགེ་བ་དེ་སྟོབས་ཆེ་ནི་རེད་དེ་རེད། དེར་རྣམ་པ་ལྔ་བོ་ལས། ལྔ་བོ་ནི་ལས་གཞན་ལས་ཁྱད་པར་དུ་འཕགས་པའི་ཆེན་པོ་སྟེ། དེ་བས་ན་ནི་མི་དགེ་བ་ཆེན་པོ་ཐམས་ཅད་པོ་ནི་སྤང་ཞིང་། གོང་མ་རྣམ་པ་ལྔ་པོ་ལ་བརྟེན་པའི་དགེ་བ་ཆེན་པོ་ཐམས་ཅད་ལ་ནི་སྤྱོད་ལ་བརྩོན་པར་བགྱིའོ་གསུངས་ཏེ་དེ་རེད། བླང་དོར་གྱི་གནས་ཤེས་གཅིག་གི་དགེ་སྡིག་སྤང་བླང་ཤེས་གཅིག་གི་གདམས་པ་རེད་དེ་རེད། གཉིས་པ་ནི་དེ་གི་ད་རེས་ཐམ་གི་ཚུལ་གྱི་མཐའ་བོ་ད་ནི་དེ་གི་ད་རེས་ཐ་ན། ཁྱད་པར་དུ་ཏིང་ངེ་འཛིན་གྱི་སྒྲིབ་པ་སྤང་ཚུལ། ཏིང་ངེ་འཛིན་གྱི་སྒྲིབ་པ་ལྔ་བོ་ཡིན་ཚོགས་ཀྱི། ད་ནི་ལན་ཚྭ་སྤྲང་གི་ཆུ་ནི་མྱོང་བ་ཞིག། རོ་བརྒྱར་བརྒྱུད་ཀྱིས་གང་གི་ཆུ་ཀླུང་མུན་ལྟར། མུན། གང་གི་ཆུ། སུ་ཟེར་འགྲོ། རོ་བརྒྱར་བརྒྱུད་ཀྱིས་གང་གི་ཀླུང་མུན་ལྟར། གང་གི་ཀླུང་བསྒྱུར་མི་ནུས་པ་དེ་ལྟར། དེ་བཞིན་སྡིག་པའི་ལས་ནི་ཆུང་ངུ་ཡང་། དགེ་བའི་རྩ་བ་ཡངས་ལ་མཁྱེན་པར་བརྗོད་ཟེར་རྒྱུ་རྩ་བ་ཞེས་བཞི་སྨོས་ཏེ། དེ་ཡང་དགེ་བ་ཐམས་ཀྱི་སྟོབས་ཆེ་བའི་དཔེར་ན། ལན་ཚྭ་དེ་གི་ཐམས་ཀྱི་སྦྲང་གིས་ཆུ་ནི་ཉུང་ངུ་ཞིག་གི་རོ་བསྒྱུར་རེ་ནི་དེ་གི་ཐམས་ཀྱི་རོ་ཧ་ར་ཞིམ་པོ་ཟེར་དགོས་ན། ད་དེ་ཞིམ་པོ་ཐམས་ཀྱི་ཚེ་རོ་བྲོ་ས་དེ་མོ་ཞིག་བསྒྱུར་སྟངས་དོ་རྒྱུ་རེད། རོ་བསྒྱུར་རོ་བསྒྱུར་ནུས་རྒྱུ། ཆུ་བོ་གངྒཱ་འདྲ་ཟིག་གི་ནང་ཐར་ཆུ་མོ་ཚྭ་མང་མ་བཏབ་གོ་བསྡད་ན་ད་ནི་དེ་མོ་ཀླུང་ཆེན་པོར་ནི་རོ་བསྒྱུར་ནུས་པ་ནི་མིན་པ་ལྟར་དུ་གསུངས་ནི་རེད། ཆུ་བོ་གངྒཱ་ཟེར་གྱི་དེ་འཛམ་གླིང་གི་ཆུ་ཀླུང་ཐམས་ཅད་ཀྱི་ནང་གི་ངང་སྐྱིད་ད་རེས་ཐམས་ཀྱི་ཆེ་ཆེ་ཟིག་གི་གྲབས་རེད། དེ་རེད། སྤྱིར་ཁ་འབབ་ཀྱི་ཆེན་པོ་ཆུ་བོ་ཆེན་པོ་བཞི་དུ་ཕྱེ་ནི་རེད། ད་དེའི་ནང་གི་ཡང་ད་ནི་ཆུ་བོ་གངྒཱ་འདི་ཐམས་ཀྱི་ཕྱོགས་མགོ་ཆེ་བོ་མིན་ན་ཆུང་བོ་ཡིན་གི་མ་གི་དེ་རེད་དེ་རེད། དེ་གི་བྱེ་མ་ཚོ་སྐྱ་གཅིག་གི་མང་ས་ཟིག་ཐམས་ཀྱི་ཡིན་ནི་གི་ནི། གང་གི་གཏམ་གི་ཀླུང་གི་དཔེ་འཇོག་གི་འདུག་སྐྱིད་པོ་དེ་གི་རེད་དེ་རེད། སྐྱ་གཅིག་གི་ཆུ་ཆེ་གི་ད་ཆུ་བོ་གངྒཱ་དོ་ཚིགས་དེ་གི་ཐམས་གི་རིགས་ད་སྟེང་ཧ་ར་བ་ད་སི་ར་བ་ད་དེ་གི་ད་རིགས་ཐམས་གི་རིགས་གི་ད་ནི་སྐྱ་གཅིག་ཆེ་གི་དེ་གི་ཐམས་གི་ཤ་དགུན་ཁ་ཡིན་གྱི་དེ་གི་ནི་སྤྱིར་དེ་གི་ད་རིགས་ཐམས་གི་དགུན་ཁ་ཆུ་ཆུང་རྒྱུ་རྒྱུ་ངར་ཆ་གང་གི་ཡིན་ན་ཤོ་རེད། ད་ཁྱད་པར་དུ་རྒྱ་གར་ཡོད་ར་དགུན་ཁ་སི་ར་ཐོན་ཚིག་གི་དེ་གི་ཐམས་གི་ཆར་བ་ཟེར་གྱི་བོ་ཁི་ཆུང་ཟིག་ད་འབབ་མི་ཤོ་གི་དེ་རེད། ཁི་ཆུང་ཟིག་འབབ་ཀྱི་མ་གི་ལ་བབ་ན་ད་ཆར་བ་ཡིན་ནི་རེད། ད་ནི་ཁི་ཆུང་ཟིག་ཡང་འབབ་ཀྱི་མ་གི་དེ་རེད། དེ་མ་བབ་དུས་ཆུ་རིགས་གི་ཆུ་སྐམ་མེད་བསྡད་ཀྱག་གི། དེ་གི་ད་རེས་ཐམས་གི་ཆུ་ཆེ་པོ་ཆ་ཚོ་ད་ནི་སྐྱ་གཅིག་གི་ཆུ་ཆེན་ཡིན་ན་ད་ནི། དེ་གི་ད་རེས་གཅིག་གི་ཞིག་ན་ཁ་སང་བྱེ་མ་གི་སོང་བས་ཧ་ར་བྱེ་མི་ཐང་གི་སོང་ཡིན། གཅིག་གི་ན་མ་ར་ཁི་ཆུང་ཟིག་ཐམས་གི་ཆུ་ཤག་འདི་གི་ནང་ན། ཁི་ཆུང་རེ་ཤ་དགོས་ནི་མེད་ཅིག་ཡོད་ཀྱི་ཟིག་མ་རེད། ད་ཆུ་བོ་གངྒཱ་དེ་མོ་ཆེ་པོ་ད་རེས་ཐམས་གི་དེ་མོ་ཆེ་པོ་འགྱོ་མ་དོ་ཟིག་ཧ་ར་ད་རུང་ཐམས་གི་ཆུ་ངོ་མ་བོ་རེད་དེ་རེད། ཐ་ཁ་ངོ་མ་ཚོ་བའི་དེ་གི་ད་རེས་ཐམས་གི་དེ་མོ་བྱེ་མ་སྐམ་པོ་གི་སོང་མ་གི། ལྕགས་ཀྱི་ཤེས་ནི་ཡིན་ཙག་ད་ཆུ་བོ་གངྒཱ་ད་འུ་འདྲ་གི་སང་ཅིག་གི་ཆུ་ད་ད་རུང་རྒྱ་གར་ན་ཐམས་གི་དེར་སྒོ་བདག་གི་ཆུ་ཆ་རེ་ཡག་གི་ད་ནི་ལྕགས་ཀྱི་གི་ཆུ་བོ་ཟིག་རེད་ན་བས་དེ་རེད། དེ་ལྟ་བུའི་ཆུ་བོ་ཆེ་པོ་ཡིན་གྱི་དེ་གི་དེའི་ནང་ཆུ་བོ་ཚྭ་མང་མ་ཟིག་བཏབ་ད་ན་ད་ནི། དེའི་རོ་ཐམས་གི་འདི་བདག་དེ་རེད། ད་ངར་ཆུ་གི་མགྱི་ཟིག་ནི་རེད་དེ་རེད། ས་ཆ་ཁ་ཁའི་དེ་གི་ཐམས་གི་དེ་མོ་ཟིག་ཉན་མི་ཁྲིམས་ཟེར་མི་གི་ནི་མི་བཙོག་པ་ངོ་ཚ་གི་ཐམས་གི་ཚིག་ཟིག་རྩི་ནི་རེད། མགྱི་ཟིག་གི་དེ་ད་རེད། དེ་ད་དེ་ལྟ་བུའི་དེ་གི་ད་རེས་ཐམས་གི་འདི་བདག་ཟིག་གི་ནི་ཆུ་བོ་གངྒཱ་ཐམས་གི་མགྱི་མོ་བྱམས་པོ་བསྒྱུར་མི་དོ་ནི་རེད་དེ་རེད། མདོ་དོན། དེ་ལྟ་བུའི་ཀླུང་ཆེན་པོ་རོ་བསྒྱུར་ནུས་པ་མིན་པ་དེ་ལྟར་དུ། དེ་བཞིན་དུ་སྡིག་པའི་ལས་ནི་ཆུང་ངུ་བྱས་ན་ཡང་གསུངས་ནི་རེད། དགེ་བའི་རྩ་བ་ཡངས་ཤིང་རྒྱ་ཆེ་བ་ལ་གནོད་མི་ནུས་པ་མཁྱེན་པར་བགྱིའོ་གསུངས་ནི་རེད་དེ་རེད། དགེ་བའི་རྩ་བ་ཡངས་ཤིང་རྒྱ་ཆེ་བ་གང་རེད་དེ་རེད། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཀྱིས་ཟིན་ག་ཞོག་ད་ནི། བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཀྱིས་ཟིན་ན། འཇུག་པ་སེམས་བསྐྱེད་ཀྱི་རྩིས་ཀྱིས་ཟིན་ན་ད་ལས་ཡིན་ད་ནི། དེ་མི་དགོས་དེ་གི་ཐམས་གི་སྨོན་པ་སེམས་བསྐྱེད་ཀྱི་རྩིས་ཀྱིས་ཟིན་ན་ད་ནི། དེ་ངེས་པར་སྡིག་པ་ནི་དེ་གི་ཐམས་གི་ཟུར་གྱིས་ཡོང་ནོ་ནི་རེད། མ་ངེས་པར་སྡིག་པ་ནི་དྲུངས་ནས་འབྱིན་ནི་རེད་དེ་རེད། སྤྱོད་འཇུག་ལེའུ་དང་པོའི་སྐབས་ན་བཤད་ཡོད་དེ་རེད། ན་དེ་དེ་ཡིན་ཚུལ་གི་དེ་གི་ད་རེས་ཐམས་གི་སྡིག་པ་ཆུང་ངུ་བྱས་ན་ཡང་ད་ནི་གནོད་མི་དོ་སྐྱབས་པོ་དེ་གི་རེད། དེའི་མི་དགེ་བ་ཐམས་གི་སྡིག་པ་ཚུགས་ཟེར་ཁྲིམས་གི་མ་ངེས་པར་སྡིག་པ་ཐམས་གི་དྲུངས་ནས་འབྱིན། ངེས་པར་སྡིག་པ་ཟུར་གྱིས་གནོན་ཟེར་ནས། དེ་ངེས་མི་ངེས་གཉིས་ཀ་གང་ཟེར་ནི་རེད་ཟེར་ན། ངེས་པར་སྡིག་པ་ཟེར་གྱི་འོ་དོ་ནི་མཚམས་མེད་པའི་ལས་ལྔ་ལྟ་བུ། དམ་པའི་ཆོས་སྤོང་གི་ལས་ངན་འདྲ་འདྲ་འདི་བྱ་ཡིན་ན། མཐའ་གཅིག་ཏུ་དེ་གི་ཐམས་གི་དེའི་རྣམ་སྨིན་འདི། དེ་གི་ད་རེས་གཉེན་པོ་གིས་འཇོམས་དོ་ན་དོ་ནི་རེད་མིན་གི་ནི་མི། གཉེན་པོ་འཇོམས་དོ་སྐྱེ་ཚིག་གསང་སྔགས་ཀྱི་སྐབས་ཚོ་ན་ཡོད་རྒྱུ་རེད། འཇུག་པ་སེམས་བསྐྱེད་འདྲ་བོ་ཞིག་གིས་ཟིན་ནས་ནི་དགེ་བ་རྒྱ་ཆེ་པོ་སྒྲུབ་གི་བསྡད་ན། དེ་གི་ཐམས་རྒྱུ་མཚན་ཉིད་དག་པའི་སྐབས་ན་ཡང་ད་འཇོམས་ནུས་ནི་རེད། དེ་མི་དགོས་བདག་མེད་རྟོགས་པའི་ཤེས་རབ་ཀྱི་རྩིས་ཀྱིས་ཟིན་ན། རྒྱུ་མཚན་ཉིད་དག་པའི་སྐབས་ན་ཡང་ད་འཇོམས་ནུས་ནི་རེད་མ་གཏོགས་མིན་གི་ནི་མི། དེ་བས་དེ་གི་ད་རེས་ཐམས་གི་མཚམས་མེད་པའི་ལས་འདི་དང་ཆོས་སྤོང་གི་ལས་ངན་འདི་ད་རེས་འཇོམས་མི་དོ་རྒྱུ་ཟིག་ཡིན་ནི་གི་ནི། དེའི་ལས་དེ་བསྒྲུབས་ཚར་ནས་བཟུང་སྟེ་མཐའ་གཅིག་ཏུ་དེའི་ཐམས་གི་རྣམ་སྨིན་གི་འབྲས་བུ་དེ་མྱོང་ངེས་པ་ཅན་ཡིན་ནི་གི་ངེས་པར་སྡིག་པ་ཟེར་འདི། དེ་ཚོ་ཟུར་གྱིས་ཞིག་གནོན་ན་མིན་གི་ནི་མི། སྨོན་པ་སེམས་བསྐྱེད་ཁུར་གི་སྟོབས་ཤིག་གིས་ཅང་འཇོམས་མི་ནུས་ནི་རེད་དེ་རེད། དེ་འཇུག་པ་སེམས་བསྐྱེད་ཡིན་ན་ནི་དེ་ཡང་འཇོམས་ནུས་ནི་རེད་དེ་རེད་ནི། དེ་ཡིན་ན་ད་རེས་ཐམས་གི་ད་འདིའི་དེ་གི་ད་རེས་སྡིག་པ་ཟིག་ག་གཉེན་པོ་ཟིག་གང་གི་བཟང་གི་ཟེར་ན། བསམ་པ་ཡག་ག་ཞོག་བསམ་པ་སེམས་བསྐྱེད་དེ་རེད། ང་ཅག་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་གྱི་ཆ་ཅང་ཨེ་ཤེས་ཏེ་ཨེ་གོ་སྟེ། གོ་ནི་ཐམས་ཅད་གི་དཔེ་ཆ་བ་ཟིག་འདི་གོ་རྒྱུ་རེད་ཤེས་རྒྱུ་རེད་དེ་རེད་ནི། འདིར་རྒྱུན་ལྡན་གི་ཐམས་གི་ཐུགས་ཉམས་སུ་ལོངས་ད་ནི། དེ་མི་དགེ་བ་གི་ད་རེས་ཐམས་གི་ཧ་རག་ཞིག་འཇོམས་དགོས་ན་འཇོམས་བྱེད་ཙིག་ག་དེ་ཚོ་བའི་བཟང་ཟིག་ཅང་མ་གི་དེ་རེད། སྨོན་འཇུག་གཉིས་ཀ་ཚོ་བའི་བཟང་ཟིག་མ་གི། ད་རུང་དེ་བས་དགའ་ཟིག་བཤད་བསམ་ན་དཔེ་ཆ་ཀློག་ཉེ་ར་ལྕགས་ཀྱི་ཐང་གི་ཤེས་པ་ཞོག་ ད་དབུ་མ་ཟེར་གྱི་སྒོ་ཅི་བོ་དེ་ཚོ་དོན་ཆེན་པོ་གོ་བ་བཞག་དེ་རེད། དེ་གི་ད་རེས་ཐམ་གི་དེ་ཚོ་ཤེས་བ་བཞག་ཨེ་ཤེས་བལྟས་དེ་རེད། དབུ་མའི་ལྟ་བ་ཚོ་རྒྱུད་ད་ཨེ་སྐྱེས་བལྟས་སྒོར་སྒོར་ཤེས་དེ་གི་ད་ཤེར་ཕྱིན་ཟེར་གྱི་རེད་ཀྱོ་ཚོ་དེའི་ཐམ་གི་ས་བཅུ་ལམ་གི་ཡོན་ཏན་ཐམས་ཅད་པོ་ཚོ་ཉམས་སུ་ལེན་ཨེ་ཤེས་བལྟས་ཨེ་གོ་བལྟས། རྒྱུ་མཚན་ཉིད་དག་པར་སྐར་ན་དེ་གཉིས་ཀ་ཚོ་བའི་བཟང་བོ་ཀྱོ་མ་རེད་དེ་རེད། ཤེར་ཕྱིན་དང་དབུ་མ་ཚོ་དེ་གི་ད་རེས་འདི་བདག་ཟིག་གི་ནི། ས་ལམ་གི་ཡོན་ཏན་རྒྱུད་ད་སྐྱེ་སྐྱེ་ད་རེད། ཁམས་གསུམ་འཁོར་བ་རྒྱུ་འབྲས་གཉིས་ཀ་དེ་གི་ཐམ་གི་གཏན་ནས་མེད་པ་ཡི་དོ་སྐྱིད་པོ། འཁོར་བའི་སྡུག་བསྔལ་ཟེར་གྱི་འོ་དོ་སྡིག་བཅོམ་གཏོང་སྐྱིད་པོ། དགྲ་བཅོམ་པ་ཟེར་གྱི་དེ་དགྲ་ཆི་ཟིག་གི་བཅོམ་ནི་རེད་ཟེར་ན་ཤེར་ཕྱིན་དང་དབུ་མ་དོ་ཉམས་སུ་བླངས་དུག་བཅོམ་ནི་རེད་དེ་རེད། ཤེར་ཕྱིན་གི་སྐབས་ན་ཡོད་ནི་རེད་དེ་རེད། རིང་བོ་དེ་གི་ད་རེས་ཐམ་གི་ཡེ་ཤེས་ཟེར་གྱི་རེད། ཉེ་བོ་ཡེ་ཤེས་ཟེར་གྱི་ད་དེ་མོ་ཐམས་ཅད་པོ་ཅིག་མང་མ་ཡོད་ཁྲིམས་དེ་རེད་ནི། དེ་ཡིན་ན་དེ་གི་ད་རེས་ཐམ་གི་ཐེག་དམན་ཁུར་གི་ངོ་སྐལ་གི་ཡང་ཤེར་ཕྱིན་ཟིག་ཡོད་ནི་རེད། དེ་ཚོ་གི་ད་ཁམས་གསུམ་འཁོར་བ་དགྲ་ཁ་སང་བོ་བཅོམ་དོ་རུབ་བཤད་ཀྱི་ཁྲིམས་དེ་རེད། ཐེག་ཆེན་གི་ད་ལས་ཡིན་ད་ནི་རེད། དེ་མོ་རེད། དབུ་མ་ཟེར་གྱི་འོ་ཚོ་ཐེག་ཆེན་གི་ཐམ་གི་ཆོས་སྐད་ཙིག་རེད་དེ་རེད། ནི་དེ་ཡིན་ན་དེ་ཐམས་ཅད་པོ་ཚོ་ཤེས་ན་དེ་གི་ད་རེས་ཐམ་གི་དེ་དགེ་བ་ཆི་ཟིག་ཟེར་ཁྲིམས་ན་དགེ་བའི་རྩ་བ་ཡངས་ཤིང་རྒྱ་ཆེ་བ་དེ་ཆ་བ་ཟེར་འདུག་ཡངས་ཟེར་གྱི་འོ་ནི་རེད། ཐམ་གི་ངར་ཆ་གི་འདི་ན་ཆི་ཟིག་ཟེར་ཁྲིམས་གི་ཟབ་རྒྱས་གཉིས་ཟེར་གྱི་འོ་ཆུ་བོ་ནང་གི་རྒྱ་ཆེ་བ་ཆེན་པོ་རྒྱས་ཟེར་ས་བོ་མྱ་ཐོག་ས་དེ་ཐམ་གི་རྒྱ་ཆེ་བ་ཟེར་ནི་རེད། དེ་དགེ་བ་རེད་དེ་རེད། དེ་གི་རྩ་བ་ཡངས་ཤིང་རྒྱ་ཆེ་ལ་སོང་། དེ་གི་ད་རེས་ཐམ་གི་ཟབ་རྒྱས་གཉིས་གི་ནང་གི་དེ་ད་རེས་ཐམ་གི་ཡངས་ཤིང་རྒྱ་ཆེ་སྐྱིད་པོ་དེའི་ངོ་བོ་དེ་ཟབ་མོ་ཟིག་ནས་དེ་རེད་དེ་རེད། དེའི་ངོ་བོ་དེ་ཟབ་མོ་ཟིག་ནི་ཐེག་པ་ཆེན་པོ་ཟེར་གྱི་དེ་ཟབ་རྒྱས་གཉིས་ཀ་ཟུང་འཇུག་ཟིག་ཟེར་ནི་རེད་དེ་རེད། བདེན་གཉིས་ཟུང་འཇུག་ཟིག་ཟེར་ནི་རེད། ཀུན་རྫོབ་སྣང་ཆ་གི་ཐམ་གི་རྒྱ་ཆེ་འདི་དེ་རེད། དེ་གི་ད་རེས་དོན་དམ་སྟོང་ཆ་གི་སྤྲོས་བྲལ་གི་ཆ་གི་དེ་གི་ད་རེས་ཤིན་ཏུ་ཟབ་ནི་རེད་དེ་རེད་ནི། དེའི་དགེ་རྩ་འདྲ་སྒྲུབ་ཤེས་ན་དེ་བས་ད་ནི་ད་རེས་འདི་བདག་ཟིག་གི་ནི་སྡུག་གྲོང་ནས་འབྱིན་ནི་རེད། ཆུ་བོ་གང་གི་ནང་ད་རེས་ཐམ་གི་ད་ཆུ་འདི་འདི་ཐམ་གི་ཚར་གྱི་སྟོང་ཕྲག་ཁ་རྒྱང་ཁྲི་ཁ་རྒྱང་ཟིག་ལུག་ད་ན་ད་ནི་ཅི་བ་མགྱེ་མོ་གི་འགྱོ་ཏོ་འགྱོ་མ་རེད་དེ་རེད། དེ་ད་འདྲ་ཟེར་འདྲེ་དེ་རེད། འདི་གསུང་ནོ་སློབ་དཔོན་ཀླུ་སྒྲུབ་རེད་དེ་རེད་ནི། དེ་ཡིན་ན་ཐམ་གི་རབ་གི་དོན་དམ་གི་ལྟ་བ་རྟོགས་གི་དེ་རེད། ཨེ་ཤེས་གི་མ་རྟོགས་བཞག་ན་ད་ངེས་ཤེས་ཧ་རེ་སྐྱེ་ཨེ་ལྡོག་གི་ད་ནི། དེ་ངེས་ཤེས་ཟིག་སྐྱེ་ན་ད་བཟང་སོང་ནི་རེད་དེ་རེད། ཤེས་རབ་ཆུང་ངུའི་ཆོས་འདི་ལ། ཐེ་ཚོམ་ཙམ་ཡང་སྐྱེ་མི་སྲིད། ཐེ་ཚོམ་ཙམ་ཞིག་སྐྱེ་གྱུར་ན། སྲིད་པ་ཧྲུལ་པོར་བྱེད་པར་འགྱུར་གསུངས་པས་ནི། སློབ་དཔོན་ཨཱརྱ་དེ་བས་གསུངས་ནོ་བོ་རེད་དེ་རེད་ནི། དེ་ཡིན་ན་དེ་གི་ཐམ་གི་རབ་གི་སྟོང་ཉིད་ཀྱི་དོན་ན་ཁི་ཆུང་ངེས་ཤེས་རེ་སྐྱེས་ཏེ། དེ་མིན་ན་ད་བསམ་པ་བཟང་བོ་ཐམ་གི་སྨོན་འཇུག་གི་བསམ་པ་ཡི་ཧ་རེ་རྒྱུད་ལ་སྐྱེས་ཏེ་ད་ནི། དེ་དགེ་བ་དགེ་རྩ་ཡངས་ཤིང་རྒྱ་ཆེ་ལ། དེ་སྡུག་བསྔལ་གི་མི་དགེ་བ་གི་གནོད་མི་ནུས་པ་ཡིན་པའི་ཚུལ་དེ་ཉིད་རྒྱལ་པོ་བདེ་སྤྱོད་ཁྱོད་ཀྱིས་མཁྱེན་པར་བགྱིའོ་གསུངས་རེད་དེ་རེད། ད་ནི་གཉིས་པ་ཏིང་ངེ་འཛིན་གྱི་སྒྲིབ་པ་སྤང་ཚུལ་ནི། རྒོད་དང་འགྱོད་དང་གནོད་སེམས་དམིགས་པ་དང་། གཉིད་དང་འདོད་ལ་འདུན་དང་ཐེ་ཚོམ་སྟེ། སྒྲིབ་པ་ལྔ་པོ་འདི་དག་དགེ་བའི་ནོར་འཕྲོག་པའི་ཆོམ་རྐུན་ལགས་པར་མཁྱེན་པར་མཛོད་དོ་ཞེས་སྨོས་ཏེ། སེམས་ཡུལ་ལ་ད་རེས་ཐམ་གི་འཕྲོག་པའི་རྒོད་པ་ཟེར་ན་ཡུལ་འདོད་ཡོན་ལྔ་བོའི་སྟེང་ལ་རེ་སེམས་གཡེང་སོང་ནོ་རྒོད་པ་དང་། སྔར་བྱས་གི་ལས་ཚིག་གི་ན་ཅིག་ཨ་ར་འགྱོད་པ་སྐྱེ་གི་བདག་ནོ་ད། དེ་འགྱོད་པ་དང་ནི། རྒོད་འགྱོད་གཉིས་ཀ་ཡོད་ཀ་རང་གང་ང་། སེམས་ཟེར་གྱི་དེ་ཐམ་བག་ཕེ་བའི་འདུག་ཏོ་ཅི་ཟིག་མ་རེད་དེ་རེད། ཏིང་ངེ་འཛིན་ཟེར་གྱི་དེ་སེམས་མ་ར་བག་ཕེ་བའི་རེད། ལྷོད་མོ་སེམས་ད་ཐམ་གི་ལྷོད་ཆགས་པ་ཟིག་མ་ཡོང་མཁན་ཚེ་ཏིང་ངེ་འཛིན་ཟིག་གཏན་ནས་སྒོམ་མཁན་ཡང་ནི་མ་རེད་དེ་རེད། སྒོམ་པ་བཟང་གི་ཡོད་མི་ཡོད་ད་ནི་གང་ཟག་དེའི་དེ་གི་ད་རེས་ཐམ་གི་ལུས་གི་རྣམ་འགྱུར་ལུས་ངག་གི་རྣམ་འགྱུར་ར་བརྟག་བྱུང་ན་དེ་གི་གོ་འདྲི་དེ་རེད། སྒོམ་ཟེར་གྱི་བོ་ཏིང་ངེ་འཛིན་རེད། ཏིང་ངེ་འཛིན་གྱི་ད་ད་རེས་ཐམ་གི་སྐྱེས་དུས། འདིའི་རྒོད་པ་དང་འགྱོད་པ་ཆ་ག་གཏན་ནས་དེ་གི་ཐམ་གི་སེམས་གི་སྟེང་གི་མེད་གི་བུད་འགྱོ་ནི་རེད་ནི། སེམས་གི་སྟེང་ན་རྒོད་འགྱོད་གཉིས་ཀ་མ་ཡོད་ཚུལ་གི། དེ་གི་ཐམ་གི་ལུས་ངག་གི་སྟེང་ན་རྒོད་པ། ཚིག་རྒོད་བག་གི་ད་རེས་ཐམ་གི་བྱ་བ་ཟིག་མེད་ཀྱི་དག་གཞིར་བཞག་ཡིན་ནི་རེད་དེ་རེད་ནི། དེ་གི་གོ་ནི་རེད་དེ་རེད། དེ་ཐམ་གི་རྒོད་འགྱོད་གཉིས་ཀ་ཏིང་ངེ་འཛིན་གི་ཐམ་གི་བར་ཆད་ངང་གཅིག་ཆགས་ཡིན་རེད་དེ་རེད། དེ་ལྟར་གཞན་ལ་གནོད་པའི་སེམས་དང་། འོ་རེད་དེ་འགྱོད་པ་དང་། དེའི་སྟེང་ད་རུང་གཞན་ལ་གནོད་འཚེ་བྱེད་འདོད་གི་བསམ་པ་དེ་དག་ལས་ཡིན་ཏེ་དེར་སེམས་དང་། སེམས་དུ་བྱ་དེ་དག་ནི། དེ་འཕྲོས་ཡང་རེ་སེ་ད་སེམས་ནང་དུ་དམིགས་པ་དང་ཟེར། དམིགས་ཟེར་རྒྱུ། སེམས་སུ་ར་ཐམ་གི་བཙོན་ན་འཛིན་ཆེ་སོང་ལྟ་བུ་ལྟ་བ་འདི་གི་མར་སོང་ཡོད་རེད། སུ་ར་དམིགས་པ་དང་། འཇིགས་ཤིང་ནང་དུ་སྡུད་པ་གཉིད་དང་སོང་ནི་རེད། ད་རུང་དམིགས་ནི་ཙམ་ཟིག་གི་མི་ཚད་དེ་ད་རུང་དེ་བས་ད་འཇིགས་ཤིང་ནང་དུ་སྡུད་དེ་ནི། དེ་གི་ད་རེས་ཤི་སོང་འདི་སོང་བྱ་མི་དགོས་སྐྱ་གི་གཉིད་འགྱོ་རྒྱུ་ད་ནི། ཟག་བཅས་ཡིད་འོང་གི་འདོད་ཡོན་ལ་ཐམ་གི་འདུན་པ་སོང་ནི་རེད། ཟག་བཅས་ཡིད་དུ་འོང་བ་ངར་ཆ་གི་ཐམ་གི་ཟས་ཞིམ་པོ་གོས་དྲོན་པོ་ཟེར་དང་། དེ་བཞིན་དུ་འདུག་སོགས་གནས་མལ་སྐྱིད་པོ། དེ་ཐ་ན་བཟའ་རོགས་ཡན་ཆོད་དེ་མོ་ཐམས་ཅད་ལ་ད་རེས་ཐམ་གི་འདོད་ཡོན་ལ་འདུན་པ་དང་ནི། ལམ་དང་འབྲས་བུ་སོགས་ལ་ཐེ་ཚོམ་སྐྱེ་སོང་ནི་རེད། ལམ་ངས་སྒོམ་དགོས་ཀྱི་འདུག་ལམ་གྲངས་ཚིག་ཟིག་ཨེ་ཡིན་མི་ཡིན། འདི་སྒོམ་གི་བསྡད་ན་བཟོ་འབྲས་བུ་གྲངས་ཚིག་ཟིག་ངོ་མེད་ཅིང་དེ་གི་རྫས་ལྟར་ཟིག་འདི་ངར་རྒྱུ་ད་ཅང་ཐོབ་ཀྱི་ཡོད་ད་བསམ་མེད། དེ་ཡིད་མི་ཆེས་ནི་ལམ་དང་འབྲས་བུ་སོགས་ལ་ཐེ་ཚོམ་ཟ་བ་སྟེ། དེ་སོགས་ཀྱི་ཁོངས་ན་རང་ལ་ད་རེས་ཐམ་གི་ཏིང་ངེ་འཛིན་གི་ད་རེས་ཚིག་ཟེར་ཁྲིམས་ན་དང་མན་ངག་སྟོན་བདག་གི་དགེ་བའི་བཤེས་གཉེན་ལ་ན་འདི་བཤེས་གཉེན་བསྟེན་ཚུལ་ཨེ་ཡིན་མི་ཡིན། འདི་བཟེ་ནོ་བ་དུ་བདེན་པ་ཨེ་ཡིན་མི་ཡིན་བསམ་གྱི། དེ་ལ་ད་རེས་ཐམ་གི་ཡིད་མི་ཆེས་ཀྱི་འདྲ་འདྲ། ཆོས་ལ་ཐེ་ཚོམ་ཡོད་ཀྱི་འདྲ། ད་ཆོས་དང་ལམ་གཉིས་ཀ་དག་གཅིག་བུ་རེད་ད་ནི། དེ་གི་ཆོས་ལ་ཐེ་ཚོམ་ཆོས་ཟེར་དུས་ལ་ལམ་དང་འབྲས་བུ་གཉིས་ཀ་ཆོས་ཟེར་འདྲ་དེ་རེད། དེ་བཞིན་མ་གི་ད་ནི་རེད། དེ་གི་ཆོས་སྟོན་བདག་གི་ཐམ་གི་འདི་བདག་ཟེར་རེད། དགེ་བའི་བཤེས་གཉེན་ལ་ཐེ་ཚོམ་ཟ་རྒྱུ་ད་འདི་སོགས་གོང་ལ་དེ་མོ་ཚོ་ཡིན་རྒྱུ་དེ་ཐེ་ཚོམ་པ་སྟེ། སྒྲིབ་པ་ལྔ་པོ་འདི་དག་ནི། ཐམ་གི་དགེ་བའི་ནོར་འཕྲོག་པར་བྱེད་པའི་ཆོམ་རྐུན་ཡིན་པས་ན་ནི་མཁྱེན་པར་མཛོད་ཅིག་གསུངས་ནས། རང་རྒྱུད་ད་ད་རེས་ཐམ་གི་དགེ་བ་སྐྱེ་བ་མི་འཇོག་སྐྱབས་ཀྱི། ལ་ལ་ནི་མངོན་གྱི་རྒྱུ་གི་ཆོམ་པོ་ཡ་བ་ཡིན། ལ་ལ་ནི་ལྐོག་གི་ཐོན་ཡོང་བས་ན་ད་རེས་རྐུན་མི་ཡ་བ་ཡིན་ནས་ནི། དེ་གི་ད་རེས་འདི་དག་ཟིག་ཏུ་གོ་བ་ཞོག་ཟེར་འདི་དེ། གདམས་པ་འོ། འདིར་རྒོད་འགྱོད་གཉིས་གཅིག་ཏུ་བྱེད་པ་ན། ཡ་དེ་རིགས་ལྔ་བོ་རྩི་དགོས་དུས་རྒོད་པ་འགྱོད་པ་གཉིས་གཅིག་པ་རྩི་དགོས་འདི་དེ་རེད། གཅིག་ཏུ་བྱེད་པ་ནི། སེམས་ཡུལ་ལ་གཡོ་བ་ལ་ཆོས་མཐུན་པའི་ཕྱིར་ན་དེ་གི་རེད། དམིགས་པ་དང་གཉིད་གཉིས་ཀ་ཡང་གཅིག་པ་རྩི་ཡོད་འདི་དེ་རེད། དེ་རྩི་སྐྱིད་ནི་རྩི་སྐྱིད་པོ་ནི་སེམས་ཡུལ་ལ་མི་གསལ་བར་ཏིང་ངེ་འཛིན་གྱི་དམིགས་རིམ་གསལ་ག་མི་འཇོག་ཡིན་ནི་རེད། མ་ར་ཐབས་ཐུབ་བ་གི་བུ་ཚོང་མི་གསལ་བར་ཐམ་གི་ཕྱོགས་ཆོས་མཐུན་པའི་ཕྱིར་ན། སྔ་བ་གཉིས་ཀ་གི་ནི་རིས་སུ་ཡུལ་ར་གཡེང་ཆེ་འགྱོ། རྫ་ཐ་གཉིས་ཀ་གི་ནི་རིས་སུ་སུ་ར་ཐུག་ད་རེས་ཐམ་སེམས་ནང་དུ་རྡུལ་ཆེ་འགྱོ་ཡིན་ནི། དེ་གི་མི་ཉན་ནི་རེད། དེ་གི་ད་རེས་ཐམ་གི་ཕྱོགས་མཐུན་གི་སྒོ་གི་དེ་གི་ད་རེས་དེ་བཞི་བོ་དག་གཉིས་སུ་གཏོང་སྐྱིད་པོ་དེ་གི་རེད་གསུངས། ད་དྲུག་པ་ཤེས་རབ་ལ་གཉིས། དད་སོགས་ལྔ་ཡི་ལམ་གྱི་ངོ་བོ་མདོར་བསྟན་པ་དང་ནི། དེ་གི་ད་རེས་དད་སོགས་ལྔ་ཡི་ལམ་གྱི་ངོ་བོ་མདོར་བསྟན་པ་ཟེར་རྒྱུ་བོ་ནི། ངར་ཅག་གི་ཚིག་ཟེར་ཁྲིམས་གོ་ད་དབང་པོ་ལྔ་དང་སྟོབས་ལྔ་བོ་ཆེན་པོ་ནི་རེད། དེ་བཞིན་དུ་དྲན་པ་ཉེར་བཞག་སོགས་ཀྱི་ཤེས་རབ་རྒྱས་པར་བཤད་པ་དང་ནི། དམ་གཉིས། དེ་ནང་གི་དང་པོ་ལ་ནི། བླང་བྱ་དད་སོགས་བསྟན་པ་དང་སྤང་བྱ་གཉེན་པོའི་སྒོ་ནས་རྒྱགས་པ་སེལ་ཚུལ་དང་རྣམ་པ་གཉིས། དེ་ནང་གི་དང་པོ་ནི་གསུངས་ནི་རེད། ད་ཡིན་ན་མིན་ན་རྒྱགས་པ་དེ་ཡོད་མི་ཡིན་འདུག་གསུང་གི་ད་ཚིག་ད་རྒྱལ་པོ་ཡིན་གྱི་འདུག་རྒྱལ་པོའི་རྒྱུད་ན་ང་རྒྱལ་ཅིག་ཆེ་རྒྱུ་རེད་འདུག་གསུང་ས་བོ་དེ་གི་ལ་མི་ཡིན་ཚུལ། ང་ད་གི་ད་རེས་ཐམ་གི་དང་པོ་ནི་དད་དང་བརྩོན་འགྲུས་དག་དང་དྲན་པ་དང་ཏིང་འཛིན་ཤེས་རབ་ཆོས་མཆོག་ལྔ་ཉིད་དེ། འདི་ལ་བརྩོན་མཛོད། འདི་ལ་མངོན་བརྩོན་མཛོད་ཅིག་འདི་དག་ནི་སྟོབས་དབང་བཞིའི་རྒྱུ་རྩེ་མོར་གྱུར་པའང་ལགས་གསུངས་ཏེ་དེར་བཞིར་མོས་ཏེ་གསུངས། དགེ་ལ་འདུན་པའི་དད་པ་དང་དེ་ལ་བརྩོན་པའི་བརྩོན་འགྲུས་དག་དང་ནི། དེ་གི་དམ་དག་དགེ་བ་ལ་དང་པོ་རང་གི་སེམས་ཧ་ར་དགའ་འདུག་རྒྱུ་དེ་དད་པ་རེད། དེ་ལ་དེ་གི་དམ་གི་དེ་བས་ང་ར་ཅེས་སྤྲོ་འམ་ཐང་གི་སོང་བས་ནི་སེམས་ཟག་ཕྱིར་དགའ་ནི་མི་ཚད་གི་ནི་ལུས་ངག་གི་སྒོ་གི་ཡང་བརྒྱ་འགྱུར་དུ་བརྩོན་ནས་ཁྱེར་འོང་ན་དེ་དུས་བརྩོན་འགྲུས་གི་འགྱོ་འདི་དེ་རེད། དེ་ལ་སྤྲོ་བའི་བརྩོན་འགྲུས་དག་དང་། སྔར་གྱི་དུག་དམིགས་རྣམ་མི་བརྗེད་འདུག་གཅིག་གི་ཏིང་ངེ་འཛིན་གི་དམིགས་རྣམ་ད་འདི་ཆ་ཆ་ཏིང་ངེ་འཛིན་ཏག་ཏག་རེད་དེ་རེད། དེ་ཡིན་ཚུལ་གི་དམ་གི་དེ་མི་བརྗེད་པའི་དྲན་པ་དང་། དམ་བརྩོན་འགྲུས་ཡོད་དགོས་ས་བོ་ད་ཏིང་ངེ་འཛིན་སྒོམ་རྒྱུ་བ་བརྩོན་དགོས་འདི་དེ་རེད། ཡ་དེ་དམ་གི་དད་པ་ཡོད་དགོས་ས་བོ་ད་ནི། ཏིང་ངེ་འཛིན་ལ་ད་རེས་ཐམ་གི་ཨ་ཙི་ཟིག་འདུན་པ་ཆེ་དགོས་དད་དགའ་དགོས་རེད་དེ། དེ་དྲན་པ་དང་དམིགས་པའི་དོན་ལ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དང་། ཆོས་རབ་ཏུ་རྣམ་པར་འབྱེད་པའི་ཟེར་ཡིན། དེའི་དུས་གི་ད་རེས་ཐམ་གི་ཏིང་ངེ་འཛིན་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་རེད། འདི་ཐམས་ཅད་པོ་ཤེས་གཅིག་གི་དེའི་ཤེས་རབ་ཨ་ཟེར་ནི་རེད། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ནི། སྦྱོར་ལམ་ཆོས་མཆོག་གི་དུས་གི་ཐམ་གི་ངོ་བོར་གྱུར་པ་ཟེར། སྦྱོར་ལམ་ཙམ་གི་ཚིག་ཟེར་ཁྲིམས་གོ་ད་ངར་ཆ་གི་དུས་གི་ད་རེས་ངེས་འབྱེད་ཆ་བཞིའི་ནང་གི་དེ་གི་ད་རེས་མཐར་ཐུག་ངོ་མ་བོ་ཡ་ར། འཇིག་རྟེན་ལས་འདས་པའི་ལམ་ཡ་ར་སྦྱོར་སྐྱེ་ངོ་མ་བོ་ཆོས་མཆོག་རེད་དེ་རེད། དེ་ཆོས་མཆོག་གི་ངོ་བོ་ངོ་མ་བོ་འདི་བྱ་དམ་གི་རེད་ཟེར་ཏེ། ད་འདི་བྱ་ག་ཡ་ར་ངར་གྱི་དྲག་བོ་སོང་ནོ་བོ་སོ་སོའི་སྐྱེ་བོའི་སྐབས་ན་འདི་བས་དྲག་ཟིག་མེད་ནོ་བོ་གི་སོ་བཙོང་ནོ་བོ་ཆེན་པོ་ཆོས་མཆོག་ཡིན་དགོས་འདི། ཆོས་མཆོག་གི་ངོ་བོར་གྱུར་པ་གི་འདི་ལྔ་ཡིན་ཏེ། འདི་ལ་མངོན་པར་བརྩོན་པར་མཛོད་ཅིག་དང་འདི་དག་ནི། ད་དམ་གི་སྦྱོར་ལམ་བཟོད་པ་ཐོབ་པའི་སྐབས་ན་ཡང་ད་ནི་དེ་དུས་སྟོབས་ལྔ་གི་བུད་འགྱོ་ནི་རེད་ཟེར་འདི་ལྟར་རེད། དེ་དུས་མི་མཐུན་ཕྱོགས་གི་དམ་གི་བཟི་མི་ནས་ནི་སྟོབས་ལྔ་གི་འགྱོ་ནི་རེད། དེ་མི་དགོས་ནི་དེ་བས་སྔོན་གི་དམ་གི་དྲོད་ཐོབ་པའི་སྐབས་ན་ད་ནི་དེ་ད་ད་ནི་འདི་གི་དམ་གི་རྣམ་བྱང་སྐྱེད་པའི་ཕྱོགས་གི་ཡི་ད་དམ་གི་ཡོན་ཏན་ཐམས་ཅད་ལ་མངའ་དབང་འབྱོར་ཡོང་ནི་གི་དེ་ལ་ད་རེས་དམ་གི་དབང་ངེ་ཁྱེར་ཡོང་ནི་གི་ནི་དབང་བསྒྱུར་ནུས་ནི་གི་ནི་དེ་དུས་དབང་པོ་ལྔ་ཞེས་བགྱི་ཞིང་གསུངས་ནི་རེད། སྦྱར་ཞིང་། སྦྱོར་ལམ་རྩེ་མོར་གྱུར་པ་གང་འདི་རེད་གསུངས་ནི་རེད། རྩེ་མོར་གྱུར་པ་གང་ད་ནི་འདི་ཤ་ལྔ་བོ་ཆེན་པོ་འདི་རེད། དེ་བས་ཁ་ཁ་ཉམས་ལེན་ཆེ་བ་ནི་མ་རེད་གསུངས། འདི་ལྔ་ལས་གཞན་ཡོད་པ་མིན་པ་ལགས་སོ། དེ་གི་ནི་འདི་ལ་རྒྱལ་པོ་བདེ་སྐྱིད་ཁྱེད་དེ་གི་ཐམ་གི་སྒོར་སྒོར་ཆེ་འབོད་ད་ནི་སོ་སོའི་སྐྱེ་བོ་གནས་སྐབས་ཀྱི་ལམ་གི་ངོ་བོ་ངོ་མ་བོ་ཐམ་གི་འདི་རེད་གསུངས་ཏེ་དེ་རེད། སོ་སྐྱེ་བོའི་ཐམ་གི་ས་གཉིས་ཀྱི་ནང་གི་ད་ནི་འདི་སྦྱོར་ལམ་གི་སྐབས་ཀྱི་དེ་གི་ད་རེད། ཚོགས་སྦྱོར་གཉིས་ཀྱི་ནང་གི་སྦྱོར་ལམ་གྱི་སྐབས་ཀྱི་ཉམས་ལེན་རེད་དེ་རེད། ད་ནི་གཉིས་པ་ནི་ན་རྒ་འཆི་སྡུག་ཚུལ་རོ། ན་རྒ་འཆི་སྡུག་བྲལ་དང་དེ་བཞིན་དུ། ལས་ནི་བདག་གིར་བྱས་ལས་མ་འདས་ཞེས། དེ་ལྟར་ཡང་དང་ཡང་དུ་སེམས་པ་ནི། དེ་ཡི་གཉེན་པོའི་སྒོ་ནས་རྒྱགས་མི་འགྱུར་རོ། ཞེས་སྨོས་ཏེ། ན། ད་ཐམ་གི་འབྱུང་བ་འཁྲུགས་པའི་ན་བ་དང་ནི། དེ་བཞིན་དུ་ནི་ད་རེས་ཐམ་གི་རྒ་བ་དང་ད་སྐྱེ་བ་དང་འཆི་བ་དང་། དེ་བཞིན་དུ་ནི་དེ་ཤ་སྐྱེ་རྒ་ན་འཆི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་རེད། དེ་རེད། ད་འདི་ནི་ད་རེས་ཐམ་གི་སྡིག་པ་སྟེ། རང་གི་དུ་འདོད་བྱ་ཡོང་གི་དངོས་པོ་དང་ཐམ་གི་བྲལ་གྱིས་དོགས་པའི་སྡིག་པ་དང་བྲལ་བ་རེད། བྲལ་གྱིས་དོགས་པའི་སྡུག་བསྔལ་དང་། དེ་བཞིན་དུ་ནི་སྡུག་བསྔལ་དེ་དག་གི་རྒྱུ། ལས་ནི་སོང་སྡིག་པ་དང་བྲལ་བ་དང་། དེ་བཞིན་དུ། སྡུག་བསྔལ་ཡང་དག་གི་ཐམ་གི་སྐྱེ་རྒ་ན་འཆི་བཞི་དང་སྡིག་པ་དང་བྲལ་རྒྱུ་བོ་དང་ལྔ་འཛུགས་ཕྱིར་རོ། དེ་དག་གི་རྒྱུ། ལས་ནི་ད་རེས་ཐམ་གི་བདག་གིར་བྱས་པ་ལས་ནི་མ་འདས་པས་ན་ནི། ད་མི་དགེ་བའི་ལས་ཐམ་གི་བདག་གིར་བྱས་པ་ལས་མ་འདས་པས། བདག་སྡུག་བསྔལ་གྱི་རྒྱུ་འབྲས་ལ་དག་ད་རེས་ཐམ་གི་གནས་སོ་གསུངས་ཏེ། བདག་དེ་ལྟར་ཡང་ནི་དེ་ལྟར་ཡང་དང་ཡང་དུ་སེམས་པ་དེ་ནི་སྤང་བྱ་དེ་ཡི་གཉེན་པོའི་སྒོ་ནས་བདག་ནི་ཏིང་ངེ་འཛིན་དང་ཤེས་རབ་དང་ལྡན་ནོ་ལ་སོགས་པའི་རྒྱགས་པ་སྐྱེ་བར་ཐམ་གི་མི་འགྱུར་རོ་གསུངས། དེ་གི་ཡང་ན་དེ་གི་ཐམ་གི་རིགས་གཟུགས་སོགས་ཀྱི་རྒྱགས་པ་དེ་ཡི་གཉེན་ད་ལྟ་ཡ་ཟེར་གི་ཚུལ་གོ། ཡ་ཐ་ན་དེ་ཡི་གཉེན་པོའི་སྒོ་ནས་རྒྱགས་མི་འགྱུར་ཟེར་གྱི་བོ་ཆེན་པོ། ད་ཆེན་པོ་མ་རབས་འབྲེལ་ལུགས་གཉིས་ནས་ཚ་བ་ཁི་ལྟར། ཡང་ན་རིགས་སོགས་ཀྱི་ཐམ་གི་རྒྱགས་པ་དེ་ཡི་གཉེན་པོ་བྱེད་པའི་སྒོ་ནས་རྒྱགས་པར་མི་འགྱུར་ཏེ། རྒྱགས་པ་སེལ་ལོ་ཞེས་ཀྱང་གསུངས་ཟེར་འདི་ལྟར། ད་ད་རེས་ཐམ་གི་འདི་དག་ཟིག་གི་ནི། ད་རྣམ་པའི་ཚིག་ཟེར་དྲན་ཏིང་ངེ་འཛིན་གྱི་མི་མཐུན་པའི་ཕྱོགས་རེད། རྒྱགས་པ་ཟེར་རྒྱུ་དེ་ཏིང་ངེ་འཛིན་གྱི་མི་མཐུན་གྱི་ཕྱོགས་སོང་དུས་ཤེས་རབ་ཀྱི་བསླབ་པའི་ཡང་མི་མཐུན་གྱི་ཕྱོགས་མི་འགྱུར་ཐབས་བོ་ནི་མ་རེད། དེ་མི་དགོས་ཚུལ་ཁྲིམས་ཀྱི་ཡང་མི་མཐུན་པའི་ཕྱོགས་རེད། བསླབ་པ་གསུམ་གྱི་མི་མཐུན་པའི་ཕྱོགས་ཟིག་སེམས་ཀྱི་ང་རྒྱལ་འདི་ཚོ་བའི་ཐམ་གི་སྡུག་ཟིག་བོ་ནི་མ་རེད། རྒྱགས་པ་ཟེར་རྒྱུ་ང་རྒྱལ་གྱི་ཕྱོགས་གཏོགས་རེད། དེ་རེད། དེ་གི་ད་རེད། ང་རྒྱལ་ཕྱག་རྒྱས་གང་བ་ལ་དེ་གི་ད་རེད་ཡོན་ཏན་གྱི་བཅུད་ཆགས་ཡང་ནི་མ་རེད། དེ་རེད། ཡོན་ཏན་ཐམས་ཅད་སུ་ར་བསྡུས་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་པོ་བསླབ་པ་གསུམ་གྱི་ཁོངས་སུ་མི་འདུས་ནི་ཡོན་ཏན་ཟིག་ག་ཡང་ནི་མ་རེད། དེ་རེད། དེ་བས་ད་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་པོ་བསླབ་པ་གསུམ་གྱི་ཁོངས་སུ་ཐུག་ཐམ་གི་འདུ་དགོས་འདྲེ། བསླབ་པ་གསུམ་གྱི་ཡོན་ཏན་ཟེར་རྒྱུ་ད་ཤེས་ཁ་མི་ཉན་ནི་རེད། རྒྱགས་པའམ་ང་རྒྱལ་དུ་རྒྱུ་ན་འོ་ཚིག་གི་དུ་ང་རྒྱལ་སྤང་བ་ཐལ་བ་དེ་གི་ད་རེད། ད་འདི་ཚོ་ངོ་མ་དེ་གི་ད་རེད་ཐམ་གི་གསུང་ས་བོ། སློབ་མ་རྒྱལ་པོ་ཡིན་རྒྱུ་གི་ད་ཡིན་རྒྱུ་རེད། རྒྱལ་པོ་འདི་དག་གི་ཐམ་གི་ཐོབ་དང་རིགས་དང་གཟུགས་རེད། ལང་ཚོ་འབྱོར་བ་གང་གི་ཐད་གི་ཡིན་ན་ད་ནི་ཕུན་སུམ་ཚོགས་པ་ཡིན་རྒྱུ་དག་གི་ང་རྒྱལ་ཡོད་སྲིད་ཀྱི་རེད་ནི། དག་གི་ད་རེད་དེ་གཉེན་པོ་དགོངས་སོང་ནི་ཡིན་ཚ་ཡག་གི་ད་རེད། ཡིན་སོང་སོང་། གཉིས་པ་ལ་ནི་སྲིད་ཞིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ཤེས་རབ་ཡིན་པར་བསྟན་པ་དང་ནི། ཤེས་རབ་དེ་ལྡན་གྱི་ལམ་དངོས་བཤད་པ་དང་རྣམ་པ་གཉིས་ཡོད་པའི་ནང་གི་དང་པོ་ལ། མངོན་མཐོ་ངེས་ལེགས་གཉིས་ཀྱི་རྩ་བ་འཇིག་རྟེན་པའི་ཡང་དག་པར་ལྟ་བ་དང་ནི། ངེས་ལེགས་ཀྱི་རྩ་བ་འཇིག་རྟེན་ལས་ད་རེས་ཐམ་གི་ཡང་དག་པར་འདས་པར་ལྟ་བ་གཉིས་བཤད་ནི་རེད་གསུངས་རེད། དེ་རེད། ལྟ་བ་གཉིས། དང་པོ། གལ་ཏེ་མཐོ་རིས་ཐར་པ་མངོན་བཞེད་ན། ཡང་དག་ལྟ་ལ་གོམས་པ་ཉིད་དུ་མཛོད། གང་ཟག་ལོག་པར་ལྟ་བས་ལེགས་སྤྱད་ཀྱང་། ཐམས་ཅད་རྣམ་པར་སྨིན་པ་མི་བཟད་ལྡན། ཞེས་སྨོས་ཏེ་གསུངས། ད་གལ་ཏེ་མཐོ་རིས་དང་ཐར་པ་གཉིས་པོ། ཚེ་ཕྱི་མ་ཡང་མཐོ་རིས་ཀྱི་གོ་འཕང་ཐོབ་བསམ་གྱི་དང་། ཐར་པ་བྱང་ཆུབ་གསུམ་པོ་གང་རུང་ཟིག་ཐོབ་བསམ་གྱི་འོ་དེ་མ་འདོད་ན་མ་འདོད་ནི་རེད་མ་གཏོགས་མི་འདོད་ན་ཕར་བཞག། དེ་མངོན་དུ་བྱེད་པ་འདོད་པ་ཞིག་མཚར་ནས་བཟུང་སྟེ་ནི་གསུངས་ཏེ་དེ་རེད། ཐར་པ་དང་ནི་ཐམས་ཅད་མཁྱེན་མ་རེད་ན། མཐོ་རིས་ལ་ཐར་པ་ཟིག་ཐོབ་བསམ་ཚར་ནས་བཟུང་སྟེ་ནི། ལས་འབྲས་སོགས་མི་བསླུ་བར་རྟོགས་པའི་འཇིག་རྟེན་པའི་ཡང་དག་པར་ལྟ་བ་འདི་ལ་གོམས་པ་ཉིད་དུ་མཛོད་ཅིག། ལས་རྒྱུ་འབྲས་འདི་ནི་དངོས་མེད་ཡོད་ནི་རེད་བསམ་འདུག་གི་ཅང་པོ་འདི་ད་ངར་ཆ་གི་ཐམ་གི་ཡིད་ཆེས་དགོས། འདི་དེང་སང་གི་དུས་ན་དེ་བས་ངི་ཆ་ག་ཤེས་ཐུབ་རེད། ཁྱིམ་པ་ཕོ་མོ་ཟིག་ད་ནི། ཅང་ཡིན་ནས་ཡུལ་གི་མི་ཤེས་བདག་གི་དུ་གི་ད་ངར་ཆ་གི་དབང་རིག་གི་དགེ་བཤེས་ཡིན་ན་འདྲ། ཡ་ཞིག་ལོ་ཉུང་ཡིན་ན་འདྲ། དཔེ་ཆ་ཀློག་ཉིན་འདྲ་ལྟ་མ་མྱོང་ནི། མཁས་པ་མིན་ནི་དེ་མོ་ཡིན་ན་ད་འདི་ག་ལས་ཤེས་རེད། དེ་རེད། འཇིག་རྟེན་ཡང་དག་གི་ལྟ་བ་འདི་ཐམ་གི་ཡོད་དགོས་འདི་རེད། ལས་རྒྱུ་འབྲས་འདི་ད་རེས་ཐམ་གི་མི་བསླུ་བ་ཡིན་ནོ། དཀོན་མཆོག་གསུམ་འདི་མི་བསླུ་བ་ཟིག་ཡིན་ནོ། འདི་ཤེས་འདི་མྱང་ད་འཇིག་རྟེན་ཡང་དག་གི་ལྟ་བ་ཟེར་འདི་དེ་རེད། དགེ་བ་བསྒྲུབ་ན་ད་རེས་ཕན་ཡོན་ཡོད་ནོ། སྡིག་པ་བསྒྲུབ་ན་ཉེས་དམིགས་ཡོད་ནོ། འདི་ཤེས་ནོ་དེ་རེད། ཚིག་ཁག་གཉིས་ཀྱི་ནང་ས་རབ་འདི་ན་དེ་རེད། དེ་རེད། ཐམ་གི་དགེ་སྡིག་ག་ད་རེས་ཐམ་གི་ཡིད་ཆེས་ཡིན་རེད། དགེ་བ་ཡིད་ཆེས། ཡིད་ཆེས་ཟེར་ན་ཚིག་ཟེར་ནི་རེད་ཟེར་ན། འདི་བསྒྲུབ་ན་གཟོད་ཕན་ཡོན་ཟིག་གོ་བསམ་གྱི་དུ་གོ་དགོས་འདི་དེ་རེད། དུ་གི་ཡིད་ཆེས། སྡིག་ག་ཉེས་དམིགས་ཡོད་ཀྱི་དེ་ཡིད་ཆེས་ཡིན་སྟབས་ཙམ་ཙམ་ཡིད་ཆེས་དགོས་འདི་དེ་རེད། དེ་གཉིས་ཀ་དགེ་སྡིག་ག་ད་རེས་གཉིས་ཀ་རེད། བཟང་ངན་གཉིས་ཡིན་ནི་དེ་ངོ་མ་ཟིན་ན་དེ་དགེ་སྡིག་ངོ་མི་ཟིན་ནི་རེད། དེ་གཉིས་ཀ་ངོ་ཟིན་ན་དེ་མྱིང་ང་འཇིག་རྟེན་ཡང་དག་གི་ལྟ་བ་ཟེར་རེད། དེ་རེད། སྐབས་འདི་ན་དེ་ད་རེས་འཇིག་རྟེན་ཡང་དག་གི་ལྟ་བ་ཟེར་གོ་ནི། སྐབས་འདི་ན་ཟེར་གྱི་མ་གི་ཞིག་གི་སྤྱིར་ན་ནང་པ་སངས་རྒྱས་པས། དེ་ལྟ་བུའི་ཐམ་གི་འདི་དག་ཟིག་རེད། བློ་དེ་ངེས་ཤེས་ཟིག་རེད། དེ་ངེས་ཤེས་དེ་མྱིང་ད་འཇིག་རྟེན་ཡང་དག་གི་ལྟ་བ་ཟེར་རེད། དེ་རེད། དགེ་བ་བསྒྲུབ་ན་ཕན་ཡོན་ཡོད་ནི་བོ་དེ་ངེས་ཤེས། ཐམ་གི་མི་དགེ་བ་བསྒྲུབ་ན་དེ་ད་ནི་ཉེས་དམིགས་ཡོད་ནི་དེ་ངེས་ཤེས་དགོས་འདྲེ། དེ་རེད་གོ་བ། དཀོན་མཆོག་གསུམ་དེ་ཐམ་གི་སྐྱབས་གནས་ཡིན་རྒྱུ་དེ་ངོ་ཤེས་དགོས་འདྲེ། དེ་རེད། དེ་དང་འགལ་གི་འཇོག་མི་ཉན་རྒྱུ་དེ་ངོ་ཤེས་དགོས་འདྲེ། དེ་རེད། ད་འདི་ཆ་ཧར་བྱ་གོ་ད་ནི་མང་མ་རེད། ས་ར་བསྡུས་བཞག་ན་ལས་རྒྱུ་འབྲས་ཡིད་ཆེས་ཡོད་ནོ་དེ་རེད། དེ་རེད། འདི་དག་དེ་གི་ད་རེས་ཐམ་གི་ཡུལ་གི་དཔེ་ཆ་མི་ཤེས་ནི་ཟིག་གི་ད་འདི་ཡིད་ཆེས་ཡོད་ཟེར་དགོས། ད་མཁས་པ་ཡིན་ན་ད་འདི་ཡིད་ཆེས་ཡོད་དགོས་ཟེར་མི་ཁ་སང་དེ་རིང་། དེ་གི་ད་རེས་འདི་སྔ་ཕྱོགས་ནང་ཚོ་བཅུ་བརྒྱད་ད་འདི་ཆ་སྐབས་ན་ད་ནི་མཁས་པ་ཆ་གི་ད་འདི་སྟེང་གི་ལྕགས་གཅིག་གི་གཉིས་ཁ་ར་ད་ནི། དེ་གི་ཐམ་གི་རང་གི་ད་གཉིས་ཁ་ར་མྱི་ད་གཉིས་ཁ་ར་དེ་རེད། མཁས་པ་རྣམས་གི་ད་གཉིས་ཁུར་གི་དེ་རེད། ད་ནི་རང་གི་ད་ཁུར་གི་གཞན་གི་ད་ཁུར་གི་རང་གཞན་གཉིས་ཀའི་ད་ཁུར་གི་མཁས་བླུན་གཉིས་ཀའི་ད་ཁུར་གི་ཁུར་ཚ་ད་ནི། ད་སྐུ་བ་ད་མཁས་པ་ཐམས་ཅད་གི་ད་ཁུར་གི་ཡོད་གྲུབ་བྱ་གོ་གོ་དེ་རེད། མི་འགག་གཟབ་གཟབ་ཤེས་ཟེར་མི་འགའ་ནི་མ་རེད། མཁས་པའི་ནང་གི་མཁས་པ་ད་ངས་དེ་གི་ད་རེས་ཐམ་གི་ད་རང་ངས་འདི་བྱ་སྐྱེ་བོ་འདི་དེ་གི་ད་རེས་སུ་ཡོང་ད་ན་བ་ར་བ་རྒྱབ་ཅི་བྱ་ཡི་ག་གི་དེ་རེད། དེ་ཡིན་འདི་ད་རེས་མྱི་རིགས་མྱི་གུར་བཟང་གི་ད་དེ་ཅང་རྒས་མ་གི་དེ་རེད། འདི་དེ་གི་ད་རེས་དེ་རེད་ཟེར་མ་གཏོགས་ནང་གི་ནི་མཁས་པའི་ནང་གི་མཁས་པ་རེད། ད་སྐུ་འཛམ་གླིང་སྟེང་ན་དཔེ་བཞག་ན་ངར་ཅག་གི་ད་མཁན་པོ་ཚུལ་ཁྲིམས་བློ་གྲོས་པའི་མཁས་ཟིག་དེ་གི་ད་རེས་ཡོད་མི་ཤེས་འོ་དེ་རེད། འཛམ་གླིང་སྟེང་ན་དེ་རེད། ད་ནི་དེ་ད་ད་ཕྱོགས་མགོ་མགོ་བ་མི་མཉམ་བསམ་བསམ་གི་མཁས་པ་རེད་འོ་དེ་རེད། མཁས་པའི་ནང་གི་མཁས་པ་ཐམས་ཅད་གི་ད་ཁ་རྩང་དེ་རིང་ཨེ་རེད། ཐོབ་མངའ་ཐང་ཟེར་དགོས་ན་དེ་གི་ཐམ་གི་རྒྱུ་རྫས་ལོངས་སྤྱོད་ཟེར་དགོས་ན་ཨེ་རེད། ཧོག་འདྲ་འདི་མོ་ཐམས་ཅད་དང་འདམ་རྒྱལ་བའི་ཁྱེར་ཡོང་ཨེ་རེད། དེ་མོ་དབང་གི་རེད། ཨ་ཟིག་མ་མཁས་ནི་རྟགས་ད་རེ་ཡིན་ན་མིན་གི་ན་མི་ད་དར་མི་ཟིག་དེ་གི་ད་རེས་ཐམ་གི་རེད། ཁྱོད་ལྕགས་ཀྱི་མཁས་པ་ཟིག་ཡིན་ན་ད་ནི་དར་མི་ཟིག་ད་རྗེས་གཏོང་དགོས་ཀྱི་ད་ཅིག་ཡག་གོ་རང་གི་རྒྱུད་ན་ཡོན་ཏན་གི་བྱུང་ཟིག་ཡོད་དོ། དེ་ཅིག་བཞེས་ད་ནི་ད་ལས་རྒྱུ་ཡག་གོ་གི་ད་རེད། ཐམ་གི་ད་དེ་མོ་ད་ནི་ད་རེས་ཐམ་གི་ལས་གི་འོ་དག་ཡོད་གི་ཡག་གོ་གི་དེ་རེད་ནི། ཐམས་ཅད་གང་གི་གཟབ་དགོས་ནི་རེད་དེ་རེད། འདི་ཐམས་ཅད་པོ་འདི་ཤེས་དགོས་རྒྱུ་རེད་དེ་རེད། མཁས་པ་རྣམས་གི་དེ་བས་ད་ཤེས་དགོས། བླུན་པོ་རྣམས་གི་ད་ཤེས་ལེ་དགོས་ད་ནི། ད་ཆི་ཟིག་ཟེར་ནི་རེད་ཟེར་ན་འདི་མི་ཤེས་རྒྱུ་ཅང་མ་གི་དེ་རེད། མར་ངས་འདོན་ད། གལ་ཏེ་མཐོ་རིས་དང་ཐར་པ་གཉིས་པོ་མི་འདོད་ན་ཕར་ཞོག་ཟེར་ཏེ་ཁྱེད་གི་སྐྱེ་ར་ཞོག་ཟེར། འདི་ཞོག་མངོན་དུ་བྱེད་ན་ཐར་བ་ཟིག་ཐོབ་པ། མཐོ་རིས་ལྷ་དང་མིའི་གོ་འཕང་ཟིག་ཐོབ་པ་བསམ་ནི་ཟིག་ཚར་ནས་བཟུང་སྟེ་འདོད་པ་ཞིག་ན་ནི། ལས་འབྲས་སོགས་མི་བསླུ་བར་རྟོགས་པའི་འཇིག་རྟེན་ཡང་དག་པར་ལྟ་བ་འདི་ལ་གོམས་པ་ཉིད་དུ་མཛོད་ཅིག་གང་ཟག་གང་ཞིག་ལས་འབྲས་མེད་ཅིང་། ལས་རྒྱུ་འབྲས་མེད། ཚེ་སྔ་ཕྱི་མེད་རེད། ལ་ཚེ་སྔ་མ་ཟེར་རྒྱུ་ཟིག་ཤེས་གི་ཡོད་ནི་མ་རེད། ཚེ་ཕྱི་མ་ཟེར་རྒྱུ་བོ་ཤེས་གི་ཡོད་ནི་མ་རེད་དེ། ཤི་ཚར་ནས་བཟུང་སྟེ་མྱེ་བཏང་ན་འདྲ་ཆུ་སྐམ་ན་འདྲ་ཟིག་བྱུང་ཡོང་ནི་རྒྱུ་ཡོད་ནི་མ་རེད་ཟེར་རྒྱུ། ད་དེ་མོ་རེད། གང་ཟག་གང་ཞིག་གི་ལས་རྒྱུ་འབྲས་མེད་ཅིང་ལོག་པར་ལྟ་བས་ནི། ལྟར་སྣང་ལོག་སྐྱེད་ལོག་ལྟ་ཡོད་དུ་བཞིན་དུ་ཧ་ར་ལྟར་སྣང་ཟིག་ག་ནི། བླ་སེར་དུ་གི་ཐམ་གི་ཡི་ཧ་གི་ཚུར་ལོང་ཨ་མི་ཡིན་བསམ་བསམ་ལི་ཡིན་བསམ་བསམ་ཆུ་གུ་རྣམ་འགྱུར་གོ་ནི་རེད་དེ་རེད། དེ་བཞིན་དུ་ནི་དུ་གི་ད་རེ་དགེ་བཤེས་གི་མཚན་ཡོད་ཙ་རེད། མཁན་པོའི་མཚན་ཡོད་ཙ། སྤྲུལ་སྐུའི་མཚན་ཡོད་ཙ། དེ་མོ་ཐམས་ཅད་པོ་ཡིན་ནི་རེད། དེ་ལྟར་དུ་ལྟར་སྣང་ལོག་སྐྱེད་དེ་དགེ་བ་སྤྱད་ཀྱང་ད་ནི་དེས་ནི་མི་ཕན་ཟེར། ཁྱོད་ཏང་གི་འཇིག་རྟེན་ཡང་དག་གི་ལྟ་བ་མ་ཡོད་ཚར་ནས་བཟུང་སྟེ་ཁྱོད་ཅི་བ་གི་སྐྱོག་བྱ་ནི་མ་རེད། དེ་ནི་མི་ཕན་པར། འཇིག་རྟེན་ཡང་དག་གི་ལྟ་བ་རྒྱུད་ན་མེད་ཚ་ཟིག་གི་རེད། ངར་ཅག་གི་ཟབ་མོ་དབུ་མའི་ལྟ་བ་ཟེར་ཐང་ལྟར་དུ་འཇིག་རྟེན་ལས་འདས་པའི་ལྟ་བ་ནི་ཁྱོད་རྒྱུད་ན་མེད་སེམས་ཐག་ཡིན་ནོ་དེ་རང་རྟགས་བསྟན་ཚར་སོང་རེད་དེ་རེད། ཁྱེད་ལ་རྒྱུ་འབྲས་ལས་རྒྱུ་འབྲས་ཡིན་མི་ཤེས་ནི་ཟིག་གི་ནི། ཁྱོད་དེ་གི་ད་རེས་འདི་དག་ཟིག་གི་རེད། འཇིག་རྟེན་ལས་འདས་པའི་ལྟ་དགོངས་བྱ་ཡ་ཚོ་ད་དུ་ཆེན་པོ་མ་རེད་དེ་རེད་ནི། དེ་ཡིན་ཚུལ་གི་ཁྱོད་ཧ་ར་ལྟར་སྣང་ཞིག་ཡག་ན་ད་ཁྱོད་མྱིང་ཆེ་བོ་ཟོ་ནི་གི་ཅི་ཧ་ནི་མ་རེད་ཟེར། དེ་ནི་མི་ཕན་པར། ཐམས་ཅད་དུ་རྣམ་པར་སྨིན་པ་མི་བཟད་པ་མནར་མེད་པའི་སྡུག་བསྔལ་དང་ལྡན་ནོ། འདིར་དུ་གི་ད་རེས་ཐམ་གི་སྒྲོ་དྲུག་དག་གསུངས་པ་ནི་རེད། འདི་དུ་གི་ད་འདི་སྒྲོ་དྲུག་ཟེར་གྱི་འོག་གསང་བདག་སྒྲོལ་རུ་མགོན་པོ་དེ་ཚང་གི་གསུངས་པ་ནི་ཐམ་གི་དྲི་ག་ཟིག་ཨ་མི་ཡོད། ངས་ཧ་ཟིག་མི་གོ་གི་དེ་རེད། འདི་ད་རེས་འདི་ར་ཆ་བ་ཅང་དུ་གི་ཐམ་གི་ཨ་ཙི་ཨ་ཙི་ཟིག་ཅི་བ་ཆ་མེད་དེ་རེད། དེ་སྒྲོ་དྲུག་འདི་དུ་གི་ཐམ་གི་ལོག་ལྟའི་སྦྱིན་སོགས་བཏང་ཡང་ད་ནི་རྣམ་སྨིན་མི་བཟད། ད་ག་མི་མཐུ་དུ་བྱས་ན། ཡ་ཐམ་གི་ལོག་ལྟར་གོ་གི་སྦྱིན་པ་དུ་གི་ད་རེས་ཐམ་གི་སོགས་བཏང་ཡང་ད་ནི། རྣམ་སྨིན་མི་བཟད་མི་མཐུ་དུ་བྱས་ན་གསུངས་ནས། ལོག་ལྟ་ཡོད་ན་ལོག་ལྟ་ཡོད་ཚར་ནས་བཟུང་སྟེ་སྦྱིན་སོགས་བཏང་ཡང་ད་ནི། རྣམ་སྨིན་ནི་མི་དགེ་བ་གི་འགྱུར། ད་རེས་དེ་སྦྱིན་པ་གཏོང་རྒྱུ་བོ་ཆེན་པོ་དེ་རྣམ་སྨིན་དུ། ད་སྦྱིན་པ་དག་དགེ་བ་གི་མི་འགྱུར་བ་མཚམས་ལོག་ལྟ་རྒྱུད་ན་བོ་ཆེ་དུ་གི་མི་དགེ་བ་གི་སོང་བས་ནི། དེར་རྣམ་པར་སྨིན་པ་དང་ནི་དམྱལ་རོགས་གནས་གི་སྡུག་བསྔལ་མི་བཟད་པ་ཟིག་མྱོང་བར་དགོས་ཟེར་ནི་རེད། ད་དུ་མི་ཐུབ་གི་ཞེ་ན། ལོག་ལྟ་འབྲས་བུ་ཆེན་པོས། ལོག་ལྟ་འདི་ད་རེས་ཐམ་གི་ལྕགས་ཀྱི་གི་ངན་ནི་རེད། དེ་འབྲས་བུ་ཆེན་པོ་ཚུལ་རེད་ཟེར་ན་དམྱལ་བ་མནར་མེད་སོགས་སྐྱེ་དགོས་རྒྱུ་རེད། དེ་འབྲས་བུ་ཆེན་པོས། ཐམ་ཡར་ནི་སྦྱིན་པ་ཟིག་གཏོང་ཁ་ཡིན་ནི་བོ་དུ། སྤྱིར་དགེ་བ་ཟིག་རེད་དེ་རེད། སྦྱིན་པ་ད་ད་རེས་མི་དགེ་བ་ཟིག་མ་རེད། དེ་འབྲས་བུ་ཆུང་ངུ་ཟིག་ཡོད་རྒྱུ་རེད། ད་དེ་ཟུར་གྱིས་ན་ནི་ཐམ་གི་ཡོད་པ་རེད། ཐམ་སུ་གོ་ཆུ་བོ་གང་གི་ནང་ང་དེ་གི་ཐམ་གི་ཚར་གྱི་ཆ་སུ་བླུགས་བཞག་ནི་གི། ཅང་དེ་གི་ད་རེས་ཐམ་གི་ཆུ་བོ་གང་གི་རོ་ནི་བསྒྱུར་མི་དོ་ནི་ཡོད་པ་གི་ནི་རེད། དེ་ཟུར་གྱིས་ན་ནི་མྱོང་མི་ནུས་པའི་ཐམ་གི་དོན་དོ་ཞིག་གསང་བདག་སྒྲོལ་རོ་མགོན་པོའི་སྒྲོལ་དྲིལ་གི་ནང་ན་དེ་རིགས་གསུངས་པ་སྐབས་ཟེར་ན་མིན། འདི་སྒྲོལ་ཟེར་རྒྱུ་གསང་བདག་སྒྲོལ་རོ་མགོན་པོ་ཡིན་གི་མི་ཡོད། དེ་བས་སྒྲོལ་ཟེར་རྒྱུ་བ་ཚིག་བླ་མ་ཟིག་གི་མཚན་འདྲི་ད་གང་ཡིན་ངས་ཧ་ཟིག་མི་གོ་གི་ཟེར། དེ་ལྟ་བུའི་ཐམ་གི་དོན་དོ་ཞིག་གསུངས་སོང་། རོང་འབྲུག་ཏུ་དེ་གི་ཐམ་གི་སྔར་སྦྱིན་པ་སོགས་ལ་ལེགས་པར་སྤྱད་པ་ཐམས་ཅད་ཀྱང་གསུངས། རོང་འབྲུག་ཟེར་རྒྱུ་རོང་སྟོན་ཤེས་བྱ་གང་ཟིག་གི་འདི་ར་ཡིན་གི་མི་ཡོད་དེ་རེད། དེ་རོང་འབྲུག་ཏུ་སྔར་སྦྱིན་པ་སོགས་ལ་ལེགས་པར་སྤྱད་པ་ཐམས་ཅད་ཀྱང་ཟེར། སྔར་དང་པོ་སྔ་བ་སྦྱིན་པ་འདྲ་བཏང་ཡོད་དག་ཚུལ་ཁྲིམས་འདྲ་སྲུང་ཡོད་དག་ཟིག་ཡིན་ན་ད། རྫ་རྫས་ཁུར་ཁུར་གྱི་ད་ལོག་ལྟ་དེ་སྐྱེ་བཞག་ན། རྣམ་སྨིན་མི་བཟད་པ་ཤིན་ཏུ་ངན་པ་དང་ལྡན་པར་འགྱུར་ཏེ། ལོག་ལྟའི་དགེ་བའི་རྩ་བ་རྣམས་དྲུངས་ནས་ཕྱུང་བའི་ཕྱིར་རོ་ཞེས། དེ་གི་ཐམ་གི་རོང་འབྲུག་གི་ནང་ན་དེ་རིགས་གསུངས་པ་ཁོ་བོ་ཟེར་འདི་དེ་རེད་ད་ནི། ད་སྤྱིར་ན་ནི་དེ་གི་ད་རེས་ཐམ་གི་འདི་ཡིན་དབུ་ཁྲིམས་དེ་རེད། ངར་ཅག་གི་ཞེ་སྡང་གི་དེ་གི་ད་རེས་དགེ་རྩ་འཇོམས་ཟིག་ཟིག་ཡིན་ན་ནི། ད་རེས་འདི་དེ་གི་ཐམ་གི་རོང་འབྲུག་གི་གསུང་གསུང་འདི་ཟེར་ན་ཆོག་ནི་རེད་དེ་རེད། ཆི་རེད་ཟེར་ན། དང་པོ་སྔ་བ་སྔ་ཆོད་དུ་ཆི་མོ་དགེ་བ་ཟིག་སྒྲུབ་པ་ན་ད་ནི་ཆི་མོ་ཟིག་གི་མ་ཁི་ད་ནི་ད་རང་བཞིན་གི་ངར་ཅག་ཚིག་ཟིག་འགྱུར་རོ། སེམས་བསྐྱེད་འདྲ་བ་གི་རྩིས་མ་ཟིན་ནི། དངོས་གཞི་དམིགས་མེད་འདྲ་གི་རྩིས་མ་ཟིན་ནི་དགེ་བ། ཁྱད་པར་དུ་ལུས་ངག་གི་དགེ་བ་ད་རེས་ཟིག་སྒྲུབ་བོད་ན་ད་ནི། བཟོ་རྩལ་དེ་ཞེ་སྡང་ངན་པ་ཟིག་གི་ད་སྐྱེ་བཞག་ན། དེའི་ཞེ་སྡང་གི་སྟོབས་ཀྱིས་སྔར་གི་དགེ་རྩ་དེ་འཇོམས་འགྱོ་ནི་རེད་དེ་རེད། དེ་ད་རེས་ཞེ་སྡང་གི་དགེ་རྩ་འཇོམས་ལུགས་རེད་དེ་རེད། རྫས་མིན་གི་རྣམས་ལོག་ལྟ་བའི་དགེ་རྩ་འཇོམས་ལུགས་དེ་འདི་མོ་ཅུང་མིན་ན་ད་རེས་ཐམ་གི་གསུང་ཡོད་ཁྲིམས་དེ་རེད། འདིར་ད་ཐ་བོ་དེ་ཅུང་ཐམ་གི་མིན། ཆི་རེད་ཟེར་ན་ལོག་ལྟ་ཟེར་རྒྱུ་དེ་གི་བདེན་པའི་དགེ་རྩ་ཆད་ནི་རེད་དམ། དགེ་རྩ་ཆད་ཟེར་རྒྱུ་དེ་སྔ་ཆོད་འགྲུབ་ནོ་ད་ཆད་ཡོད་ཟེར་ནི་མ་རེད་དེ་རེད། ལོག་ལྟ་དེ་རྒྱུད་གི་རང་རང་གི་རྒྱུད་ན་ཡོད་གི་རང་གང་དེ། དགེ་བའི་རྩ་བ་ཅུང་ཟད་བཙུགས་པ་ད་ནི་རྒྱུད་ད་ད་རེས་ཐམ་གི་གདོང་གི་མི་འཇོག་ནི་གི་ནི། ལ་ལས་རྒྱུ་འབྲས་ལ་ཡིད་མ་ཆེས་བཞག་ནི་རེད་དེ་རེད། དེ་དེ་ཡིན་ཟིག་གི་དེ་དག་གི་ལས་རྒྱུ་འབྲས་ལ་ཡིད་མི་ཆེས་པ་ཟིག་ཐམ་གི་རྒྱུད་ན་ཡོད་ཚ་ནས་བཟུང་སྟེ་དེ་དགེ་བ་ཟིག་སྒྲུབ་ཁ་མི་ཉན་ནི་རེད་དེ་རེད། ད་དེ་དགེ་བ་དེ་མི་སྒྲུབ་ནི་རེད། ལོག་ལྟ་རྒྱུད་ན་ཡོད་གི་རང་གང་དགེ་རྩ་ཆད་ཟེར་རྒྱུ་བོ་དེ་ཁོ་ན་མིན་གི་ནི་མི་སྔར་གི་དགེ་བ་འཇོམས་ཁྱེར་ར་ཅིག་ཅང་པོ་དེ་ཅུང་དེ་གི་ད་རེས་ཐམ་གི་བླ་མ་ཐམས་ཅད་གི་ད་ཨ་ཙི་ཟིག་གསུང་མི་ཁྲིམས་དེ་རེད། དེ་གི་ད་ངས་ཅང་ཐམ་གི་བླ་མ་མང་མ་དེ་རེད། ད་ནི་ད་བླ་མ་སུ་འདྲས་ཅིག་མདུན་གི་དཔེ་ཆ་ཅིག་ཐམ་གི་བྱུང་རེད། ད་སྟེགས་དེ་གི་ཅི་རེད་དེ་རེད། བླ་མ་རྣམས་གི་ད་ནི་གསུང་བ་ག་དེ་ཅུང་ཅིག་མི་གསུང་ནི་དེ་ཡིན། དེ་གི་འགྲེལ་བ་ཤ་གི་ནང་ན་ད་ནི་དེ་མོ་ཟིག་ཅུང་མེད་དེ་ཟིག་ད་འདི་སྐབས་ན་འདི་རེད། འདི་རོང་འབྲུག་ཟེར་རྒྱུ་ད་རེད། དེ་འདི་ཟིག་གོ་ཚིག་ད་རེས་ཐམ་གི་ཤི་སྤྲང་འབྲེལ་བ་གོ་ཚིག་དེའི་ནང་ན་དེ་གི་ཐམ་གི་དེ་མོ་རེད་གསུང་ཡག་གི་གསུང་ཚིག་རེད། དེ་མོ་རེད་དེ་རེད། ཕྱི་རོ་གསུང་། ད་ནི་དེ་གི་ཐམ་གི་ཚིག་ཡིན་ཐོབ་བོ་ད་ནི། འོ་རེད། དེ་གི་ད་རེས་གཉིས་པ་ནི། མི་ནི་ཡང་དག་ཉིད་དུ། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་རྒྱུ། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི། ཕྱིན་ཅི་ལོག་བཞི་ལྟ་བ་ཕུང་ཁྲོལ་བ་གསུངས་པ། དྲན་པ་ཉེ་བར་བཞག་པ་བཞི་ཟིག་གསུངས་པ་གི་དེ་རེད། འོ་ད་དེ་ཅང་པོ་ནི་ཆི་ཟིག་རེད་ཟེར་ན་ནི་བཞི་སྨོས་ཏེ། གདུལ་བྱའི་དབང་གིས་སྨོས་པའི་མི་ནི་ཟེར། ད་འདི་སྐབས་ན་ཐ་ན་མགོ་ན་མི་ནི་ཟེར་ཨ་ཁུ་ཟེར་མི་གི་ནི་མི་བདེན་པའི་ད་ནི་དེ་གི་ད་མི་མིན་ཀྱང་ད་ནི་རེད། གང་ཡིན་ཀྱང་དེ་གི་ཐམ་གི་འདི་ཆ། མི་བདེ་བ་དང་ནི་མི་རྟག་པ་དང་མི་གཙང་བ་དང་ནི། དེ་གི་ད་རེས་ཐམ་གི་ཟིག་རོ། ད་ནི་བའི་ཕྱིན་ཅི་ལོག་བཞི་ཟིག་རེད། ཕྱིན་ཅི་ལོག་བཞི་བདག་ཉིད་ཅན་འདི་ད་ཡིན་རྒྱུ་རེད། ད་ནི་ད་གདུལ་བྱའི་དབང་གིས་གདུལ་བྱ་མི་ཡིན་རྒྱུ་གི་དེ་གི་སྐབས་འདི་གསུངས་ནི་རེད་ཟེར་འདྲེ་ད། དེ་གི་གདུལ་བྱའི་དབང་གིས་སྨྲས་པའི་མི་ནི་ཡང་དག་ཉིད་དུ་སྟེ། དོན་དམ་པ་ན་ཟེར་གྱི་བོ་རེད། ད་དོན་དམ་པ་ཟེར་གྱི་བོ་ངར་ཆག་དོན་དམ་མ་གོ་ལུགས་མང་མ་ཟིག་འུ་ཁྲིམས་ད་ནི་ད་གནས་ལུགས་ཀྱི་དབང་དུ་བཏང་ན་ནི་ཟེར་འདྲེ་ཡང་དག་ཉིད་དུ་ནི། དེ་མི་བདེ་ཞིང་སྟེ་སྡུག་བསྔལ་རོ་རང་བཞིན་ཅན་ཟིག་ཡོད་ནི་མ་རེད། ཁམས་གསུམ་འཁོར་བའི་གནས་གི་ད་རེས་གང་ཟག་ཡིན་གྱི་དེ་དེ་ནི་འཁོར་བའི་གནས་ན་གནས་ཚུལ་པོ་དེ་གི་ད་རེས་ཐམ་གི་སྡུག་བསྔལ་བ་ཟིག་མ་གཏོགས་མི་གི་བདེ་བ་ཟིག་མེད་ནི་རེད་དེ་རེད། དེ་ངོ་བོ་ཉིད་ཀྱིས་ཐམ་གི་སྡུག་བསྔལ་བ་རེད་དེ་རེད། སྡུག་བསྔལ་དང་ནི། དེ་བཞིན་དུ་ནི་དུས་གཉིས་པར་ཟེར། སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་གནས་སྐབས་ན་མི་སྡོད་པའི་མི་རྟག་པ་དང་ནི། དེ་བཞིན་དུ་ནི་བྱེད་པ་པོའི་བདག་མེད་པ་སྟེ་ང་ཟེར་རྒྱུ་བོ་གི་གང་ཟག་ཟེར་རྒྱུ་བོ་འདི་མེད་དེ་ནི་རེད། ལས་དགེ་སྡིག་གང་བྱེད་ན་དེ་བྱེད་པ་པོ་བྱང་པོ་དེ་ཐམ་གི་བདག་ང་ཟེར་རྒྱུ་བོ་དེ་མེད་པ་དང་ནི། དེ་མེད་པའི་རང་བཞིན་ཅན་ཟིག་ཡིན་གྱི་དེ་ཉིད་ཀྱང་ད་ནི། མྱི་ཟིག་ཡིན་ཚུལ་པོའི་དངོས་པོའི་ཆོས་ཉིད་དེ་དེ་རེད། ད་སྐབས་འདི་ན་མྱི་ཟིག་ག་གདུལ་བྱའི་དབང་དུ་བཞག་ཡིན། རྒྱལ་པོ་བདེ་སྤྱོད་མྱི་ཟིག་རེད། དེ་གི་ཐམ་གི་གསུངས་ནི་རེད། དེ་ལྟ་བུའི་ཐམ་གི་བདག་མེད་པའི་རང་བཞིན་ཅན་ནི་ནི། མྱི་ཟིག་ཡིན་ཚུལ་པོའི་ལུས་འདི་ནི་མི་གཙང་བའི་རང་བཞིན་ཅན་འདི་ཐམ་གི་རིག་པར་བགྱིའོ་གསུངས་ཏེ། མདོ་དོན་དེ་གི་ད་རེས་ཐམ་གི་ཁམས་གསུམ་འཁོར་བ་ན་གནས་པའི་སེམས་ཅན་ཟིག་ཡིན་ཚར་ནས་བཟུང་སྟེ། སྡུག་བསྔལ་བ་ཟིག་དང་ནི་མི་རྟག་པ་ཟིག་དང་བདག་མེད་པ་ཟིག་དང་ང་ཟེར་རྒྱུ་གཏན་ནས་མ་གྲུབ་ནི་ཟིག་མིན་གི། བདག་པོ་ཚ་དག་ཅིག་ཀྱང་ཡོད་ནི་མ་རེད། དེར་མེད་པ་ལ་ཡོད་སྣང་སྐྱེ་ནི་རེད་མིན་གི། དེ་བཞིན་དུ་ལུས་ཟིག་ཡོད་ཚད་པོ་ཁ་ཚང་མི་གཙང་བའི་རང་བཞིན་ཅན་ཟིག་མིན་གི་ཡོད་ནི་མ་རེད་ཟེར་རིགས་པ་རིགས་རྒྱུ། དེ་ལྟ་བུའི་དོན་ལ་དྲན་པ་ཉེ་བར་བཞག་དྲན་པ་ཉེ་བར་བཞག་ཟེར་ན་ནམ་དང་ནམ་ཡིན་ཀྱང་ད་ནི་འདིའི་དམིགས་རྣམ་འདི་མི་བརྗེད་དེ་དེ་དྲན་ག་བཞག་ཡིན་ནི། དེའི་སྟེང་ངང་དེ་ཉིད་ལ་སེམས་རྩེ་གཅིག་ཏུ་བཞག་ཡིན། བདག་ནུས་མྱང་དྲན་པ་ཉེ་བར་བཞག་པ་ཟེར་ན་ཆོག་གི་དེ་རེད། དེ་བས་དྲན་པ་ཉེ་བར་བཞག་པ་ཟེར་རྒྱུ་ངེས་ཚིག་འདྲ་འདྲ་བོ་མར་བཤད་ལུགས་དང་འདྲ་མ་ད་ཆ་རེ་ཡོད་ཁྲིམས་དང་ནི། དེ་ལྟ་བུའི་ཐམ་གི་དྲན་པ་ཉེ་བར་དེ་གི་ད་རེས་ཐམ་གི་མ་བཞག་པ་རྣམས་ཀྱིས་ནི་གཙང་བ་འདྲེ་དོན་དྲན་པ་ཉེ་བར་བཞག་ན་ད་རེས་གི་དེ་རུ་སྒོམ་དགོས་འདྲེ། མ་བཞག་པ་རྣམས་ཀྱིས་ནི་གཙང་བདེ་རྟག་བདག་སྟེ་ཕྱིན་ཅི་ལོག་བཞིར་གསུངས། མི་གཙང་བ་ལ་གཙང་བར་འཛིན། སྡུག་བསྔལ་བ་ལ་བདེ་བར་འཛིན། མི་རྟག་པ་ལ་རྟག་པར་བཟུང་། བདག་མེད་པ་ལ་བདག་ཡོད་པར་བཟུང་ཡིན་ནི། དེ་ཆ་ག་བཞི་བོའི་མྱིང་ང་ཕྱིན་ཅི་ལོག་རྟོག་བཞི་ཟེར་ཏེ། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་བོའི་མྱིང་ང་ཡང་དག་པར་ལྟ་བ་བཞི་རེད་དེ་རེད། དེ་བཞི་བོ་ཆེན་པོ་ཡང་དག་པར་ལྟ་བ་བཞི་བོ་ཆེན་པོ་ད་དྲན་པ་ཉེ་བར་བཞག་ཡིན་ནི་སྟོབས་སྒོམ་དགོས་འདྲེ་དེ་རེད། དེ་དག་ད་རེས་གཙང་བདེ་རྟག་བདག་སྟེ་ཕྱིན་ཅི་ལོག་བཞིར་ལྟ་བ། ལྟ་བ་ནི་ཕུང་ཁྲོལ་བ་ཆེན་ཏེ། དེ་ནི་རང་ཕུང་སྐྱེད་ཅིག་དང་གཟོད་སྡུག་བསྔལ་མྱོང་སྐྱེད་ཀྱི་རྒྱུ་ཟིག་ཡིན་ནི་རེད་གསུངས། གཉིས་པ་ལ་གཙོ་ཆེ་བ་ལྟ་བ་བྱེ་བྲག་ཏུ་བཤད་པ་དང་ནི། ཆིག་གཅིག་གི་བཟེད་ཟིག་དང་ནི། ད་ལ་དེ་མཚམས་འདི་བཞག་བཏང་ན་དེ་རིང་དེ་གི་གཏམ་གི་དེ་གི་ལ་རེད་འཇོག་གོ། དེ་འཇོག་གོ་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་སྒྲོལ།